སྐུ་མགྲོན་གཙོ་བོ་མཁས་དབང་ཌོག་ཊར་བློ་བཟང་སེང་གེ་མཆོག་གི་བཀའ་གྲོས་འོག་ནས། རྒྱ་གར་དང་བལ་ཡུལ་ཁུལ་གྱི་གཏན་ཉིན་སློབ་གྲྭ་ཁག་གི་འཛིན་རིམ་10པའི་སློབ་མའི་ཟབ་སྦྱོང་ཐེངས་དང་པོའི་དབུ་འབྱེད་མཛད་རིམ་འདི་དབུ་འཛུགས་ཞུས་ཆོག་པ་ཅིག་ཞུ་ཡས་ཡིན། མཛད་རིམ་ཐོག་མ་དབུ་འཛུགས་མ་ཞུས་གོང་ལ་ཡང་མཛད་རིམ་ཆ་ཚང་ཞིག་འགོ་ནས་མཇུག་བར་དུ་མར་སྒྲོག་སྦྱང་ཞུ་གི་ཡིན། ཕྱག་ཚོད་9དང་སྐར་མ་5འི་ཐོག་ལ་ཡང་སྐུ་མགྲོན་གཙོ་བོ་མཆོག་ཚོགས་ཕེབས་གནང་རྒྱུ། མཛད་རིམ་གཉིས་པ་དེ་ལ་ཡང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་སྐུ་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་རྗེས་དྲན་ཆེད་སྐར་མ་1རིང་ངག་བཅད་གུས་འདུད་ཞུ་རྒྱུ། ཤེས་རིག་ཤེས་ཡོན་འགན་འཛིན་ཚེ་རིང་བསམ་གྲུབ་ལགས་ནས་ཕེབས་བསུ་དང་འབྲེལ་ཟབ་སྦྱོང་ངོ་སྤྲོད་ཞུ་རྒྱུ། སློབ་ཁག་སོ་སོའི་དགེ་རྒན་ནས་ཟབ་སྦྱོང་པ་རྣམས་ངོ་སྤྲོད་ཞུ་རྒྱུ། ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་མཆོག་ནས་ཟབ་སྦྱོང་དང་འབྲེལ་བའི་བཀའ་སློབ་ལམ་སྟོན་གནང་རྒྱུ། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཁས་དབང་ཌོག་ཊར་བློ་བཟང་སེང་གེ་མཆོག་ནས་ཟབ་སྦྱོང་དབུ་འབྱེད་ཀྱི་ལམ་སྟོན་བཀའ་སློབ་གནང་རྒྱུ། མཐའ་མ་དེ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཀྱི་མཛད་རིམ་དུ་ཆགས་བསྡད་ཀྱི་ཡོད། དེ་ནས་མཛད་རིམ་དང་པོ་དེ་སྐུ་མགྲོན་གཙོ་བོ་མཆོག་ཚོགས་ཁང་ནང་ལ་ཡ་དུ་ཚོགས་ཕེབས་གནང་གྲུབ་པ་བྱས། གཉིས་པ་དེ་ལ་ཡ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྐུ་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་རྗེས་དྲན་ཆེད་སྐར་མ་1རིང་ངག་བཅད་གུས་འདུད་ཞུ་ཡས་ཡིན། རྣམ་པ་ཚང་མ་ཡང་སྐུ་བཞེངས་ཐོག་སྐར་མ་1རིང་ངག་བཅད་གནང་རོགས་ཞུ་ཡིན། ཐུགས་རྗེ་ཆེ། འདི་རྗེས་ལ་ཡ་ཤེས་རིག་ལས་ཁུངས་ཀྱི་སྲོལ་རྒྱུན་ཤེས་ཡོན་ཚན་པའི་འགན་འཛིན་སྐུ་ངོ་ཚེ་རིང་བསམ་གྲུབ་ལགས་ནས་ཕེབས་བསུ་དང་འབྲེལ་བའི་ཟབ་སྦྱོང་ངོ་སྤྲོད་གནང་རོགས་གནང་ཞུ་ཡས་ཡིན། ཐོག་མར་གཏན་ཉིན་སློབ་གྲྭ་ཁག་གི་འཛིན་རིམ་10པའི་སློབ་ཕྲུག་རྣམས་ལ་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་ཟབ་སྦྱོང་གི་དབུ་འབྱེད་མཛད་སྒོ་འདི་ཐོག་ཆིབས་བསྒྱུར་བསྐྱངས་པའི་དཔལ་ལྡན་སྲིད་སྐྱོང་ཌོག་ཊར་མཁས་དབང་བློ་བཟང་སེང་གེ་མཆོག་དང་། ད་ག་ནང་བཞིན་ཤེས་རིག་དྲུང་ཆེ་སྐུ་ངོ་དངོས་གྲུབ་ཚེ་རིང་མཆོག་ཨ་ནི་ས་གནས་རྡ་ཤོད་བོད་ཁྱིམ་སློབ་གྲྭའི་སློབ་སྤྱི་དང་དགེ་ཆེ། དེ་བཞིན་ཤེས་རིག་ལས་ཁུངས་ཀྱི་ཚན་པའི་འགན་འཛིན་དང་ཤེས་ཡོན་འགན་འཛིན་རྣམ་པ། ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་རྒན་ལགས་རྣམ་པ་དང་། ད་ག་ནང་བཞིན་འཛིན་རིམ་10པའི་སློབ་ཕྲུག་ཚང་མ་ལ་ཐོག་མ་ངས་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། སྤྱིར་བཏང་ད་ཚང་མས་མཁྱེན་གསལ་ལྟར། དཔལ་ལྡན་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་པའི་བཀའ་ཤག་འདི་གི་ད་ལས་དོན་ཆ་ཚང་ནང་ནས་གལ་ཆེ་ཤོས་འདི་ད་ཤེས་ཡོན་དུ་བརྩི་གི་ཡོད་པ་དང་། ད་ག་ནང་བཞིན་འགྲོ་གྲོན་ཡིན་ན་རེད། ད་ག་ནང་བཞིན་ལས་འཆར་ཡིན་ན་རེད། ད་ཤེས་ཡོན་ཐོག་ལ་དེ་སྔ་ལས་ལྷག་པ་ཞིག་ཏུ་སྤེལ་ཡས་ཀྱི་སྤེལ་དང་སྤེལ་བཞིན་པ་ཞིག་ཏུ་ཆགས་བསྡད་ཀྱི་ཡོད་རེད། འདིའི་ཁོངས་ནས་ད་རིང་འཛིན་རིམ་10པའི་སློབ་ཕྲུག་ད་ཕོན་རྒྱ་ཆེ་པོ་ཞེ་པོ་ཅིག་དཔེར་ན་ཕྲུ་གུ་330ལྷག་ཅིག་དེ་རིང་འདིར་འདུ་འཛོམས་ཞུས་ནས་ད་ཉིན་བརྒྱད་ཀྱི་ཟབ་སྦྱོང་འདི་ལྟ་བུ་ཅིག་ད་ཡོང་སྟངས་ག་འདྲ་ཆགས་ཡོད་རེད་ཞུ་བ་ཡིན་ན། དཔལ་ལྡན་སྲིད་སྐྱོང་མཆོག་ ཨ་ནི་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ཐུགས་འགན་མ་བཞེས་པའི་སྔོན་འམ་ད་ག་ནང་བཞིན་བཞེས་ཚར་བའི་རྗེས་ལ་དངོས་གནས་ས་གནས་གཞིས་ཆགས་ས་གནས་ཁུག་ཀྱོག་ད་ཆ་ཚང་དུ་གཟིགས་ཞིབ་གནང་བ་དང་། ད་ག་ནང་བཞིན་ང་ཚོ་སློབ་གྲྭ་ཁག་ཆ་ཚང་ལ་ལན་གཅིག་མ་ཡིན་པ་ལན་མང་པོ་ཞིག་ཏུ་གཟིགས་ཞིབ་གནང་བའི་གནས་སྐབས་ལ། ཨ་ནི་ད་གཟིགས་སྣང་རེད། ཐུགས་སྣང་ཤུགས་ཆེན་པོ་ཅིག་ག་རེ་བྱུང་འདུག་ཞུས་པ་ཡིན་ན། ཨ་ནི་ང་ཚོའི་སློབ་གྲྭ་ས་གནས་ཁུག་ཀྱོག་དང་མཐའ་འཁོབ་ལ་ཡོད་བསྡད་པའི་སློབ་གྲྭའི་སློབ་ཕྲུག་མང་པོ་ཅིག་ལ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་རྡ་རམ་ས་ལའི་གནས་སྟངས་ཅིག་མྱོང་ཚོར་གོང་གསུམ་གྱི་གོ་སྐབས་དཔེ་མི་སྲིད་དཀོན་པོ་ཡིན་པ་དང་། ལྷག་པར་དུ་ཤེས་རིག་ལས་ཁུངས་ངོས་ནས་སློབ་ཡོན་ལ་སོགས་པ་མང་པོ་ཅིག་ལོ་ལྟར་གསལ་བསྒྲགས་གནང་གི་ཡོད་རེད་དེ། ཡིན་ན་སློབ་ཕྲུག་དེ་ཚོས་འདི་ཐོག་ལ་གོ་རྒྱ་འཕེལ་ཡ་ཅིག་དང་འདི་གོ་སྐབས་ལེན་ཐུབ་ཡ་འདི་དཔེ་མི་སྲིད་དཀོན་པོ་ཅིག་དང་། ལྷག་པར་དུ་ཕ་མ་ཉམ་ཐག་ཕྲུ་གུ་ཡིན་ན་འདི་ལྟ་བུའི་ཐོག་ལ་ཨ་ནི་གོ་སྐབས་འདི་སྤྱོད་ཐུབ་ཀྱི་མེད་པ་ཅིག་ཐུགས་སྣང་ཆེན་པོ་ཅིག་བྱུང་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་མ་ཡིན་པ་ཤེས་རིག་ལས་ཁུངས་ངོས་ནས་ལོ་ལྟར་ཕྱི་རྒྱལ་ལ་སློབ་ཕྲུག་གྲངས་བཅད་ཅིག་ཏུ་སློབ་ཡོན་གོ་སྐབས་ཕུལ་བསྡད་ཀྱི་ཡོད་རེད། དེ་ཕུལ་བསྡད་པའི་གནས་སྐབས་ཡིན་ན་ཡང་སློབ་ཕྲུག་མང་པོ་ཅིག་གིས་འདི་ཐོག་ལ་ཆ་ཤས་ལེན་ཐུབ་ཀྱི་མེད་པ། ད་ག་ནང་བཞིན་ཁྱད་པར་དུ་འཛིན་རིམ་10པ་ཐོན་ཁ་ལ་ཁའི་སློབ་ཕྲུག་དེ་ཚོས་མདུན་ལམ་གདམ་ཕྱོགས་ལ་སོགས་པའི་ཐོག་ལ་སྐུ་ངལ་འཕྲད་བསྡད་ཀྱི་ཡོད་པས། ད་ཚོར་སྣང་ཐུགས་སྣང་ཤུགས་ཆེན་པོ་ཅིག་བྱུང་བའི་སྒོ་ནས་ད་འདི་ལྟ་བུའི་ཟབ་སྦྱོང་ཅིག་སློབ་ཕྲུག་དེ་ཚོ་ལ་རྡ་རམ་ས་ལ་བྱུང་བ་ཡིན་ན་ཐུགས་ཕན་གསོ་ངེས་ཡིན་པ་ཅིག་ཏུ་དགོངས་ནས་ཤེས་རིག་ལས་ཁུངས་ལ་ཐད་ཀར་ད་འདི་འདྲའི་ཟབ་སྦྱོང་ཅིག་ཤེས་རིག་ལས་ཁུངས་ངོས་ནས་ད་འགྲོ་གྲོན་ག་ཚོད་བཏང་དགོས་ན་བཏང་ནས་འདི་འདྲ་ཞིག་སྐོང་ཚོགས་བྱེད་དགོས་འདི་དཔེ་གལ་ཆེ་པོ་རེད་འདུག་ཏུ་བཀའ་ཕེབས་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཟབ་སྦྱོང་འདི་འདྲ་ཞིག་ད་ལན་གོ་སྒྲིག་ཞུ་ཐུབ་པ་བྱུང་ཡོད་རེད་འདི་ཞུ་ཡ་གཅིག་དང་། ད་ག་ནང་བཞིན་ད་ལན་གྱི་ཟབ་སྦྱོང་གོ་སྒྲིག་ཞུ་བའི་གནས་སྐབས་ཡིན་ན་ཡང་འདིའི་ནང་ཡང་སློབ་ཁྲིད་གནང་མཁན་གྱི་རྒན་ལགས་ད་ལྟ་མཁས་དབང་རེད། ད་ག་ནང་བཞིན་སློབ་སྟོན་གནང་མཁན་ཆ་ཚང་གདམ་སྒྲུག་གནང་ཡ། ཚོགས་ཐེངས་བཀོད་སྒྲིག་གནང་ཡ། ད་ག་ནང་བཞིན་སློབ་གྲྭ་ཁག་ནང་ནས་སློབ་ཕྲུག་དེ་ཚོ་གདམ་སྒྲུག་ག་འདྲས་གནང་དགོས་ཡོད་མེད་ལ་སོགས་པའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་ད་ག་ནང་བཞིན་ཤེས་རིག་དྲུང་ཆེ་རྣམ་གཉིས་ངོས་ནས་ཐུགས་ད་གཟིགས་པ་ཆེ་པོའི་ངོས་ནས་རྦད་རེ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 ་བྱས་ནས་འདུག་ལམ་སྟོན་དང་བཀོད་མངགས་འདུག་གནང་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ངས་འདི་ཟབ་སྦྱོང་འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་དང་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་འདི་ཅིག་ཞུ་ཡས་ཡིན། ད་ལན་གྱི་ཟབ་སྦྱོང་འདི་དུས་ཡུན་ལ་ཆ་མཚོན་པ་ཡིན་ན། ང་ཚོ་སྤྱི་ཟླ་12ཀྱི་ཚེས་26ནས་ཕྱི་ཟླ་དང་པོའི་ཚེས་2བར་ཉི་མ་8རིང་དུ་སྐོང་ཚོགས་ཞུས་ཡོད་རེད། ཉི་མ་8ནང་ནས་ད་རེས་གཟའ་ཉི་མ་འདི་རྣམ་པ་ཚོ་ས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 ོ་རྒན་ལགས་མཉམ་དུ་གཡས་གཡོན་ལ་དུ་ཕེབས་ཡས་ཀྱི་གོ་སྐབས་ཤིག་བཟོས་ཡོད་རེད། ཡང་དེ་སྤུན་ཀྱག་ཐུག་འཕྲད་རེད། ཡང་ངོ་ཤེས་ཐུག་འཕྲད་རེད། ཡང་ས་གནས་སོ་སོའི་ཐུག་འདོད་ནང་བཞིན་ཞིག་ཕེབས་ཡས་ཀྱི་དུས་ཚོད་སྟོང་པ་ཞིག་བཟོས་ཡོད་རེད། དེ་མིན་ཉིན་བདུན་ཆ་ཚང་ཅིག་ང་ཚོ་ད་ལན་སློབ་ཕྲུག་གི་འགོ་ཁྲིད་ནུས་པ་སྐྱེད་སྲིང་རང་ཐོག་ལ་འདུག་བཏང་ཡ་ཆགས་བསྡད་ཀྱི་ཡོད་འདི་ཞུ་ཡས་ཡིན། ད་ལན་གྱི་ཟབ་སྦྱོང་འདི་ནང་ལ་ཐོག་མར་ཆ་བགོས་ཞུ་བ་ནང་བཞིན་ཅིག་ད་ལྟ་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་སློབ་གྲྭ་14ནས་སློབ་ཕྲུག་152ཅིག་ཏུ་བཅར་ཡོད་རེད། འདི་ནང་ནས་ད་ལྟ་ཌལ་ཧོ་སི་གི་ད་ལྟ་སློབ་ཕྲུག་ཁ་ཤས་ཤིག་ད་ལྟ་བཅར་ཐུབ་ཡོད་ས་མ་རེད། འདི་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་སམ་བྷོ་ཊའི་སློབ་གྲྭ་གསུམ་ནས་སློབ་ཕྲུག་36དང་། ད་ལྟ་རྡ་ས་བོད་ཁྱིམ་ཁྱབ་ཁོངས་སློབ་གྲྭ་བརྒྱད་ནས་སློབ་ཕྲུག་86། མ་སུ་རི་བོད་ཁྱིམ་སློབ་གྲྭ་གཉིས་ནས་སློབ་ཕྲུག་31། ད་ག་ནང་བཞིན་གངས་ཅན་བདེ་རྩའི་ཁྱབ་ཁོངས་སློབ་གྲྭ་གསུམ་ནས་སློབ་ཕྲུག་18། ད་ག་ནང་བཞིན་དོན་གྲུབ་གླིང་སློབ་གྲྭའི་སློབ་ཕྲུག་བདུན་བཅས་ཁྱོན་སློབ་ཕྲུག་330དང་། འདི་ལ་ད་ལམ་སྟོན་དང་ཕྱག་རོགས་གནང་མཁན་རྒན་ལགས་32ཆགས་བསྡད་ཡོད་ཞུ་ཡ་ཡིན། ད་རིང་ཚོགས་ཁང་འདུ་ཁང་འདིའི་ནང་ལ་ད་ལྟ་སློབ་ཕྲུག་ད་ཕོ་མོའི་གྲངས་ཚད་འདྲ་བོ་ཞིག་བལྟ་བ་ཡིན་ན། ཨ་ནི་བུ་164དང་བུ་མོ་166ཏུ་མཉམ་འཛོམས་ཐུབ་པ་བྱུང་ཡོད་རེད། ཟབ་སྦྱོང་འདིའི་ནང་ལ་སློབ་ཁྲིད་ག་རེ་ག་རེ་གནང་གི་ཡོད་མེད་འདི་ང་ཟབ་སྦྱོང་གི་ལམ་སྟོན་ལག་དེབ་ཅིག་འདི་ནང་དུ་རྣམ་པ་ཚོའི་གི་ཕྱག་ལ་ཡོད། འདིའི་ནང་ལ་ད་དེ་རིང་ད་ལྟ་ཞོགས་ཀས་འདི་ང་ཚོ་དབུ་འབྱེད་མཛད་སྒོ་བྱས། འདིའི་རྗེས་ལ་ཨ་ནི་རྣམ་པ་ཚོ་ཚོགས་ཁང་འདི་ན་ཡོད་པའི་སློབ་ཕྲུག་ཆ་ཚང་མ་འོངས་བོད་རྒྱལ་ཁབ་རེད། ད་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་དབུ་ཁྲིད་མཁན་གྱི་ད་འགོ་ཁྲིད་གསར་པ་ཅིག་ཏུ་ཆགས་ཐུབ་པའི་གི་ཐུགས་རེ་གནང་གི་ཡོད་པ་ནང་བཞིན། དཔལ་ལྡན་སྲིད་སྐྱོང་མཆོག་ནས་ཚོགས་ཐེངས་རྗེས་མ་འདི་འགོ་ཁྲིད་ཀྱི་ཁྱད་ཆོས་དང་ད་ག་ནང་བཞིན་འབྲེལ་ལམ་གྱི་སྒྱུ་རྩལ་ཐོག་ལ་དུ་ཚོགས་ཐེངས་གཅིག་རྣམ་པ་ཚོར་སློབ་སྟོན་དང་དྲི་བ་དྲིས་ལན་དུ་གནང་བསྡད་ཡ་ཆགས་བསྡད་ཀྱི་རེད། དེའི་རྗེས་ལ་ཤེས་རིག་གི་སློབ་འཇུག་དང་སློབ་དེབ་ཚན་པའི་འགན་འཛིན་འཆི་མེད་ཚེ་དབྱངས་ལགས་ནས་ད་ག་ནང་བཞིན་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ དང་ག་འདྲས་ཡོད་མེད་དང་། ལྷག་པར་དུ་སློབ་ཡོན་གསར་པའི་ང་ཚོའི་འཆར་གཞི་ལག་དེབ་ཅིག་རྣམ་པ་ཚོ་ཚང་མའི་ཕྱག་ལ་ད་ལྟ་ཡོད་རེད། འོ་འདི་ཐོག་ལ་འདུག་སེ་འགྲེལ་བརྗོད་གནང་ཡ་ཆགས་བསྡད་ཀྱི་ཡོད། དེའི་རྗེས་ལ་ཨ་ནི་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་པ་གྲོགས་དབང་མོ་ལགས་ནས་རྣམ་པ་ཚོ་གི་ད་མདུན་ལམ་གདམ་ཕྱོགས་དང་འབྲེལ་བའི་སྐོར་ལ་ལམ་སྟོན་དང་། རྣམ་པ་ཚོ་སོ་སོ་སོའི་ངོས་ནས་དོགས་པ་ག་རེ་ཡོད་མེད་འདི་ལ་དྲི་བ་ཞུ་ཡ་ཆགས་བསྡད་ཀྱི་ཡོད་དེ་ཞུ་ཡ་ཡིན། ཨ་ནི་སང་ཉིན་ཨ་ནི་ད་ལྟ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་བོད་ཀྱི་དམངས་གཙོའི་འཕེལ་རིམ་ཐོག་ལ་འདུག་སེ་བཀའ་སློབ་དང་། ཨ་ནི་དེའི་རྗེས་ལ་ད་ལྟ་ང་ཚོའི་མྱོས་རྫས་ལང་ཤོར་སྐོར་ལ་ད་ལྟ་འཕྲོད་བསྟེན་གྱི་ཁྱད་ལས་པ་འཕྲིན་ལས་དབང་མོ་ལགས་ནས་ངོ་སྤྲོད་ཞུ་ཡ་ཆགས་བསྡད་ཀྱི་ཡོད། དེའི་ཆེད་དུ་ང་ཚོ་ཤེས་ཡོན་ཞིབ་འཇུག་གི་དུས་ཚོད་ཞིག་ཏུ་གཏན་འབེབས་བྱས་ཡོད་ཞུ་ཡ་ཡིན། ཨ་ནི་དགོང་དག་འདི་སློབ་གྲྭ་ཁག་གི་རྒན་ལགས་རྣམ་པ་ཚོའི་ངོས་ནས་སོ་སོ་སོའི་སློབ་གྲྭའི་ནང་གི་གནས་སྟངས་དང་། ཨ་ནི་སློབ་གྲྭ་སོ་སོ་སོའི་ནང་ནས་སློབ་ཚན་སོགས་གདམ་ཕྱོགས་ག་རེ་ཡོད་མེད་ཚང་མ་ཅིག་ཏུ་ངོ་སྤྲོད་ཞུ་ཡ་ཅིག་ཆགས་ལས་རིམ་ཞིག་བཀོད་སྒྲིག་ཞུ་ཡ་ཞུ་ཡ་ཡིན། ཨ་ནི་དེའི་རྗེས་རེས་གཟའ་སྤེན་པ་དེ་ལ་ང་ཚོ་ཨ་ནི་དགེ་བཤེས་ལྷག་རྡོར་ལགས་ནས་དུས་རབས་21པའི་ནང་པ་གནང་ཐབས་དང་། ད་ག་ནང་བཞིན་དེའི་རྗེས་ལ་ཨ་ནི་ང་ཚོ་འཚེ་མེད་ཞི་བའི་ལྟ་གྲུབ་ཐོག་ལ་འཚེ་མེད་ཞི་བའི་བསྟི་གནས་ཁང་དུ་འགྲེལ་བརྗོད་ཞུ་ཡ་ཞུ་ཡ་ཡོད། ཨ་ནི་ལྷག་པར་དུ་ད་ལྟ་དགའ་ལྡན་ཕོ་བྲང་གི་སློབ་ཕྲུག་གི་གཟེངས་རྟགས་དེ་དེ་སྔ་གསུམ་ཆགས་བསྡད་ཡོད་རེད། ད་ལྟ་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་དབུ་ནས་སློབ་ཚན་རེ་ལ་གསུམ་གསུམ་བྱས་ནས་ད་ལྟ་དགུ་གསལ་སྟོན་གནང་ཡོད་རེད། འདིའི་ནང་ནས་སྲིད་སྐྱོང་སློབ་ཡོན་སྒོར་མོ་100000་དུ་གསལ་སྟོན་གནང་ཡོད་རེད། ད་ལོ་དུ་ལན་བྱ་དགའ་བཞེས་ཐུབ་མཁན་བྱུང་ཡོད་རེད། འདིའི་མིག་དཔེ་སྟོན་ཡའི་དོན་དག་ལ་ད་ལྟ་ང་ཚོ་དགའ་ལྡན་ཕོ་བྲང་བྱ་དགའ་བཞེས་མཁན་གྱི་སློབ་ཕྲུག་བཞི་དང་མཉམ་དུ་རྣམ་པ་ཚོ་ཚང་མ་དུ་བགྲོ་གླེང་དང་ཉམས་མྱོང་སྤེལ་རེས་དུ་བྱས་ཡིན་ཟེར་ཞུ་ཡ་ཡིན། ད་ག་ནང་བཞིན་རེས་གཟའ་ཟླ་བ་ལ་ཨ་ནི་ཞོགས་ཀས་འདི་དཔལ་ལྡན་སྲིད་སྐྱོང་མཆོག་ནས་ད་ལྟའི་བོད་ཀྱི་ཆབ་སྲིད་ཀྱི་གནས་བབ་ཐོག་ལ་དུ་བཀའ་སློབ་གནང་ཡ་དང་། ད་ག་ནང་བཞིན་ད་ལྟ་དྲུང་ཆེ་ཐུབ་བསྟན་བསམ་འཕེལ་ལགས་ནས་རྒྱ་བོད་འབྲེལ་ལམ་སྐོར་ལ་དུ་ཚོགས་ཐེངས་ཤིག་གོ་སྒྲིག་ཞུས་ཡོད། དེ་མིན་ང་ཚོ་མདུན་ལམ་སློབ་སྟོན་དང་། ད་ག་ནང་བཞིན་སློབ་ཡོན་སྐོར་ལ་སླར་ཡང་རྣམ་པ་ཚོ་ལ་དོགས་འདྲི་ག་རེ་ཡོད་མེད་ཐོག་ལ་དྲི་བ་དྲིས་ལན་དུ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་ག་ནང་བཞིན་ཤེས་རིག་དྲུང་ཆེ་སྐུ་ངོ་སྟོབས་རྒྱལ་ཚེ་རིང་མཆོག་ནས་ཨ་ནི་ཕྱི་དྲོ་ཅིག་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་ཐོག་ལ་ངོ་སྤྲོད་ཞུ་ཡ་དུ་ཞུས་ཡོད་ཞུ་ཡ་ཡིན། ཨ་ནི་རེས་གཟའ་མིག་དམར་ཉིན་མོ་འདི་ད་ང་ཚོ་འགྲོ་བ་མིའི་ཐོབ་ཐང་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་དང་། ད་ག་ནང་བཞིན་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ཨ་ནི་དཔལ་སྒྲོན་ལགས་རྣམ་གཉིས་ངོས་ནས་སོ་སོའི་མྱོང་ཚོར་དང་འབྲེལ་ནས་རྣམ་པ་ཚོ་མཉམ་དུ་བགྲོ་གླེང་དུ་ཞུ་ཡ་ཆགས་བསྡད་ཀྱི་ཡོད། དེའི་རྗེས་ལ་སམ་བྷོ་ཊ་སྤྱི་ཁྱབ་འགན་འཛིན་ངོས་ནས་རྣམ་པ་ཚོ་ཤེས་ཡོན་བསླབ་ན་ག་འདྲ་ཞིག་བསླབ་དགོས་ཀྱི་ཡོད་མེད་ངོས་འཛིན་གནང་ཡ་དུ་ཆགས་བསྡད་ཀྱི་ཡོད། ཉིན་རྒྱབ་དེ་ང་ཚོ་ཆ་ཚང་ཅིག་ལྷན་ཁང་གཟིགས་སྐོར་གནང་ཡ་དུ་གོ་སྒྲིག་ཞུ་ཡོད་ཞུ་ཡ་ཡིན། དེ་དང་མཉམ་དུ་ད་ད་ལྟའི་དུས་སྐབས་འདི་དྲ་རྒྱའི་དུས་སྐབས་ཅིག་དང་ཨ་ནི་འཕྲུལ་ཆས་ཀྱི་དུས་སྐབས་ཆགས་ཡོད་དུས་སྐབས་ལ་ད་སློབ་མ་མང་པོ་ཅིག་གིས་ད་ལྟ་ད་དྲ་རྒྱ་བེད་སྤྱོད་བྱེད་ཀྱི་ཡོད་སོང་ཙང་དྲ་རྒྱའི་བདེ་འཇགས་དང་འབྲེལ་བའི་སྐོར་ལ་ཨ་ནི་ང་ཚོའི་ཀམ་པུ་ཊར་སྡེ་ཚན་གྱི་ཨ་ནི་ཁྱད་ལས་པ་བསྟན་འཛིན་མཆོག་ལྡན་ལགས་ནས་འདུག་སེ་ངོ་སྤྲོད་གནང་ཡ་ཆགས་ཡོད། ད་ག་ནང་བཞིན་བོད་ཀྱི་ཁོར་ཡུག་གི་སྐོར་ལ་ད་ལྟ་ཁོར་ཡུག་སྡེ་ཚན་གྱི་བསྟན་པ་རྒྱལ་མཚན་ལགས་ནས་ངོ་སྤྲོད་གནང་ཡ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་ལྷག་པར་དུ་ང་ཚོ་སློབ་གྲྭ་ཁག་གི་སློབ་ཕྲུག་དེ་ཚོས་ཀྱིས་ད་ལོ་མང་པོ་ཅིག་བོད་སྐད་སྦྱང་གི་ཡོད། བོད་ཡིག་སྦྱང་གི་ཡོད་རེད། ད་ག་ནང་བཞིན་ཨིན་ཇི་སྦྱང་གི་ཡོད་རེད། ཡིན་ན་ཡང་ད་འཛིན་རིམ་11་12་ཐོན་ཡོང་དུས་སྐབས་ལ་བོད་ཡིག་དང་ཨིན་ཇི་གཉིས་ཀྱི་བྲིས་རྩལ་དང་བཤད་རྩལ་ཐོག་ལ་ཅུང་ཟད་ད་འདོད་པ་ཁེངས་ཀྱི་མེད་པ་དེ་གསལ་པོ་ཆགས་བསྡད་ཡོད་རེད། དེ་སོང་ཙང་ད་ལྟ་སངས་རྒྱས་བསྟན་དར་ལགས་ནས་བོད་ཡིག་བྲིས་རྩལ་གོང་མཐོར་གཏོང་ཐབས་སྐོར་ལ་རྣམ་པ་ཚོ་མཉམ་དུ་ཚོགས་ཐེངས་གཅིག་རིང་བགྲོ་གླེང་ཞུ་ཡ་དང་། ད་ག་ནང་བཞིན་རྩོམ་པ་པོ་བུ་ཆུང་འབྲི་བསོད་ནམས་ཀྱི་ངོས་ནས་ཡང་ཨིན་ཇིའི་བྲིས་རྩལ་གོང་མཐོར་གཏོང་ཐབས་དང་འབྲེལ་བའི་སྐོར་ལ་ང་ཚོ་ཚོགས་ཐེངས་གཅིག་ཞུས་ཡོད། འདིའི་དགོང་དག་འདི་ང་ཚོ་གསོལ་སྟོན་འདེགས་འབུལ་ཞུ་ཡ་ཡིན། ད་ག་ནང་བཞིན་ད་བོད་ནང་གི་ཆབ་སྲིད་དཔའ་བོ་དཔའ་མོ་དེ་ཚོས་སོ་སོའི་རྒྱལ་ཁབ་དང་མི་རིགས་དོན་དུ་སྲོག་བློས་བཏང་མཁན་ད་ཇི་སྙེད་ཅིག་ཡོད་རེད། དེ་ཚོའི་གནས་སྟངས་དང་བོད་ནང་གི་ཆབ་སྲིད་ལས་འགུལ་སྤེལ་སྟངས་དང་འབྲེལ་བའི་སྐོར་ལ་ད་ལྟ་ཆབ་སྲིད་བཙོན་ཟུར་བག་གྲོ་ལགས་དང་། ད་ནི་དེ་མཚུངས་ཀྱི་ཨ་ནི་ད་ལྟ་ཆབ་སྲིད་བཙོན་པ་ལྷག་པ་ཚེ་རིང་ལགས་ནས་འདུག་ངོ་སྤྲོད་ཞུ་ཡ་ཆགས་བསྡད་ཀྱི་ཡོད། འདིའི་རྗེས་ལ་ང་ཚོ་སློབ་ཕྲུག་དེ་ཚོའི་ཟབ་སྦྱོང་འདི་ཨ་ནི་ག་འདྲས་བྱུང་ཡོད་མེད་ཐོག་ལ་བསམ་ཤོག་བསྡུ་ཡ་དང་། མཐའ་མ་འདི་ཉིན་རྒྱབ་ལ་ང་ཚོ་མཇུག་བསྡོམས་མཛད་སྒོ་འདུག་གོ་སྒྲིག་ཞུས་ཡོད་འདི་ཞུ་ཡ་ཡིན། ད་ལན་གྱི་ཟབ་སྦྱོང་འདི་དང་མཉམ་དུ་རྣམ་པ་ཚོ་ལ་ཟབ་སྦྱོང་འདིའི་ནང་གི་ཚོགས་ཐེངས་དང་སློབ་ཚན་ཇུས་གཞི་ག་རེ་བཀོད་ཡོད་མེད། ལམ་སྟོན་ལག་དེབ་ཅིག་དང་། ད་ག་ནང་བཞིན་སློབ་ཁྲིད་གནང་མཁན་དེ་ཚོའི་གི་ལོ་རྒྱུས་ད་མདོར་བསྡུས་མདོར་བསྡུས་ཤིག་དེ་ནང་བཀོད་ཡོད་ཞུ་ཡ་ཡིན། དེ་དང་མཉམ་དུ་ད་ལྟ་ཤེས་རིག་ལས་ཁུངས་ཀྱིས་ད་ངས་ལོ་སྔ་མ་ནས་བཟུང་སྟེ་ཨ་ནི་སློབ་ཡོན་གྱི་ལས་འཆར་གཞི་གསར་བ་ཞིག་ཏུ་གཏན་འབེབས་བྱས་ཡོད་རེད། འདི་ག་རེ་རེད་ལབ་པ་ཡིན་ན། སློབ་ཕྲུག་དེ་ཚོའི་སོ་སོའི་ཡིག་རྒྱུགས་ཀྱི་གྲུབ་འབྲས་ལ་གཞིགས་ནས་སློབ་ཡོན་ཐོབ་ཐང་ཆགས་བསྡད་ཡོད་རེད། འདི་ཨ་ནི་ལག་དེབ་འདི་ཡང་ང་ཚོ་ད་ལན་ཚོགས་འདུ་འདི་ཐོག་པར་སྐྲུན་ཞུས་ནས་རྣམ་པ་ཚོ་ཚང་མར་དུ་འགྲེམས་སྤེལ་ཞུས་ཡོད་ཞུ་ཡ་ཡིན། ཨ་ནི་ད་མདོར་བསྡུས་པ་ཡིན་ན། ད་ལན་གྱི་ཟབ་སྦྱོང་འདི་ལ་དངོས་ཡོད་གནས་ཚུལ་ཟབ་སྦྱོང་གཞན་དང་མི་འདྲ་བ་དགེ་རྒན་རེད། སློབ་ཕྲུག་རེད། ཚང་མས་ཐུགས་སྣང་ཆེན་པོའི་ངོས་ནས་དུ་ཆ་ཤས་ལེན་ག་དུ་བཅར་ཤག་འདི་དཔེ་མི་སྲིད་དགའ་པོ་བྱུང་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ད་ལན་ཟབ་སྦྱོང་འདི་ལྟ་བུའི་བརྒྱུད་ནས་ད་ངས་རེ་བ་ཞུ་ཡ་དེ་ག་རེ་ཆགས་བསྡད་ཀྱི་འདུག་ལབ་པ་ཡིན་ན། ང་ཚོའི་བོད་པའི་སློབ་ཕྲུག་ཆ་ཚང་ཅིག་ཨ་ནི་ག་ཚོད་ག་པར་ཕྱིན་པ་ཡིན་ན་ཡང་དྲི་བ་དྲི་ཡ་ལ་ཐོགས་པ་མེད་པ་ཅིག་ཡོང་ཡ་ཅིག་དང་། ད་ག་ནི་གནད་དོན་ག་རེ་ཡིན་ན་ཐོག་ལ་དོགས་སློང་བྱེད་ཐུབ་མཁན། དབྱེ་ཞིབ་བྱེད་ཐུབ་མཁན། ད་ག་ནང་བཞིན་ཨ་ནི་ཞིབ་འཇུག་བྱེད་ཐུབ་མཁན། རྟོག་དཔྱོད་བྱེད་ཐུབ་མཁན། བརྟག་དཔྱད་བྱེད་ཐུབ་མཁན། ཨ་ནི་ཚོད་ལྟ་བྱེད་པའི་བརྒྱུད་ནས་མཐའ་མ་ཐག་གཅོད་བྱེད་ཐུབ་མཁན། སྡོམ་བརྒྱབ་ཐུབ་མཁན་ཅིག་ཆགས་ཐུབ་ཡ་གི་ངས་རེ་བ་ཅིག་ཞུ་ཡ་ཡིན། ལྷག་པར་དུ་ཨ་ནི་བཀའ་ཤག་གི་ད་ལྟ་ཨ་ནི་ལྟ་གྲུབ། ད་ལྟའི་བཀའ་ཤག་གི་ལྟ་གྲུབ་གསུམ། ཆིག་སྒྲིལ། གསར་གཏོད། རང་ཁ་རང་གསོའི་འདུག་སེ་ཡོད་པའི་ནང་ནས། དངོས་ཡོད་གནས་ཚུལ་ང་ཚོའི་སློབ་ཕྲུག་དེ་ཚོ་གཞན་བརྟེན་གྱི་བསམ་བློ་དོར་ནས་ཨ་ནི་རང་བརྟེན་གྱི་བསམ་བློ་ལྡན་ཐུབ་མཁན་ཅིག་དང་། ཨ་ནི་གཞན་བརྟེན་གྱི་རང་བཞིན་དེ་དོར་ནས་རང་ཚུགས་ཀྱི་རང་བཞིན་ལྡན་ཐུབ་མཁན་ཅིག་ཆགས་ཐུབ་པའི་གི་རེ་བ་ཅིག་དང་། ལྷག་པར་དུ་ནམ་ཞག་རྒྱུན་དུ་དགེ་རྒན་གྱིས་ཨ་ནི་སྐུལ་དེད་ནས་གཞན་སྐུལ་གྱི་རང་བཞིན་དོར་ནས་རང་འགུལ་གྱི་རྣམ་པ་ལྡན་ཐུབ་པའི་ཅིག་ངས་རེ་བ་ཞུ་གི་ཡོད་ཞུ་ཡ་ཡིན། དེ་དང་མཉམ་དུ་ང་ཚོའི་ལམ་སྟོན་ལག་དེབ་འདི་རྒྱབ་འདི་ལ་ཨ་ནི་བཙན་བྱོལ་བོད་མིའི་གི་ཤེས་ཡོན་སྤྲོད་པའི་དགོས་དམིགས་བཞི་ཅིག་འདུག་སེ་བཀོད་ཡོད། འདི་བཀོད་པ་ནང་བཞིན་གྱི་དངོས་ཡོད་གནས་ཚུལ་ང་ཚོ་སྤུ་གུ་དེ་ཚོ་འཇིགས་ཞུམ་གྱི་མཐའ་གཉིས་དང་བྲལ་ནས་རང་དབང་གི་ཅིག་ཁྱད་ཆོས་ལྡན་ཐུབ་མཁན་ཅིག་དང་། ང་ཚོ་གནའ་བོའི་བོད་ཀྱི་པཎ་ཆེན་པཎ་གྲུབ་རྣམས་ཀྱིས་དངོས་གནས་དཀའ་སྤྱད་ཁུར་དུ་ཁྱེར་ནས་ཨ་ནི་ང་ཚོས་གསོག་སྒྲུབ་གནང་བཞག་པའི་བོད་ཀྱི་རིག་གཞུང་ཁྱད་པར་ཅན་གྱི་ཉིང་ཁུ་ཚིག་གཉིས་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། གཞན་ཕན་ལབ་ཡ་ཆགས་བསྡད་ཀྱི་ཡོད་རེད། འདི་གཞན་ཕན་གྱི་ལྟ་གྲུབ་རྒྱུད་ལ་ལྡན་ཐུབ་པའི་ཅིག་དང་། ལྷག་པར་དུ་ང་ཚོ་འདིར་ཡོང་དགོས་ཡ་འདི་བོད་ནང་ལ་ཟ་ཡ་མེད་པ། བཏུང་ཡ་མེད་པ། གོན་ཡ་མེད་པ། བསྡད་ཡ་མེད་པ་བྱས་ན་ང་ཚོ་ཡོང་ཡོད་མ་རེད། ང་ཚོ་འདིར་ཡོང་དགོས་ཡ་འདི་དངོས་གནས་བོད་བསྟན་པ་ཆབ་སྲིད་ཆག་འཇིག་གི་གནས་སྐབས་ཐུག་དང་མི་རིགས་སྲུང་སྐྱོབ་ཀྱི་ཅིག་ལ་ཐུག་ནས་ང་ཚོ་འདིར་བཅར་བསྡད་པ་རེད། རྒྱུ་མཚན་འདི་ལ་བརྟེན་ནས་དངོས་གནས་མི་རིགས་ཀྱི་བླ་སྲོག་ཨ་ནི་རྒྱུན་འཛིན་བྱེད་ཐུབ་མཁན་གྱི་ཨ་ནི་གཞོན་སྐྱེས་ཤ་རྒྱགས་ཤིག་ཐོན་ཐུབ་པའི་ཅིག་དང་། ལྷག་པར་དུ་གོང་ས་མཆོག་གིས་སྔོན་མ་བཀའ་སློབ་ཞིག་ནང་གནང་བཞག་དངོས་ཡོད་གནས་ཚུལ་བོད་ནང་ལ་རང་དབང་ཡོད་མ་རེད། རང་དབང་མེད་པའི་སྐད་སོང་ཙང་ཨ་ནི་ག་ལ་གསར་གཏོད་ཡོང་ཡ་ཡོད་མ་རེད། གསར་གཏོད་མེད་པ་སོང་ཙང་ཨ་ནི་ཡར་རྒྱས་ཡོང་ཡ་ཡོད་མ་རེད། ལས་འགུལ་ག་འདྲ་བྱས་ན་ཡང་ཡར་རྒྱས་ཡོང་ཡ་གི་རྩ་བ་འདི་གསར་གཏོད་ལ་ཆགས་ཡོད་དགོས་སོང་ཙང་། ང་ཚོ་བཙན་བྱོལ་བོད་མིའི་གི་སློབ་ཕྲུག་རྣམ་པ་ཚོ་སློབ་གྲྭ་ཁག་ནང་ཐོན་དེ་ཉིད་ཚང་མ་གསར་གཏོད་ཀྱི་ནུས་པ་ཁྱད་པར་ཅན་ཞིག་ལྡན་ཐུབ་པའི་འདི་ཁྱད་ཆོས་བཞི་ལྡན་པའི་ཤ་སྟག་ཅིག་ཡོང་ཐུབ་པའི་གི་ངའི་རེ་སྨོན་དང་། ལྷག་པར་དུ་ཟབ་སྦྱོང་འདི་ལྟ་བུ་གོ་སྒྲིག་ཞུ་བའི་གནས་སྐབས་ལ་དངོས་གནས་ཚོགས་ཡུལ་ད་ལྟ་རྡ་ཤོད་བོད་ཁྱིམ་གྱི་སློབ་སྤྱི་རེད། ཚང་མས་འདི་ན་ཕྱག་གྲུབ་གནང་མཁན་མང་པོ་ཅིག་ཡོད་རེད། འདི་ཚང་མ་ལ་བཀའ་དྲིན་རྗེས་དྲན་ཞུ་ཡ་དང་། ཟབ་སྦྱོང་འདི་ལམ་ལྷོང་ལྡན་པ་ཡོང་བའི་ངས་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། དེའི་རྗེས་ལ་ཡང་སློབ་ཁག་སོ་སོའི་དགེ་རྒན་ནས་ཟབ་སྦྱོང་པ་རྣམས་ངོ་སྤྲོད་ཞུ་ཡ་ཡིན། ངོ་སྤྲོད་སྐབས་སུ་གཙོ་ཆེ་ཤོས་འདི་ངོ་སྤྲོད་གནང་རོགས་ཞེས་ཞུ་ཡ་ཡིན། ཐོག་མའི་ཆ་ལ་ཡང་ཤེས་རིག་ལས་ཁུངས་འདུག་བཀོད་ཁྱབ་གནང་བ་ནང་བཞིན་གྱི་སྤུ་གུ་ཚོགས་བཅར་བ་གྲངས་ག་ཚོད་ལ་ཡང་གོ་སྐབས་ཐོབ་ཡོད་མེད། ད་ལྟ་དངོས་སུ་ཡང་ཚོགས་ཞུགས་གནང་ཐུབ་པ་ག་ཚོད་བྱུང་ཡོད་མེད། འདི་ནང་ནས་བུ་དང་བུ་མོ་ག་ཚོད་ཡོད་མེད། འདི་གཅིག་བྱས། ཨ་ནི་རྒྱབ་ལོགས་ནས་ཡང་རྒན་ལགས་རྣམ་པ་ཚོས་ཀྱི་ངོ་སྤྲོད་གནང་བའི་སྐབས་སུ་སློབ་གྲྭ་སུ་འཁེལ་གྱི་ཡོད་པ་ཡིན་ན། འདི་སློབ་ཕྲུག་འདི་གའི་འདི་སོ་སོ་ཞབས་བཀྱག་མདུན་ལ་ཡ་ཁ་ཐུག་ཡ་བཞེངས་གནང་རོགས་ཞེས་ཞུ་ཡ་ཡིན། སྐུ་ངོ་སྲིད་སྐྱོང་མཆོག་དང་སྐུ་ངོ་དྲུང་ཆེ་རྣམ་པ་གཉིས་འདུག་སོ། ཐུགས་ཞིབ་གནང་ཡ་ལ་ཡ་ཐུགས་ཕན་གསོས་ས་རེད། ཐུགས་རྗེ་གནང་། རྒྱབ་ལོགས་ནས་སློབ་གྲྭ་སུས་འགོ་བཙུགས་ན་འགྲིག་ས་རེད། དཔེ་སྟོན་སློབ་གྲྭ་ནས་ཡིན་ལ་ང་ཚོ། སྲིད་སྐྱོང་མཆོག་དང་དྲུང་ཆེ་མཆོག་ཨ་ནི་སློབ་གྲྭ་ཁག་ནས་ཕེབས་པའི་ཚོགས་བཅར་ཚང་མ་ལོ་ལ་ཡ་ངས་ད་རིང་བཀྲ་ཤིས་བདེ་ལེགས་ཞུ་ཡིན། དཔེ་སྟོན་སློབ་གྲྭ་ཚབ་ཞུས། ངའི་མིང་ལ་བློ་བཟང་ཚེ་རིང་ཟེར་གྱི་ཡོད། ཨ་ནི་ད་རིང་ང་ཚོ་ཚོགས་བཅར་བ་སྤྱིར་བཏང་སྤུ་གུ་10་ཡོད་རེད། དེའི་ནང་ནས་གཅིག་འདུག་སེ་བཅར་ཐུབ་མ་སོང་། དེའི་ནང་ལ་བུ་མོ་ལྔ་དང་བུ་བཞི་བྱས་ད་རིང་ང་ཚོ་དེ་ཁྱོན་བསྡོམས་པ་སློབ་ཕྲུག་དགུ་དེ་བཅར་ཡོད། ཐུགས་རྗེ་གནང་། དོན་གྲུབ་གླིང་སློབ་གྲྭ་རེད། དོན་གྲུབ་གླིང་། ང་ཚོ་ཕི་ལྡེ་ར་ལྡུན་གྱི་ཀླེ་མེན་ཊའུན་གཞིས་ཆགས་ཀྱི་དོན་གྲུབ་གླིང་སློབ་གྲྭ་ནས་རེད། བོད་པ་ཚོ་གི་ཀ་ལི་མེན་ཊའུན་ཟེར་དེ་རེད། འདི་སློབ་གྲྭ་ནང་སློབ་གྲྭ་འདི་ནི་བུ་གསུམ་དང་བུ་མོ་བཞི་བྱས་ནས་དངོས་ནས་བརྡ་ཆད་ནང་ལོགས་ཡ་འདུག་སེ་བཀོད་ཤག་ད་བུ་འདི་ལ་སླེབས་པ་ཡ་ད་ག་རང་ཡིན། ཐུགས་རྗེ་ཆེ། ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ང་ལ་དྭགས་བོད་ཁྱིམ་ལྕོག་ལམ་ས་ནས་ཡིན། ཨ་ནི་བུ་མོ་བཞི་བྱས་བུ་བཞི། ཁྱོན་བསྡོམས་ང་རང་བསྡོམས་པའི་བུ་དགུ་ཐམ་པ་ཡོད་ལགས་ཞུ། ཐུགས་རྗེ་ཆེ། ཐོག་མར་དེ་ལ་མཁས་དབང་བློ་བཟང་སེང་གེ་གཙོས་པའི་མཛད་གཙོ་རྣམ་པ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ང་གོ་པལ་པུར་བོད་ཁྱིམ་གྱི་དཔེ་མཛོད་ཀྱི་རྒན་ལགས་ཡིན། ངའི་མིང་ལ་ཚེ་དབང་རྡོ་རྗེ་ཟེར་གྱི་ཡོད། ང་ཚོའི་སློབ་གྲྭ་ནི་ཁྱོན་བསྡོམས་སློབ་ཕྲུག་10་ཡོད་རེད། བུ་མོ་དྲུག་དང་བུ་བཞི་ཡོད། སྟབས་མ་ལེགས་པ་ཞིག་ལ་བུ་གཅིག་ཛ་དྲག་གི་གནས་སྟངས་ཐོག་ནས་བཅར་ཐུབ་མ་སོང་ལབ་ཡས་ཞུ་ཡས་ཡིན། འདི་ཐུགས་རྗེ་གནང་ཞུ་ཡས་ཡིན། དེ་རིང་འདི་ག་ང་ཚོའི་དམིགས་བསལ་འཛིན་རིམ་10་པའི་སློབ་ཕྲུག་ཚོ་ལ་འགོ་ཁྲིད་ཀྱི་ཟབ་སྦྱོང་བཅར་བའི་སྐུ་མགྲོན་གཙོ་བོ་མཆོག་དང་གཙོས་སྐུ་མགྲོན་གཞན་པ་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ང་བལ་ཡུལ་འདི་གངས་ཅན་སྡེ་ཚན་ཁྱབ་ཁོངས་ཀྱི་སློབ་གྲྭ་སྲོང་བཙན་བལ་བཟའ་གཏན་ཉིན་སློབ་གྲྭ་ནས་ཡིན། ཨ་ནི་ངའི་མིང་དོན་ལྡན་དང་ངའི་མཉམ་དུ་སློབ་ཕྲུག་བུ་བཞི་དང་བུ་མོ་གཉིས་ཡོད། ཐུགས་རྗེ་གནང་། ང་ཚེ་ཐར་དངོས་གྲུབ་ལབ་ཀྱི་ཡོད། STST་སྦེ་ལ་ཀོ་པེ་ནས་ཡིན། བུ་མོ་ལྔ་དང་ཨ་ནི་བུ་ལྔ་ཡོད། ཁྱོན་བསྡོམས་སྤུ་གུ་10་ཡོད། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་དང་དྲུང་ཆེ་མཆོག་དབུས་པའི་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡ་དང་། ང་བོན་གཞིས་རྡོ་ལན་ཇི་ཉིན་སློབ་ནས་ཡིན། ང་ཚོ་དེ་འདྲ་ཚོགས་བཅར་བ་12་ནས་བཅར་དགོས་པའི་བཀའ་གནང་བ་ནང་བཞིན་བུ་དྲུག་དང་བུ་མོ་དྲུག་བྱས་12་དེ་བཅར་ཡོད། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་དང་མཛད་གཙོ་རྣམ་པ། བརྩེ་བའི་སློབ་ཕྲུག་ཚང་མ་ལ་ཡ་སྔ་དྲོ་བདེ་ལེགས་འཚམས་འདྲི་ཞུས་པ་དང་ཆབས་ཅིག་ཨ་ནི་ང་རང་སློབ་གྲྭ་འདི་ནས་ཡིན། ག་ས་ཧུན་སུར་གཞིས་ཆགས་རབ་རྒྱས་གླིང་། འདི་འདྲ་ཡིན་དུས་སློབ་ཕྲུག་འཛིན་གྲྭ་10་པའི་ནང་སློབ་ཕྲུག་14་ཡོད། 14་ནང་ནས་སློབ་ཕྲུག་དྲག་ག་དྲག་ག་ཚང་མ་ཚུར་འདེམས་བྱས་བྱས་ནས་ད་རིང་འདུག་ཚོགས་འདུ་འདི་ནང་ལ་འདུག་བཅར་ཡ་བྱུང་སོང་། སློབ་ཕྲུག་འདིའི་ནང་ནས་བུ་བཞི་དང་བུ་མོ་བཞི་འདུག་ཡོད། འདི་འདྲ་ཡིན་ཙམ་པ་ལ་ཡ་དེ་རིང་དེ་འདི་འདྲའི་གོ་སྐབས་སྐལ་བ་བཟང་པོ་བྱུང་བ་དེ་ལ་ཡ་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ཚང་མ་ལ་སྔ་དྲོ་བདེ་ལེགས་དང་སྐུ་ཁམས་བཟང་ཞུ་ཡ་ཡིན། ང་མོན་གྷོ་གི་གཏན་སློབ་ནས་ཡིན། ང་ཚོ་དེ་ལ་ཡ་དགེ་རྒན་གཉིས་ཡོད། དེ་ཡིན་དུས་གང་ལ་སྤུ་གུའི་གྲངས་འབོར་དང་ཨ་ནི་དེ་ངོ་སྤྲོད་གནང་ཡ་དེ་ང་ཚོ་ངའི་ཕྱག་རོགས་ཨ་ནི་ཆོས་ལགས་ལ་ཡ་ཞུ་རོགས་ཅེས་ཞུ་ཡ་ཡིན། དཔལ་ལྡན་སྐུ་ངོ་བཀའ་བློན་བློ་བཟང་སེང་གེ་མཆོག་དང་། ཨ་ནི་སྐུ་ངོ་དྲུང་ཆེ་ལགས། ཨ་ནི་གཞན་ཤེས་རིག་གི་ལས་ཁུངས་ཀྱི་ཨ་ནི་འབྲེལ་ཡོད་ལས་བྱེད་རྣམ་པ། ཨ་ནི་ཤོ་ད་ཁ་ལ་ཕེབས་པའི་ཨ་ནི་རྒན་ལགས་རྣམ་པ་དང་། ཨ་ནི་འཛིན་གྲྭ་10་པའི་སློབ་མ་ཚང་མ་ལ་ངས་མོན་གྷོ་འདོད་རྒུ་གླིང་གི་གཏན་སློབ་ཀྱི་ཚབ་ཞུས་ཏེ་ཚང་མ་ལ་ཐོག་མར་འཚམས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཚོ་ད་ལྟ་དེ་ལ་བུ་བརྒྱད་དང་བུ་མོ་བརྒྱད་སྤུ་གུ་16་ཡོད། ཚང་མ་ལ་དེ་ལ་ཚོགས་བཅར་ཞུ་ཐུབ་ཡོད། ཨ་ནི་རྒན་ལགས་གཉིས་ཡོད། ཐུགས་རྗེ་གནང་། དེ་རིང་འདི་ག་ཕེབས་པའི་འགོ་ཁྲིད་ནུས་པ་རྒྱང་སྲིང་གནང་ཕྱོགས་ཀྱི་ཟབ་སྦྱོང་ལ་ཕེབས་པའི་སྐུ་མགྲོན་གཙོ་བོ་བློ་བཟང་སེང་གེ་ལགས་གཙོས་ཨ་ནི་བོད་གཞུང་ཤེས་རིག་གི་ལས་བྱེད་མང་པོ་ཞིག་ཕེབས་འདུག་ཚང་མ་ལ་ཨ་ནི་ངས་བལ་ཡུལ་སྤོག་ར་ཨེ་སོས་མཐོ་རིམ་སློབ་གྲྭའི་གི་སྐུ་ཚབ་ནས་ལས་བྱེད་དང་སློབ་ཕྲུག་གི་སྐུ་ཚབ་ཐོག་ནས་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ངའི་མིང་ལ་དགེ་དངོས་གྲུབ་ཟེར་ཡོད། ཨ་ནི་ང་རང་ད་ལྟ་གློག་ཀླད་ཀྱི་སློབ་ཚན་བསླབ་བཞིན་པ་ཡིན། ཨ་ནི་ངའི་མཉམ་དུ་སློབ་ཕྲུག་བུ་གསུམ་དང་བུ་མོ་གསུམ་བྱས་ནས་ཨ་འདྲ་སེ་ཁོ་རང་དྲུག་ཡོད། འདི་ག་ཐོག་མ་དེ་ལ། གཏན་ཉིན་སློབ་གྲྭ་ཁག་གི་འཛིན་རིམ་10་པའི་སློབ་ཕྲུག་རྣམས་ལ་ཨ་ནི། ད་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་། དབུ་འབྱེད་ཀྱི་མཛད་སྒོ་ཐོག་ལ་ད། ཆིབས་བསྒྱུར་བསྐྱངས་པའི་ཨ་ནི་དཔལ་ལྡན་སྲིད་སྐྱོང་དང་ཤེས་རིག་བཀའ་བློན་སྤྱི་མཆོག་དང་ད་ག་ནང་བཞིན་ཤེས་རིག་དྲུང་ཆེ་མཆོག་ཨ་ནི་ཤེས་ཡོན་འགན་འཛིན་རྣམ་པ། གཞན་ཡང་གཏན་ཉིན་སློབ་གྲྭ་ཁག་གི་ཨ་ནི་ཅིག་དགེ་ལས་སློབ་ཕྲུག་རྣམ་པ་ཡོངས་ལ་ཨ་ནི་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་རང་ཌལ་ཧོ་སི་གི་ཨ་ནི་ཆོས་དགེ་ཡིན། ཨ་ནི་ཌལ་ཧོ་སི་ནས་ཡོང་པ་ཡིན། དེ་འདྲ་ཡིན་དུས་སྐབས་ལ། ད་ཐོག་མར་འཆར་གཞི་གཞི་བཟུང་བྱས་པ་ཡིན་ན་ང་ཚོ་སློབ་གྲྭ་ནས་བུ་མོ་བདུན་དང་བུ་གཉིས་འདུག་བྱས་ནས་ཟབ་སྦྱོང་ནང་ལ་མཉམ་ཞུགས་བྱེད་ཡག་གི་མཚན་གཞུང་ཅིག་ཡ་ཕུལ་བཞིན་ཡོད་པ་རེད། བྱས་ཙང་འདི་ཡིན་དུས་ད་ད་རེས་འདི་ལ་དངོས་སུ་བཅར་ཐུབ་མཁན་དེ་ལ་བུ་གཅིག་དང་བུ་མོ་གཅིག་རང་མི་ཤེས་བྱུང་མ་སོང་། དེ་ཨ་ནི་རྒྱུ་མཚན་དེ་ད་ང་ཚོ་ཌལ་ཧོ་སི་གི་ས་གནས་འདི་ད་ཕལ་ཆེར་དམིགས་བསལ་གྱི་ས་གནས་འདྲ་མོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དགུན་དུས་ལ་གནམ་གཤིས་ཧ་ཅང་གྲང་ངར་ཆེ་བ་དང་དེང་སང་གི་དུས་ལ་ཡིན་ན་ད་གངས་ཆེན་པོ་ཞེ་དྲག་བརྒྱབ་བྱས་ནས་དེ་འདྲའི་དཀའ་ངལ་ཡོད་པ་དང་། དེ་འདྲའི་ཐོག་ནས་སློབ་ཕྲུག་རྣམ་པ་ཚོ་ཨ་ནི་སློབ་གྲྭ་རང་ལ་བཞག་ཡ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་བྱས་ནས་ཨ་ནི་ཅིག་སློབ་གྲྭ་རང་ལ་ཟབ་སྦྱོང་འགོ་ཚུགས་ཚུགས་པར་སློབ་གྲྭ་རང་ལ་བསྡད་དགོས་རེད་གསུང་དུས་སྐབས་ལ་ཨ་ནི་ཟབ་སྦྱོང་ལ་ཅིག་བཅར་མཁན་སྤུ་གུ་དཀའ་ལས་ཁག་པོ་ཞེ་པོ་ཅིག་བྱས་བསྡད་མཁན་ཅིག་དཀའ་ངལ་མང་པོ་ཅིག་འཕྲད་བསྡད་པ་བྱས་ནས་ཨ་ནི་ཅིག་སློབ་སྤྱི་རྣམ་པ་ཚོས་ཀྱིས་ དེ་ནས་ཅིག་ཟབ་སྦྱོང་ལ་བཅར་མཁན་སྤུ་གུ་དེ་ཚོ་ལ་ཅིག་ཐབས་མཁས་པོ་ཅིག་ཐོག་ནས་ཨ་ནི་འདི་བ་ཅིག་ལྡི་ལི་དང་རྡ་རམ་ས་ལ་གཡས་གཡོན་ཉེ་འཁོར་ལ་ཅིག་གུང་སེང་ལ་ཕར་འགྲོ་བ་གི་ཐོག་ནས་ཨ་ནི་འདི་བ་ཡ་ཅིག་ཟབ་སྦྱོང་ལ་ཡ་མཉམ་ཞུགས་བྱེད་ཡ་ཅིག་དེ་འདྲ་གི་འཆར་གཞི་ཅིག་ཐོག་ནས་འདུག་སེ་བཏང་གནང་ཤག་དེ་འདྲ་ཡིན་དུས་སྐབས་ལ་ད་ད་རེས་དངོས་སུ་བཅར་ཐུབ་པ་དེ་བུ་གཅིག་དང་བུ་མོ་གཅིག་རང་མ་གཞི་བྱུང་མི་འདུག་དེ་འདྲ་ཡིན་དུས་སྐབས་ལ་ཨ་ནི་ཅིག་སྤུ་གུ་གཞན་པ་དེ་ཚོ་ད་ཅིག་ཁོ་རང་ཚོ་གུང་སེང་དང་དེ་འདྲའི་དཀའ་ངལ་མང་པོ་ཅིག་རྐྱེན་པས་འདུག་ཟེར་ནས་ཆགས་བསྡད་ཤག་དེ་ཡིན་དུས་ད་སློབ་གྲྭའི་ངོས་ནས་ད་སྐུ་ཚབ་ཅིག་གི་ངོས་ནས་ཨ་ནི་ཅིག་གུང་སེང་ཞུ་ཡ་ཡིན། དེ་འདྲ་ཡིན་དུས་སྐབས་ལ་དེ་འདྲ་ཅིག་ཡིན་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཐོག་མར་འདི་ལ་ཡ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ད་ག་ནང་བཞིན་གྱི་སྐུ་མགྲོན་གཙོ་བོ། དེ་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་སློབ་གྲྭ་རྣམ་པ། སློབ་གྲྭའི་གི་ཨ་ནི་སློབ་ཕྲུག་ཚང་མ་ལ་ཡ་ངས་ཨ་ནི་བོད་ཁྱིམ་ཅོན་ཏ་ར་གི་འཛིན་སྐྱོང་དང་ལས་བྱེད། དེ་བཞིན་སློབ་ཕྲུག་ཚང་མའི་ཚབ་ཞུས་ནས་ཐོག་མར་འདི་ལ་ཡ་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་རིང་འདི་ལ་ཡ་ཨ་ནི་ང་རང་ད་ལྟ་སློབ་གྲྭའི་གི་ངོས་ནས་སློབ་གྲྭའི་གི་སྐུ་ཚབ་བྱས་བྱས་ད་ལྟ་བུ་བརྒྱད་ཞིག་དང་ཨ་ནི་བུ་མོ་གཉིས་ཞིག་ཁྱོན་བསྡོམས་དེ་སྤུ་གུ་10་ཞིག་དེ་ལ་ཡ་ཕེབས་ཐུབ་བྱུང་སོང་། ཨ་ནི་ངའི་མིང་ལ་ཡ་བློ་བཟང་བཀྲ་ཤིས་ཞུ་ཡོད། ང་ད་ལྟ་ཅོན་ཏ་ར་བོད་ཁྱིམ་གྱི་ཟློས་དགེ་ཅིག་ཡིན། ཐུགས་རྗེ་གནང་། དེ་རིང་འདིར་ཚོགས་བཅར་ལ་ཡང་ཕེབས་པའི་སྐུ་མགྲོན་གཙོ་བོ་གཙོས་པའི་ཕྱོགས་མཐའ་ཁག་གི་སྐུ་མགྲོན་དང་ཨ་ནི་དམིགས་བསལ་ཤེས་རིག་ལས་ཁུངས་གོ་སྒྲིག་གནང་མཁན་ཚང་མ་མ་སུ་རི་བོད་ཁྱིམ་སློབ་གྲྭའི་སྐུ་ཚབ་ཞུས་ནས་དབུ་ལས་སློབ་ཕྲུག་ཡོངས་སྐུ་ཚབ་ཞུས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ང་ཚོས་དེ་ནས་ཚུར་འཆར་གཞི་གཞིར་བཟུང་ཨ་ནི་སློབ་ཕྲུག་16་དེ་བུ་དགུ་དང་བུ་མོ་བདུན་འདུག་ཟེར་ཚེ་ཚང་མ་ངོ་བཅར་ཞུ་ཐུབ་སོང་། ཐུགས་རྗེ་གནང་། Good morning, སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་ལགས། Distinguished members and dear students of class 10. I'm Sonam Zomgi. I'm teaching to students of class 10 and 9 in Tibetan Home School, Rajpur. I came with my 15 students, with eight boys and six girls, and we are looking forward for this workshop. Thank you, everyone. ཐོག་མ་དེ་ལ་དཔལ་ལྡན་སྲིད་སྐྱོང་གཙོས་པའི་ཨ་ནི་སྐུ་མགྲོན་པ་གཙོ་བོ་མཆོག་དང་ཨ་ནི་ཚོགས་བཅར་བ་ཐམས་ཅད་ལ་ངས་ཀ་ལིམ་པོང་གི་ཚབ་ཞུས་རྗེས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐོག་མའི་འཆར་གཞི་བྱས་པ་ཡིན་ན་བུ་དྲུག་དང་བུ་མོ་དྲུག་ཡོད་རེད་དེ། ཡིན་ན་ཡང་བུ་མོ་གཉིས་ཨ་ནི་མོན་རྟ་དབང་ནས་ལམ་ཁ་ཕྱེད་ཀ་ལ་ཡོང་དུས་ཙམ་པ་ལ་ཨ་ནི་གངས་ཆེན་པོ་བརྒྱབ་བྱས་ལམ་ཁ་ནས་ཡོང་མ་ཐུབ་བྱས་ཕར་རང་འཇགས་ལོག་ཁེལ་སོང་། དེ་འདྲ་སོང་ཙང་ད་ཁྱོན་བསྡོམས་ཨ་ནི་བུ་དྲུག་བྱས་བུ་མོ་བཞི་བྱས་ཨ་ནི་སློབ་ཕྲུག་10་ཨ་ནི་ང་མཉམ་དུ་ཁྲིད་ཡོད་གསུངས། ཐུགས་རྗེ་ཆེ། ཐོག་མར་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཚོགས་ཁང་ནང་ཕེབས་པའི་མི་སྣ་ཚང་མ་ལ། ང་རང་དེ་སློབ་ཕྲུག་དྲུག་གི་མཉམ་དུ་སླེབས་པ་ཡིན། བལ་ཡུལ་རྣམ་རྒྱལ་མཐོ་སློབ་ནས་ཡིན། ཨ་ནི་ཁྱོན་བསྡོམས་བྱས་པ་ནི་སྤྱིར་བཏང་ནས་ང་ཚོ་འཛིན་གྲྭ་10་པའི་ནང་ལོགས་ལ་སྤུ་གུ་69་ཡོད་རེད། ཡིན་ནའི་ཁོ་རང་ཚོ་ནང་ལོགས་ནས་ད་སྤུ་གུ་དྲུག་ལ་གོ་སྐབས་རག་ཡོད་རེད། བུ་གསུམ་བྱས་བུ་མོ་གསུམ་ལ་རག་ཡོད་རེད། ཨ་ནི་འདི་གོ་སྒྲིག་ཞུ་བ་ལ་ནི་ངས་ཤེས་རིག་ལས་ཁུངས་ལ་ནི་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ག་རེ་བྱས་ན་འདི་འདྲའི་གོ་སྐབས་དེ་ང་ཚོ་ལ་ཏོག་ཙམ་དཀོན་པོ་ཞེ་པོ་ཅིག་ཡོད་རེད། འདི་འདྲ་སླེབས་པ་དེ་ཨ་ནི་ཡག་པོ་ཞེ་པོ་བྱས། ཨ་ནི་ང་ཚོ་གོ་སྐབས་དེ་ཟིན་ནས་ལམ་ཁ་ལ་དཀའ་ངལ་ཡོད་ནས་ད་འགྲོ་དགོས་ཀྱི་ཡོད་རེད། ང་ཚོ་ཕ་གིར་སླེབས་དགོས་ཀྱི་འདི་འདྲའི་གི་ལྟ་བ་ཤུགས་ཆེན་པོ་ཞིག་འཁྱེར་ནས་འདིར་སླེབས་པ་ཡིན། དེའི་ཆེད་དུ་ཨ་ནི་ཤེས་རིག་ལས་ཁུངས་ཚང་མ་ལ་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ། ཨ་ནི་དེ་ག་རེ་ཟེར་ཝོག་ཤོབ་དེ་ནི་ཡག་པོ་ཞེ་པོ་བྱུང་ཡ་ནི་སྨོན་ལམ་ཡོད། ཐུགས་རྗེ་གནང་། ཐོག་མ་དེ་ཡ་དཔལ་ལྡན་སྲིད་སྐྱོང་མཆོག་དང་ཨ་ནི་མཛད་གཙོ་རྣམ་པ་གཙོས་པའི་དགེ་རྒན་རྣམ་པ་དང་སློབ་ཕྲུག་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡིན། ངའི་མིང་ལ་ཡ་བྱམས་པ་ཟེར་གྱི་ཡོད། ང་ད་ལྟ་ཨོ་རི་ས་ཕུན་ཚོགས་གླིང་གི་ཡན་ལག་སློབ་གྲྭའི་དགེ་རྒན་ཞིག་ཡིན། ང་མཉམ་དུ་ཡ་བུ་གུ་བདུན་ཡོད། བུ་བཞི་དང་བུ་མོ་གསུམ་ཡོད། ཨ་ནི་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ། ཚང་མ་ལོ་ལ་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ང་རང་མིང་ལ་སྤེན་པ་དོན་གྲུབ་ལབ་ཀྱི་ཡོད། ང་རང་སྦེལ་ཀོབ་པའི་བོད་ཕྲུག་ཁྱིམ་སྡེ་ནས་སླེབས་པ་ཡིན། ཨ་ནི་ང་ཚོ་སློབ་ཕྲུག་གྲངས་འབོར་16་ལ་གོ་སྐབས་རག་ཐོབ་སོང་། ཨ་ནི་16་ཆ་ཚང་མཉམ་དུ་སླེབས་ཡོད། བུ་མོ་བརྒྱད་དང་བུ་བརྒྱད། ཨ་ནི་ང་ཚོ་དེ་སྤུ་གུ་ནང་ནས་ད་101་ནང་ནས་ཨ་ནི་སྤུ་གུ་རྩེ་ཕུད་དེ་ད་ག་ལ་འོ་རེད། ཡག་ག་ཡག་ག་ཤ་སྟག་བདམས་ནས་ང་ཚོ་དེ་འདྲའི་ཟེར་སླེབས་རྒྱུ་རེད། ཁོ་རང་ཚོའི་ནས་ཀྱི་མུ་མཐུད་ད་ག་རང་བྱས་ནས་ཨ་ནི་ཡིན་ནི་མ་གསལ་བསྒྲགས་གནང་བ་ནང་བཞིན་ད་སྤུ་གུ་བདམས་རྒྱུ་དེ་ག་ཆ་ཚང་ཨ་ནི་ཁོ་རང་ཚོ་ཕེབས་རེད། དེ་ནས་ང་ཚོ་ཟབ་ད་དེ་ང་ཚོ་སྤུ་གུ་དང་སྦེལ་ཀོབ་ཚང་མས་གི་ད་ཅིག་རེ་སྐུལ་འདྲ་ཅིག་ག་རེ་ཡིན་ཟེར་ན། ད་དེ་ལ་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་ས་ད་ང་ཚོ་ད་ཐུགས་བསམ་ཞེ་པོ་ཅིག་སྒང་ནས་མར་བཞེས་ནས། བསམ་ཚུལ་དང་དམིགས་ཡུལ་དང་མང་པོ་ཡོད་རེད། འདི་གའི་ཚང་མ་ཨ་ནི་ཁྱོད་ཚོ་ཚང་མ་ཨ་བ་ཚང་མས་ཀྱི་ཨ་ནི་སྒྲུབ་ཐུབ་པའི་གི་རེ་བ་དང་ཞུས་ནས་ཨ་ནི་ང་ཚོས་ཀྱི་ད་ལྟ་འབོད་སྐུལ་འདྲ་ཅིག་ཡིན། སློབ་ཕྲུག་ཚང་མའི་ཚབ་ཞུས་ནས་ངས་ཁོ་རང་ཚོ་སྤུ་གུ་ཚོ་ལ་ད་ག་རང་ཞུ་གི་ཡོད། ད་ལྟ་ཨ་བ་ཚོ་མར་ཞུ་ན་འགྲིག་གི་འདུག་ང་ཚོ་ཨ་བ་ཚོ། ད་ལྟ་ངས་འདི་མཉམ་དུ་ལ་རེ་སྐུལ་ཞུས་ཆོག་ཨ་བ་ཚང་མ་ད་ལྟ་སྨྱུ་གུ་ཚག་ཚག་ཚག་ཞིག་འདུག་འདི་མ་བྱེད་རོགས་གནང་། འདི་དེ་ག་རང་ནས་ཌིས་ཊར་བེན་སི་དཔེ་ཡོང་གི་འདུག་ཨ་ལ། འདི་ནང་བཞིན་ད་ཟབ་སྦྱོང་ལ་མུ་མཐུད་ནས་ཨ་ནི་ཅིག་སྤུ་གུ་ཚང་མས་ཡག་པོ་བྱས་ནས་ཞུ་ཡའི་རེ་བ་ཡོད། ཐུགས་རྗེ་གནང་། ཐོག་མ་དེ་ལ་ངས་བོད་རྒྱལ་ཁབ་ཀྱི་ཆེད་དུ་རང་སྲོག་བློས་གནང་མཁན་གྱི་དཔའ་བོ་དཔའ་མོ་རྣམས་ལ་གུས་འདུད་ཞུ་བ་དང་། དེ་ད་ག་ནང་བཞིན་གྱི་འདི་ལ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་སྐུ་ངོ་བློ་བཟང་བསམ་གཏན་མཆོག་དང་མཛད་གཙོ་རྣམ་པ། དེ་ང་རྡ་སྟེང་བོད་ཁྱིམ་ནས་ཡིན། དེ་འདྲ་ངའི་མཉམ་པོ་ལ་སྤུ་གུ་གྲངས་འབོར་10་ཡོད། བུ་བཞི། བུ་མོ་བཞི་དང་བུ་དྲུག་བཅས་ཡོད། འདི་འདྲ་ཞུ་ཡ་ཡིན། ཐུགས་རྗེ་གནང་། My name is Sri Yangzom, and before I introduce my students, I would like to pay my hearty Tashi Delek to all the members who have gathered in this hall, Tashi Delek. And we have 10 students, five boys and five girls from Suja, TCV Suja. ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་བདེ་སྐྱིད་ཡིན། ང་CST་ཧ་པ་པུར་སློབ་གྲྭ་ནས་ཡིན། ངའི་མཉམ་པོ་ལ་བུ་མོ་ལྔ་དང་བུ་བཞི་ཡོད། ཨ་ནི་འདི་གོ་སྐབས་འདི་ཐོབ་པ་ལ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། DOE་ལ་ཐུགས་རྗེ་གནང་། ཐོག་མ་དེ་དཔལ་ལྡན་སྲིད་སྐྱོང་གཙོས་པའི་མཛད་གཙོ་རྣམ་པ། དགེ་ལས་རྣམ་པ། སློབ་ཕྲུག་ཡོངས་ལ་ཨ་ནི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡིན། ཨ་ནི་ང་རང་མིང་ལ་བློ་བཟང་སྒྲོལ་མ་ཞུ་གི་ཡོད། ཨ་ནི་ང་རང་གཞིས་ཆགས་གསར་པའི་སྦེལ་ཀོབ་གཞིས་ཆགས་གསར་པའི་སློབ་གྲྭ་CST་CVP་ནས་ཨ་ནི་གཞི་རིམ་འོག་མའི་དགེ་རྒན་ཞིག་ཡིན། ཨ་ནི་ང་རང་མཉམ་དུ་ཨ་ནི་བུ་མོ་ལྔ་དང་བུ་གསུམ་སྤུ་གུ་བརྒྱད་དེ་ལ་མཉམ་དུ་ཁྲིད་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། ང་CST་ཝར་ཌེན་ཡིན་ལ། དེ་CST་ཝར་ཌེན་མ་སུ་རི་ནས་ཡིན་ལ། ང་མཉམ་དུ་བུ་མོ་དྲུག་དང་བུ་མོ་དྲུག་ཡོད། ཐུགས་རྗེ་གནང་། ཤིམ་ལ་CST་སློབ་གྲྭ་ནས་ཡིན། ང་ཚོ་དེ་མཉམ་པོ་དེ་ནི་བུ་བཞི་དང་བུ་མོ་བཞི་ཡོད། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་དབུས་པའི་ཨ་ནི་མཛད་གཙོ་རྣམ་པ་དང་རྒན་ལགས་རྣམ་པ་སློབ་ཕྲུག་རྣམ་པ་ཚང་མ་ལོ་ལ་ཡ་ངའི་སྤོན་ཊ་སམ་བྷོ་ཊ་གཏན་སློབ་ཀྱི་ཚབ་ཞུས་རྗེས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཐོག་མའི་འཆར་གཞི་ལ་ཡ་ང་ཚོ་སྤུ་གུ་15་དེ་ལ་ཡ་མཉམ་ཞུགས་བྱས་ཡིན། ཡིན་ནའི་ལས་བུ་གཅིག་ཨ་ནི་ཧོབ་ཁ་ལ་ཡ་ནད་མནར་བྱུང་རྗེས་ཨ་ནི་ཚོགས་བཅར་ཐུབ་མ་སོང་། ད་ལྟ་འདི་ལ་ཡོད་པ་དེ་ཨ་ནི་བུ་མོ་བརྒྱད་དང་བུ་དྲུག་ཡོད་ཞུ་ཡིན། ཐུགས་རྗེ་གནང་། ཐོག་མ་ཨ་ནི་ཚང་མ་ལོ་ལ་ཡ་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ངའི་མིང་ལ་ཡ་ཕུར་བུ་ཚེ་འཕེལ་ཞུ་གི་ཡོད། ཨ་ནི་ཀོ་ལེ་གལ་ཉིན་མོའི་སློབ་གྲྭ་ནས་ཡིན། ཨ་ནི་མཚན་གཞུང་ང་ཚོ་འཛིན་གྲྭའི་ནང་སྤྱིར་བཏང་ཆ་བཞག་པ་ན་སློབ་ཕྲུག་འཛིན་གྲྭ་10པ་ལ་37ཡོད། ཨ་ནི་ཤེས་རིག་ལས་ཁུངས་ནས་ཡ་མཚན་གཞུང་ཨ་ནི་སློབ་ཕྲུག་ཁྱོན་བསྡོམས་12། བུ་དྲུག་དང་བུ་མོ་དྲུག་ང་ཚོ་ཡ་མཚན་གཞུང་ནང་ལ་ཡོད་པ་གཞིར་བཟུང་གིས་ཨ་ནི་བུ་དྲུག་དང་བུ་མོ་དྲུག་ཟེར་འདུག་སེ་སློབ་ཕྲུག་ཁྱོན་བསྡོམས་ཨ་ནི་12འདུག་སེ་བཅར་ཐུབ་པ་བྱུང་ཡོད། ཐུགས་རྗེ་གནང་། དཔལ་ལྡན་མི་སྤྱི་བཀའ་བློན་མཆོག་དང་ཤེས་རིག་དྲུང་ཆེ་དབུས་པའི་ཤེས་རིག་གི་མཛད་གཙོ་རྣམ་པ་དང་ལས་རོགས་རྒན་ལགས་རྣམ་པ། ཚོགས་བཅར་བ་སློབ་ཕྲུག་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་སྦྲགས། ངའི་མིང་ལ་ཟླ་བ་ཕུན་ཚོགས་ཞུ་གི་ཡོད། ང་རྡོ་རྗེ་གླིང་གཏན་འཇགས་སློབ་གྲྭ་ནས་ཡིན། དེ་སློབ་ཕྲུག་བུ་མོ་དགུ་དང་བུ་དྲུག་ཡོད། བསྡོམས་ནས་སྤུ་གུ་སློབ་ཕྲུག་15ཡོད། སྤུ་གུ་ཡོང་སྟངས་འདི་ཐོག་མ་ཡ་སློབ་ཕྲུག་ལ་འབྲེལ་བ་བྱེད་དུས་ག་ནས་ང་ཚོས་ཀྱི་ད་འདེམས་སྒྲུག་བྱས་ཐབས་ཤེས་བྱས་ཡིན་ནའི་གི་སོ་སོའི་གི་རྗེས་ལ་ཁ་ཤས་འདོད་པ་ཡོད་པ་ཁ་ཤས་ཡང་ནང་ཐག་རིང་པོ་ཡོད་པ་དེ་འདྲས་སོང་ཙང་མཐའ་མ་དེ་ལ་ང་ཚོས་ཀྱི་ཨ་ནི་སློབ་ཕྲུག་སོ་སོའི་གི་འདོད་པ་ནང་བཞིན་བྱས་ནས་ཨ་ནི་དེ་འདུག་བྱས་ནས་ཚོགས་བཅར་ཞུས་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། A very good morning for the assembly. We We are from Sonada, and we have five boys and five girls, as expected by the administration, and I hope they will take maximum use of this special 8 days program, and when they go back home, they will deliver the same to their schoolmates also. Thank you very much. ཐོག་མ་དེ་རིང་འདི་གར་ཆིབས་བསྒྱུར་བསྐྱངས་པའི་དཔལ་ལྡན་མཁས་དབང་སྲིད་སྐྱོང་མཆོག་དབུས་པའི་ཨ་ནི་མཛད་བཅར་བ་ཚང་མ་ལ་ཡ་ཐོག་མ་ངས་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་ཞུ་ཡ་ཡིན། ངའི་མིང་ལ་ཡ་བསྟན་འཛིན་ཆོས་དབྱངས་ཟེར་གྱི་ཡོད། ང་ཅོན་ཏ་ར་སམ་བྷོ་ཊ་སློབ་གྲྭའི་འབྲིང་རིམ་ཚན་རིག་དགེ་རྒན་དང་སློབ་སྤྱིའི་ལས་རོགས་ཡིན། དེ་རིང་ཟབ་སྦྱོང་ལ་ཡ་ང་རང་ཚོ་སློབ་གྲྭ་ནས་བུ་དྲུག་དང་བུ་མོ་དྲུག་དེ་འདྲ་བཅར་ཐུབ་པ་བྱུང་ཡོད་རེད། ཡིན་ནའི་ལམ་འགྲུལ་གྱི་དཀའ་ངལ་འཕྲད་པའི་ཐོག་ནས་ང་རང་ཚོ་དེ་རིང་སློབ་མ་གཅིག་ནད་པ་ཆགས་བསྡད་ཤག་དེ་རིང་ཕལ་ཆེར་ཚོགས་ཐེངས་དང་པོ་དེ་ལ་ཡ་བཅར་ཐུབ་ས་མ་རེད། ད་ག་རང་ཞུ་ཡ་ཡིན། ཐུགས་རྗེ་གནང་། ཐོག་མ་དེ་ལ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ངའི་མིང་ལ་ངག་དབང་ཚེ་རིང་ཟེར་གྱི། ཨ་ནི་ང་TCV སེ་ལ་ཀུའི་བོད་ཁྱིམ་སེ་ལ་ཀུའི་ནས་ཡིན། ཨ་ནི་ང་ཚོ་དང་པོ་གདམ་སྒྲུག་བྱེད་དུས་ཨ་ནི་ཕྲུ་གུ་མང་པོ་ཞིག་བྱུང་སོང་། དང་བླངས་ངོས་ནས་བྱེད་དུས་ཨ་ནི་དེའི་རྗེས་ལ་ཨ་ནི་ག་འདྲས་གདམ་སྒྲུག་བྱས་པ་རེད་ལབ་ན། ཨ་ནི་བརྒྱ་ཆ་གཞིར་བཟུང་ཨ་ནི་གདམ་སྒྲུག་ཅིག་གནང་སོང་། རྒན་འབྲུག་ཚེ་རིང་ལགས་ཀྱིས། ཨ་ནི་བརྒྱ་ཆ་དང་པོ་85རེ་91་ཅིག་བཞག་ཟེར་བ་ཚད་གཞི། དེ་ནས་ཨ་ནི་ཕྲུ་གུ་བུ་མོ་བཞི་བྱུང་སོང་། བུ་མོ་བཞི་དང་ཨ་ནི་བུ་ག་ཚོད་གསུམ་བུ་གཉིས་རེ་ཅིག་བྱུང་སོང་། དེའི་རྗེས་ལ་ཨ་ནི་ཡང་གདམ་སྒྲུག་གནང་དུས་ཡང་འགོ་ནས་འགོ་ནས་མར་དེ་ཞིབ་ཚགས་བཏང་དུས་ཨ་ནི་བོད་ཡིག་གཞི་བཞག་བྱས་བོད་ཡིག་ལ་ཨ་ནི་བརྒྱ་ཆ་90་དང་80་ལེན་མཁན། ཨ་ནི་དེ་ནས་ཡང་ཕྲུ་གུ་གཉིས་གསུམ་ཅིག་བྱུང་སོང་། དེ་ནས་ཡང་ཕྲུ་གུ་10་གྲངས་ཀ་10་ཚང་དགོས་ཡོད་དུས་ཨ་ནི་རྗེས་ལ་ཡང་ཨིན་ཊར་བིའུ་ལེན། ཕྲུ་གུ་ད་ལྟ་བུ་མོ་གཅིག་དང་བུ་གསུམ་ཡང་བསྐྱར་བདམས་དགོས་དུས་ཨིན་ཊར་བིའུ་བྱས་ནས། ཡང་ཨིན་ཊར་བིའུ་ལ་ཚང་མ་གཅིག་པ་གཅིག་རྐྱང་བཤད་ཀྱི་འདུག་དེ་ནས་ཡང་བརྒྱ་ཆ་མར་ཏིས་མར་བཅག་བྱས་ཨ་ནི་དེ་འདྲའི་འདྲ་བོ་བྱས་ཨ་ནི་རྒན་རྒྱལ་ལ་མཐའ་མ་དེ་ལ་རྒན་རྒྱལ་བྱས་ཨ་ནི་བུ་10་བྱུང་སོང་། ང་ཚོ་དེ་ལ་ཏག་ཏག་བྱས་ཤག་འོ་དེ་འདྲས་ཅིག་ཡིན། ཨ་ནི་ཐུགས་རྗེ་གནང་། ཧེ་ལོ། ཚོགས་ཁང་དེར་ཕེབས་པའི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ། ང་དེ་རྡ་ཤོད་བོད་ཁྱིམ་ནས་ཡིན། ང་དེ་ཚན་རིག་བརྟག་དཔྱད་ཁང་ལ་ཨ་ནི་དོ་དམ་པ་ཡིན། ཅ་ལག་དོ་དམ་པ་ཡིན། ཨ་ནི་ངའི་མཉམ་དུ་ལ་ཕྲུ་གུ་བརྒྱད་སླེབས་བསྡད་ཡོད་ལ། ཐོག་མ་12་ལ་ཡ་གོ་སྐབས་རག་སོང་། བཞི་ལ་ཡ་ཨ་ནི་གཅིག་ནད་པ་བྱས། ཨ་ནི་གསུམ་ཕ་མས་ཁྲིད་བྱས་ཨ་ནི་བཅར་ཐུབ་མ་སོང་། ཨ་ནི་བུ་གཅིག་དང་ཨ་ནི་བུ་མོ་བདུན་ཡོད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། ཕྱོགས་མཐའ་ནས་ཕེབས་པའི་ཡ་སློབ་ཕྲུག་སྣེ་ཁྲིད་གནང་མཁན་རྒན་ལགས་རྣམ་པ་ཚོ་ལ་ཡ། སློབ་ཕྲུག་གྲངས་འབོར་དང་ད་ག་ནང་བཞིན་གྱི་ཚོགས་བཅར་གནང་མཁན་ག་ཚོད་ཡོད་མེད་འདུག་ངོ་སྤྲོད་མདོར་བསྡུས་ངང་ནས་ཡ་ནི་ཞིབ་ཕྲ་འདུག་གནང་ཐུབ་པ་དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདིའི་རྗེས་ལ་ཡ། ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་མཆོག་ནས་ཟབ་སྦྱོང་དང་འབྲེལ་བའི་བཀའ་སློབ་ལམ་སྟོན་གནང་རོགས་གནང་ཞུ་ཡ་ཡིན། ཁོང་། ད་ད་རེས་དེ་ཟབ་སྦྱོང་གི་མཛད་སྒོའི་ཐོག་ལ་ཡ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་དང་། ཤེས་རིག་ལས་ཁུངས་ཀྱི་ངའི་ཕྱག་སྦྲེལ་རྣམ་པ་ཚོ། རྡ་ཤོད་བོད་ཁྱིམ་གྱི་སློབ་སྤྱི་དང་དགེ་རྒན་ཆེན་མོ། ད་ག་ནང་བཞིན་སློབ་གྲྭ་ཁག་ནས་ཕེབས་པའི་གི་རྒན་ལགས། ཕྱག་རོགས་གནང་མཁན་རྒན་ལགས་རྣམ་པ་ཚོ། ཨ་ནི་དེ་གཙོ་བོ་ད་རེས་ང་ཚོ་ད་འདུ་འཛོམས་བྱེད་ཡས་ཀྱི་དོན་དག་གཙོ་བོ་རབ་འདི་ད་རྣམ་པ་ཚོའི་སློབ་གྲྭ་ཕྲུ་གུ་ཚོའི་ཆེད་དུ་རེད། བྱས་ཙང་དེ་བས་ཟབ་སྦྱོང་ལ་ཡང་དངོས་སུ་འཛུལ་ཞུགས་གནང་མཁན་གྱི་ཕྲུ་གུ་ད་ཕྱོགས་མཐའ་མང་པོ་ཅིག་ནས་ཕེབས་བསྡད་པ་ཅང་ཚང་མ་ལ་ཡང་དངོས་གནས་དགའ་ཞིང་གུས་པའི་མཛའ་བརྩེའི་ཐོག་ནས་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཅིག་ཞུ་ཡ་ཡིན། ད་ངས་ད་རེས་དེ་ལ་ཡ་དམིགས་བསལ་གྱི་ང་གྲ་སྒྲིག་བྱེད་བྱས་ག་རེ་ཟེར་རེད། དམིགས་བསལ་ཞུ་ཡ་མ་བྱུང་། ད་ཡིན་ན་ཡང་ཚོར་བ་རེད། ནམ་རྒྱུན་ང་ཚོ་སློབ་གྲྭ་ནང་ལ་འགྲོ་བསྡད་པའི་སྐབས་ལ་ཡ་གནས་ཚུལ་ཁ་ཤས་ཁ་ཤས་བཤད་བསྡད་ཀྱི་ཡོད་དུས་ཚོད་རེད། འོ་དེ་འདྲའི་སྒང་ནས་ཅིག་གི་དུས་ཚོད་གོ་སྐབས་ཤིག་ལེན་བྱས་ཐུང་ཐུང་ཅིག་སྙན་སེང་ཞུ་དགོས་བསམ་བསམ་འདྲ་བོ་དེ་བྱུང་། ཐོག་མར་དེ་ལ་ཡ་ཟབ་སྦྱོང་དེ་ད་ད་གིན་གོང་དུ་ཤེས་ཡོན་འགན་འཛིན་གྱི་ཐོག་ནས་མར་ངོ་སྤྲོད་གནང་སོང་། ཟབ་སྦྱོང་འདི་ད་ཤེས་རིག་ལས་ཁུངས་ཀྱི་ཐོག་ནས་ཨ་ནི་ད་འཛིན་རིམ་10་པ་ད་རྒྱ་བལ་གཉིས་ཀྱི་ནང་ལ་ཡ་ད་བོད་པའི་སློབ་གྲྭ་འཛིན་རིམ་10་པ་མེད་ན་མ་གཏོགས་ཡོད་ཚད་ནས་ད་སྤུ་གུ་གདན་འདྲེན་ཞུས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་འདི་ཡང་དཔེར་ན་ད་ཅིག་ཟབ་སྦྱོང་དེ་འདྲའི་ད་ཅིག་སྡེ་ཚན་མ་འདྲ་ནས་སྤུ་གུ་བརྒྱ་སྐོར་འདྲ་བོ་དེ་འདྲའི་ཅིག་ཆེ་ཆུང་སྣ་ཚོགས་འདྲ་བོ་ཞིག་གནང་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ད་སྤུ་གུ་དང་དགེ་རྒན་ཡོངས་སུ་བསྡོམས་བྱས་ཕལ་ཆེར་400་ལས་ཉེ་བ་ཅིག་གིས་དེ་འདྲའི་ཅིག་གི་མཛད་སྒོ་ཆེན་པོ་ཅིག་ད་མཛད་སྒོ་ཟེར་ན་མ་འགྲིག་ད་ཟབ་སྦྱོང་ཆེན་པོ་ཅིག་ལས་འཆར་གོ་སྒྲིག་ཞུ་ཡས་དེ། ཐོག་མ་ང་ཚོ་ཤེས་རིག་ལས་ཁུངས་ནང་ལ་བཀའ་མོལ་བྱུང་བའི་སྐབས་ལ་ཡ་ད་ང་རའི་གི་སེམས་ཁྲལ་ཞེ་དྲག་བྱུང་། ཅིག་བློ་ཡུལ་ལ་ཏོག་ཙམ་ཅིག་མ་ཤོང་པ་འདྲ་བོ་བྱས་སོང་། ཡིན་ན་ཡང་སྐུ་ངོ་སྲིད་སྐྱོང་གིས་ད་དེ་དངོས་གནས་ཅིག་གི་བློ་སྤོབས་ཆེན་པོའི་ཐོག་ནས་དེ་ང་ཚོ་རྒྱ་ཆེ་ས་ནས་དགོངས་པ་བཞེས་དགོས་འདུག་ཟེར་བྱས་གསུངས་རེད། གསུངས་བྱས་ད་ད་རེས་དེ་ཅིག་ཚང་མ་ཁྲ་རོག་རོག་བྱས་བྱས་འཛོམས་ཐུབ་ཡས་དང་དེ་འདྲ་བྱུང་བ་དེ་ང་རང་ལ་ཡ་དམིགས་བསལ་དགའ་ཚོར་བྱུང་། ག་ཟེར་ན་ད་ཅིག་རྣམ་པ་ཚོ་མང་པོ་ཅིག་བལ་ཡུལ་ཁུལ་ནས་ཐག་རིང་པོ་ནས་རེད། པ་སེ་དཀའ་ངལ་ཡོད་རེད། ད་ག་ནང་བཞིན་གྱི་འགྲོ་ལམ་གྱི་ཐོག་ནས་ལ་དྭགས་ཨ་ནི་ལྷོ་ཕྱོགས་ཨ་ནི་དེ་ནས་ཡར་རྡོ་རྗེ་གླིང་ཁུལ་དེ་འདྲས་ཀྱི་ད་དཀའ་ལས་ཁག་པོ་ས་ཁུལ་མང་པོ་ཡོད་རེད་དེ། དེ་འདྲས་ཀྱི་ལམ་ཐག་རིང་པོའི་ནང་ལ་ཡ་ག་རེ་བྱས་ཡོང་བསམ་བསམ་འདྲ་བོ་དེ་འདྲས་ཀྱི་སེམས་ཁྲལ་འདྲ་བོ་བྱུང་། བྱེད་དུས་ཙམ་པ་ད་དེའི་གི་ལེ་ཚན་འདྲ་བོ་དེ་ད་རེས་དེ་རྣམ་པ་ཚང་མ་ཁྲ་འཛོམས་འཛོམས་བྱས་བྱས་འཛོམས་པ་ཡིན་ཙང་ཏོག་ཙམ་ཅིག་བློ་བདེ་པོ་འདྲ་བོ་ཅིག་ཆགས་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་ང་རའི་ད་སོ་སོ་ཡིན་པའི་ནས་དགའ་ཚོར་ཆེན་པོ་བྱུང་། བྱས་ཙང་དེ་འདྲའི་གི་ད་ཟབ་སྦྱོང་ཆེན་པོ་ཅིག་བཙུགས་དེ་དགོས་ཡ་དེ། ད་ད་རེས་དེ་ལ་ཡ་ཁྱེད་རང་ཚོས་དགོངས་པ་ག་རེ་བཞེས་དགོས་འདུག་ཟེར་ན། སློབ་གྲྭ་སྤུ་གུ་ཚོ་ལྷག་པར་དུ་ཟབ་སྦྱོང་ནང་ལ་འཛུལ་མཁན་ཚོའི་ངོས་རྐྱང་ནས། ད་ཅིག་ག་རེ་ཟེར་དགོས་རེད། རྡ་རམ་ས་ལ་ལ་ཡ་དུས་ཚོད་རིང་པོ་དེ་འདྲ་ཅིག་བཏང་བྱས། ཨ་ནི་དེ་དུས་ཚོད་བཟུང་རིང་པོ་ཐག་རིང་པོ་ཅིག་ནས་ཕེབས་བྱས་དེ་འཛོམས་ཡོང་ཡ་དེ་ལ་ཡ། ད་སྒོ་དང་སྒེའུ་ཁུང་ཚང་མ་ཕར་ཕྱེ་ནས། ད་དེ་ནང་ལ་ད་རེས་ང་ག་རེ་སྦྱང་ཡས་རག་ས་རེད། ག་རེ་ཅིག་ང་ཤེས་ཐུབ་ཡས་བྱེད་ས་རེད་བསམ་པ་དེ་འདྲས་ཀྱི་དོ་སྣང་དང་། ཨ་ནི་དེའི་སྒང་ལ་ཡ་ཅིག་དྲི་རྩད་བྱེད་ཡས་ལ་མཚོན་པའི་ལྟ་རྟོག་བྱེད་ཡས་ལ་མཚོན་པའི་དེ་ཚོ་སྤྲད་ཤུགས་ཆེན་པོ་གནང་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གི། ད་ད་ལྟ་ཁྱེད་རང་ཚོ་འདུག་སེ་བྱས་ཡོང་དུས་ཙམ་པ་ཉེ་ཆར་ང་བལ་ཡུལ་ལ་ཡ་དཔེ་རྣམ་རྒྱལ་མཐོ་རིམ་སློབ་གྲྭ་ཁོང་རྣམ་ཚོ་མཁྱེན་གྱི་རེད། ལོ་25་འཁོར་བའི་དུས་ཆེན་ལ་ཅིག་བཅར་བ་ཡིན། དེ་དུས་ཨ་རི་གི་རི་ཅར་བྷ་ལུམ་ཟེར་དེ་ད་ང་ཚོ་བོད་པའི་ཐོག་ལ་ཡ་སྤྱི་བཏང་ཕན་གྲོགས་ཆེན་པོ་རེད། ལྷག་པར་དུ་ཁོ་རང་གི་སྐུ་ཟླ་དེ་ཨ་ནི་སེ་ནེ་ཊར་ཌའན་ཕཱན་སི་ཊན་ཟེར་བྱས་བོད་པའི་ཐོག་ལ་ཞེ་དྲག་གི་སེམས་ཁུར་ཆེན་པོ་སྐྱབས་མགོན་རིན་པོ་ཆེ་ལ་ཡ་དད་གུས་ཆེན་པོ་བྱེད་མཁན་རྒྱབ་སྐྱོར་ཆེན་པོ་བྱེད་མཁན་ཅིག་རེད། ཁོ་རང་དེ་དུས་སྐུ་མགྲོན་ལ་ཕེབས་བསྡད་ཡོད་རེད། སློབ་གྲྭའི་ནང་ལ་ཡ་འདུག་སེ་ཕེབས་པ་དང་སྤུ་གུ་ཚོས་ཀྱི་ཅིག་ནམ་རྒྱུན་ང་ཚོ་རུ་སྒྲིག་བཏང་བྱས་རྔ་དང་གླིང་བུ་དང་རྒྱ་གླིང་ག་རེ་འདི་ཚོ་ཅིག་བཏང་ཡོང་བའི་ཁ་ཐུག་ལས་ཁོས་ཨ་ནི་ལམ་སང་། These children very Chinese ལབ་སོང་ཨ། ད་དངོས་གནས་དྲང་གནས་ཀྱི་དེ་ད་ག་རང་ད་ང་ཚོས་དེ་ནམ་རྒྱུན་ནས་སྤུ་གུའི་ཐོག་ལ་ཡ་མ་འོངས་པའི་སྤུ་གུའི་ཐོག་ལ་མ་འོངས་སོན་རྩའི་ཐོག་ལ་ང་ཚོ་ཤུགས་རྒྱག་དགོས་ཡ་དེ་དོན་དག་ད་ག་རེད་བ། བྱེད་དུས་ཁྱེད་རང་ཚོ་འདུག་སེ་ཁྲ་རོག་རོག་མཐོང་ཡོད་དུས་དངོས་གནས་ཁོས་ལབ་པ་དེ་དྲན་སོང་། ད་རྒྱ་མི་ཚོ་ཡིན་པ་ཡིན་ན་ཡང་ཁ་གཏད་རྒྱ་མི་ཆགས་ཀྱི་ཡོད་རེད། རྒྱ་མི་ཚོ་ད་ཞེད་དགོས་ཡ་ཅིག་ད་ཁྱེད་རང་ཚོ་ལ་ཞེད་ཀྱི་འདུག་མ་འོངས་ཀྱི་བོད་ཀྱི་གནས་སྟངས་ཟིན་མཁན་དང་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དེའི་གི་ཁ་ཐོག་ལ་བལྟས་བྱས་རྒྱ་མི་ཡིན་པ་ཡིན་ན་ཡང་ད་ཁོ་ཚོ་ཞེད་ཀྱི་རྒྱུ་མཚན་ཅིག་ཏན་ཏན་ཆགས་ཀྱི་འདུག་རེད་བ། བྱེད་དུས་ཙམ་པ་ལ་ཡ་ཁྱེད་རང་ཚོ་སློབ་གྲྭའི་ནང་ལ་ཡོད་པའི་ཚོ་རེད། ད་ག་ནང་བཞིན་མཐོ་རིམ་སློབ་གྲྭའི་ནང་ལ་ཡོད་པའི་ཚོ་རེད། ཨ་ནི་ལོ་གཞོན་པའི་ནང་གི་ཕྱག་ལས་གནང་མཁན་ཚོ་ལ་རེད། དུས་ཚོད་ཀྱི་གནས་བབ་ལ་བལྟས་བྱས་དུས་ཚོད་ཁག་ཐབས་མ་སོང་ན་ག་འདྲས་འདུག་བལྟས་བྱས་ཨ་ནི་དགྲ་ཕྱོགས་ནས་བསམ་བློ་བཏང་ཡོང་པ་ཡིན་ན་ཡང་ཞེད་ན་འདི་ནས་ཞེད། རེད་བ། དེ་འདྲའི་ཏན་ཏན་ཡོང་ས་རེད་བ། དེ་ཡིན་དུས་ཙམ་པ་ད་དེ་ཟབ་སྦྱོང་དང་གཞུང་གི་དཔེར་ན་ཁྱེད་རང་ཚོ་སྒང་ལ་ཡ་དམིགས་བསལ་གྱི་འབད་བརྩོན་བྱས་བྱས་ཨ་ནི་ག་འདྲས་བྱས་བྱས་ཁྱེད་རང་ཚོ་ཧྲ་ཏག་ཏག་བཟོ་དགོས་འདུག་བསམ་བློ་བཏང་ཡས་ཀྱི་རྒྱུ་མཚན་འདྲ་བོ་དེ་དེ་འདྲས་རེད་ཀྱི་འདུག་ཨ། དེ་ཡིན་དུས་ད་ད་རེས་ཟབ་སྦྱོང་ལ་ཕེབས་བསྡད་པ་དེའི་གི་ད་ཕེབས་གོ་ཆོད་པ་ཅིག་སླེབས་གོ་ཆོད་པ་ཅིག་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་ལ་ད་ཁ་ཡ་མིག་ཡ་བྱས་བྱས་ཡང་གཅིག་གི་ཆོ་མེད་ཀྱི་སྐད་ཆ་འདྲ་བོ་དང་དོན་མེད་ཀྱི་གནས་ཚུལ་དེ་འདྲའི་སྒང་ལ་བསམ་བློ་བཏང་བྱས་བསྡད་པའི་བཟོ་འདྲ་མ་ཡིན་པ་བྱས་ད་རིག་པ་སྒྲིམ་བྱས། ལྷག་པར་དུ་ད་རེས་ང་ཚོ་དེའི་སྤུ་གུ་ཆ་བགོས་བྱེད་སྟངས་དང་དེ་ཚོ་ལ་མར་ལྟ་ཡོང་པ་ཡིན་ན་རྣམ་པ་ཚོ་མཁྱེན་གྱི་རེད། ཐུགས་སྣང་ཅིག་གནང་པ་ཡིན་ན་ཉེ་འཁོར་གྱི་སློབ་གྲྭའི་ནང་ནས་སྤུ་གུ་ཉུང་ང་ཡོད་རེད། ཐག་རིང་ས་ནས་ང་ཚོས་ད་གང་ཐུབ་ཐུབ་ཀྱི་སྤུ་གུ་མང་ང་བཞག་པ་རེད། ག་རེ་ཟེར་ན་ཐག་རིང་ས་ནས་སྤུ་གུ་དེ་ཚོ་ཨ་ནི་གངས་ཅན་སྐྱིད་གཤོངས་ནང་ལ་ཡ་ཕེབས་ཡས་ཀྱི་གོ་སྐབས་དེ་ཉུང་བ་བྱས། མང་པོ་ཅིག་དངོས་སུ་རང་ཕེབས་མ་ཐུབ་པ་དེ་འདྲས་ཡོང་གི་འདུག་བ། དེ་འདྲའི་ཆ་ནས་ང་ཚོས་ད་བསམ་བློ་མང་པོ་ཞིག་བཏང་པ་རེད། ད་ད་ལྟ་མར་སློབ་གྲྭ་ཚོ་བང་ཅིག་བསྒྲིགས་བྱས་ངོ་སྤྲོད་ཅིག་གནང་ཡོང་དུས་རྒན་ལགས་རྣམ་པ་ཚོས་སློབ་གྲྭ་སོ་སོ་སོའི་ སྡེ་ཚན་མ་འདྲ་བ་སོ་སོའི་ནང་ལ་ཡ་ག་རེ་ཟེར་དགོས་རེད། ནམ་རྒྱུན་འཛིན་སྐྱོང་གི་སྤུས་ཚད་ག་འདྲས་ཡོད་མེད་དེ་ང་ཚོ་ཧོབ་ཧོབ་མཐོང་ནས་ལྟ་དུས་ཙམ་པ་མཐོང་ཡོང་གི་འདུག་རེད་བ། ཁྱེད་རང་ཚོས་དཔེར་ན་ཡར་ངོ་སྤྲོད་གནང་བྱས་སྤུ་གུ་གྲངས་འབོར་རེད། སྤུ་གུ་ཡོང་སྟངས་རེད། དེ་ཚོ་སྒང་ལ་བསམ་བློ་མར་ཅིག་འགྲེལ་བཤད་རྒྱག་ཡོང་དུས་ཨ་ནི་ད་ལྟ་བར་སློབ་གྲྭ་ཁ་ཤས་ནང་དུ་སྤུ་གུ་གཉིས་མ་ཞིག་སླེབས་ཐུབ་ཡོད་མ་རེད་བ། རྩ་ད་ག་ཡིན་པ་ཡིན་ན་ཡང་། བྱེད་དུས་ང་ཚོ་ཧ་གོ་གི་འདུག་མཐོང་གི་འདུག་དེའི་བཟོ་འདྲ་དེ་ཚོ་ཡིན་པ་ཡིན་ན་ཡང་ད་དེ་འདྲའི་སྒང་ནས་ཁོ་ག་རེ་ཟེར་དགོས་རེད། རང་བཞིན་གྱི་དབྱེ་བ་ཅིག་ཆོད་ཀྱི་འདུག་ག་དེ་དང་གཅིག་བྱས། དེ་ནས་ད་ད་ལྟ་ཁྱེད་རང་ཚོ་ནང་ཁུལ་ལ་ཡ་སློབ་གྲྭ་འདྲ་མི་འདྲ་མང་པོ་ནས་ཕེབས་བསྡད་ཡོད་དུས་ཙམ་པ་ཁྱེད་རང་ཚོ་ནང་ཁུལ་གནས་སྟངས་འདྲ་མི་འདྲ་མང་པོ་ཉམས་མྱོང་འདྲ་མི་འདྲ་མང་པོ་ཡོད་རེད། དེའི་ཞར་དང་ཞོར་ལ་ཡ་ཨ་ནི་ཕར་ཚུར་ཤེས་རྟོགས་བྱེད་ཐུབ་པ་བྱེད་ཐུབ་པ་ཡིན་ན་དེ་ཡང་ཁོ་ང་ཚོའི་གི་ལས་རིམ་ནང་ལ་མེད་པའི་གི་རང་བཞིན་གྱི་དེའི་ཁེ་ཕན་ཅིག་ལེན་ཐུབ་ཀྱི་རེད་བསམ་གྱི་འདུག་འོ་དེའི་དགོངས་པ་གཅིག་བཞེས་ན་བསམ་སོང་། དེ་ནས་ལི་ཌར་ཤིབ་ཟེར་དེ་ད་འགོ་ཁྲིད་ཀྱི་ཟབ་སྦྱོང་སྤྲད་དགོས་ཡའི་རྒྱུ་མཚན་འདྲ་བོ་དེ་ད་ང་ཡ་ད་ལྟ་མ་གཞི་རྩ་བའི་སྐུ་ངོ་སྲིད་སྐྱོང་གི་ཐོག་ནས་ཞུ་སྒོ་ཟུར་དུ་དེའི་སྒང་ལ་ཡ་ལེ་ཚན་བཀའ་སློབ་གནང་ཡ་ཡོད་རེད། བྱས་དུས་ང་ད་དེའི་སྒང་ལ་གས་ཤེས་ཀྱི་མེད། ད་རྩ་བའི་དབུ་ཁྲིད་ཟེར་མཁན་དེ་དཔེར་ན་ད་དེ་ཅིག་ཡོངས་གྲགས་འདྲ་བོ་ཅིག་ལ་ཡ་གོམ་པ་གསུམ་མི་མང་གཞན་དང་གོམ་པ་གསུམ་གྱི་སྔོན་ལ་རྒྱག་ཐུབ་པ་དགོས་རེད་ཟེར་གྱི་འདུག་འགོ་ཁྲིད་ཟེར་མཁན་དེ་མི་གཞན་པ་ལས་གོམ་པ་གསུམ་གྱི་སྔོན་ལ་རྒྱབ་ཐུབ་པ་ཅིག་དེ་འདྲ་ཅིག་གི་གོམ་པ་གསུམ་གྱི་སྔོན་ལ་རྒྱབ་ཐུབ་མཁན་མི་ཅིག་ག་དུས་ཡོང་གི་རེད་ཟེར་ན། སྤྱིར་བཏང་འགོ་ཁྲིད་ཀྱི་ནང་ལ་ཡ་རང་བཞིན་གྱི་ལྷན་སྐྱེས་ཀྱི་ཡོན་ཏན་ཡོད་བསྡད་པ་ཨིན་བོརན་རེད་བ། གཅིག་འདུག་ག་གཅིག་ཡང་དཔེར་ན་དེ་འདྲས་ཀྱི་ད་ཁོར་ཡུག་དང་གོ་སྐབས་དང་གནས་སྟངས་མང་པོ་ཅིག་ཚུར་ཚོགས་བསགས་ཡོང་དུས་ཙམ་པ་དེ་འདྲའི་ཐོག་ནས་ཡང་འགོ་ཁྲིད་ཡོང་བསྡད་མཁན་ཅིག་ཡོང་གི་འདུག་ག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་ཨ་ནི་ད་ཅིག་གི་གོ་སྐབས་དེ་ཚོའི་ནང་ལ་ཡ་སོ་སོས་གོ་སྐབས་ཅིག་ལེན་ཐུབ་པ་ཡིན་ན་ཨ་ནི་སོ་སོའི་མཐོང་རྒྱ་རེད། ཐོས་རྒྱ་རེད། ད་དེ་མཐོང་རྒྱ་དང་ཐོས་རྒྱ་དེ་རྒྱ་ཆེ་རུ་བཏང་པ་ཡིན་ན་ཨ་ནི་གཞི་ནས་གཞན་པས་མ་མཐོང་བ་ཅིག་སོ་སོས་མཐོང་ཚར་ཡོད་རེད་བ། གཞན་པས་མ་ཐོས་པ་ཅིག་སོ་སོས་ཐོས་ཚར་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ད་འགོ་ཁྲིད་ཀྱི་ལས་ཀའི་ནང་ལ་ཡ་གཅིག་ཡང་གཅིག་ཞུགས་ཡས་ལ་ཡ་ཆ་རྐྱེན་གཅིག་ཚང་གི་འདུག་བ། སྔོན་ཐོན་དེ་དགོས་ཀྱི་འདུག་བ། འགོ་ཁྲིད་ཟེར་བྱེད་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ང་དམག་མི་ནང་ལ་ཡིན་ན་ཡང་ཁོང་ཚོ་དེ་འདྲ་ཤེས་ཀྱི་འདུག་དམག་མི་དཀྱུས་མ་འབུམ་ཕྲག་ཡོད་པ་ཡིན་ན་ཡང་ཞེད་ཡོད་མ་རེད། དམག་མི་འགོ་ཁྲིད་ཡག་པོ་དེ་འདྲའི་ལྔ་བཅུ་མ་ཞིག་མེད་པ་ཡིན་ན་ཡང་ཞེད་དགོས་རེད། ཟེར་དུས་འགོ་ཁྲིད་ཟེར་མཁན་དེ་ག་ཚོ་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ད་ལྟ་ཁྱེད་རང་ཚོ་དེའི་གོ་སྐབས་ཅིག་སྒང་སླེབས་བསྡད་ཡོད་རེད། དཔེར་ན་ང་རང་ཆ་བཞག་པ་ཡིན་ན་ང་ཚོའི་སྐབས་ལ་དེ་འདྲའི་གོ་སྐབས་ཁོ་རང་ཡོད་མ་རེད། ད་མ་གནང་པ་དེ་མ་རེད་དེ། དཔལ་འབྱོར་དང་གནས་སྟངས་གང་ཅིའི་ཐོག་ནས་གྲ་མ་འགྲིག་པ་རེད་བསམ་གྱི་འདུག་ཡིན་ན་ཡང་ང་རའི་དུས་ཚོད་ང་རང་འདྲ་པོ་ཆ་བཞག་པ་ཡིན་ན། དཔེར་ན་གཞོན་ནུ་ལྷན་ཚོགས་ཐེངས་མ་དང་པོ་ཚུགས་པའི་སྐབས་ཐོག་ལ་ཡ། དེའི་གི་ཚོགས་ཆེན་དང་པོ་སྐབས་ལ་བཅར་ཡའི་གོ་སྐབས་རག་པ་རེད། སློབ་གྲྭའི་རྩ་ནས་འཐུས་མི་བྱས་བྱས། ད་ག་ནང་བཞིན་གྱི་དེ་རྗེས་ལ་ཡ་འགན་འཛིན་ལྷན་ཚོགས་ཐེངས་མ་དང་པོ་ཚུགས་པའི་སྐབས་ལ་ཡ་དེའི་སྐབས་ལ་ཡ་བཅར་ཡའི་གོ་སྐབས་རག་པ་རེད། དེ་ནས་རང་དབང་ལས་འགུལ་རང་དབང་བདེན་པའི་ཚོགས་ཆུང་ཟེར་ད་ལྟ་ང་ཚོ་དངུལ་དཔྱ་དངུལ་བསྡུས་ཏེ་དེའི་གི་ལས་འགུལ་དེ་དང་པོ་རྡ་རམ་ས་ལ་ཚུགས་པའི་སྐབས་ལ་དེའི་སྐབས་ལ་བཅར་ཡའི་གོ་སྐབས་རག་པ་རེད། ད་དེ་སློབ་གྲྭའི་ནང་ནས་གོ་སྐབས་དེ་འདྲ་ཞིག་ཐོབ་པ་དེའི་གི་བསམ་བློའི་ནང་ལ་ཡ་མ་འོངས་པ་ལས་ཀ་གཞན་པ་ཚོ་བྱས་ཡོང་དུས་ཙམ་པ་ཡིན་ན་ཡང་དེའི་བསམ་བློའི་ནང་ལ་ཡ་སྤོབས་པ་དེ་ཤེས་རྟོགས་ཀྱི་སྤོབས་པ་དེ་ཡོད་པ་ཡིན་ཙང་དེ་ཁྱད་པར་ཞེ་པོ་བཟོ་གི་འདུག་ཨ། བྱས་ཙང་ཁྱེད་རང་ཚོ་ད་རེས་དེ་འདྲས་ཀྱི་ད་སློབ་གྲྭའི་ཁྱེད་སློབ་གྲོགས་གཞན་པ་ཚོས་ཀྱི་རྩིས་བྱས་ན་ཁྱེད་རང་ཚོ་ལ་གོ་སྐབས་ཡག་པོ་ཞིག་རག་པ་རེད། རྩིས་དུས་ཙམ་པ་དེ་བེད་སྤྱོད་ཡག་པོ་ཞིག་གནང་ཐུབ་ཡ་ཅིག་བྱེད་དགོས་རེད་ཟེར་བྱས་དེ་ཅིག་ངས་ཞུས་ན་བསམས་སོང་། དེ་ནས་ད་ད་ལྟ་གཙོ་བོ་འདྲ་པོ་དེ་དཔེར་ན་ད་གིན་མ་གཞི་ཤེས་ཡོན་འགན་འཛིན་གྱི་ཐོག་ནས་རོབ་གསུངས་སོང་། ད་བཀའ་ཤག་སྐབས་14་པའི་སྐུ་ངོ་ད་ལྟ་དཔལ་ལྡན་སྲིད་སྐྱོང་གི་ཕྱོགས་ནས་དབུ་ཁྲིད་གནང་བའི་གི་ད་གལ་ཆེ་ཤོས་ཕྱག་ལས་གནང་ཡ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ག་ཚོད་ཡོད་རེད། དེ་ཡོད་རེད་དེ་ཡིན་ན་ཡང་འདི་ནང་གལ་ཆེ་ཤོས་དེ་ཤེས་ཡོན་ཡིན་ཟེར་གྱི་བཀའ་གནང་བ་རེད། བཀའ་གནང་བ་ནང་བཞིན་གྱི་འདི་སྒང་ལ་ཡང་ལས་འཆར་བཀོད་དགོངས་པ་བཞེས་ཕྱག་ལས་བསྟར་ཡོང་གི་ཡོད་རེད། བྱེད་དུས་ནམ་རྒྱུན་སློབ་གྲྭ་ཁག་ནང་འགྲོ་དུས་ངས་འདི་ཞུ་བསྡད་ཀྱི་ཡོད། ཤེས་ཡོན་གལ་ཆེ་ཤོས་ཡིན་ཟེར་དུས་ག་རེ་ཟེར་གྱི་ཡོད་རེད། ཟེར་དུས་ཙམ་པ་སྤུ་གུ་ཚོ་གལ་ཆེ་ཤོས་ཡིན་ཟེར་གྱི་བཀའ་གནང་གི་ཡོད་རེད། སློབ་གྲྭ་ནང་ལ་ཡོད་པའི་སྤུ་གུ་དེ་ཚོ་གལ་ཆེ་ཤོས་ཡིན། དེ་ཟེར་དུས་ཙམ་པ་ལ་རྣམ་པ་ཚོ་ལ་ཡ་ཤ་མོག་མོག་སྤྲད་དགོས་རེད་ད། བྱ་ཤ་སྤྲད་དགོས་རེད་ད། སྒོ་ང་སྤྲད་དགོས་རེད་ད། དེ་གསུང་གི་ཡོད་མ་རེད། ཁྱེད་རང་ཚོ་ལ་ཡ་ཕྱི་ནང་གཉིས་ཀྱི་ད་ཤེས་ཡོན་དང་འཚར་ལོངས་དེ་ཧྲ་ཏག་ཏག་དགོས་ཀྱི་འདུག་དེ་བྱེད་ཡའི་ཆེད་དུ་ཨ་ནི་ད་ཁྱེད་རང་ཚོས་འབད་བརྩོན་བྱེད་དགོས་ལ་ཨ་ནི་འཛིན་སྐྱོང་གི་ཐོག་ནས་ཨ་ནི་དེ་སྒང་ལ་ཡ་ད་མཐུན་རྐྱེན་སྦྱར་གྱི་ཡིན། འཆར་གཞི་སྦྱར་གྱི་ཡིན་ཟེར་དེ་བཀའ་གནང་གི་ཡོད་རེད། དེ་གནང་པ་ནང་བཞིན་གྱི་ད་ད་ལྟ་ང་ཚོ་ཤེས་རིག་ལས་ཁུངས་ཐོག་ནས་ད་མང་པོ་ཞུ་གི་བསྡད་པ་ན་དུས་ཚོད་ཡོད་མ་རེད། བྱས་ཙང་ང་ཚོ་ལས་འཆར་མང་པོ་བང་སྒྲིག་གི་ཡོད་རེད། བྲིས་དང་འབྲི་བཞིན་པ་འདྲ་པོ་ཆགས་ཀྱི་ཡོད་རེད། དཔེར་ན་ང་སྔོན་མ་ཤེས་རིག་ལས་ཁུངས་ནང་ལ་སྔོན་མ་ཡ་ཞབས་ཕྱི་ཞུས་མྱོང་། ད་ལྟ་ང་ད་དེ་ཟུར་དུ་ཁྱུག་ཁྱུག་སུ་སླེབས་རེད། གོ་སྐབས་ཅིག་ཐོབ་པ་རེད་ང་རང་ལ་ཡ། དེ་བྱེད་དུས་ཙམ་པ་ལྟ་ཡོང་དུས་ཙམ་པ་ལ་ཡ་ད་ལྟ་ང་ཚོས་བྱེད་བསྡད་དེ། གནས་སྟངས་མང་པོ་ཞིག་སྒང་ལ་ཡ། སློབ་གྲྭ་གཞན་པ་སྤྱི་ཚོགས་གཞན་པ་མི་རིགས་གཞན་པ་ཡིན་ན་ཕ་མས་བྱེད་བསྡད་ཡ་དེ་ང་ཚོ་ཤེས་རིག་ལས་ཁུངས་ཀྱིས་བྱེད་ཀྱི་ཡོད་རེད། དཔེར་ན་སློབ་གྲྭའི་ནང་ལ་ཡ། རེད་བ། ཟུར་སྦྱོང་། ཁྱེད་རང་ཚོ་ཡིག་རྒྱུགས་ཡག་པོ་ཡོང་ཡ་ཆེད་དུ་འཛིན་གྲྭ་12་ཀྱི་ཐོག་ལ་ཡ། སློབ་ཚན་མཁས་པ་དེ་འདྲ་ཡིག་རྒྱུགས་བཏང་ཡ་ལ་མཁས་པ་དེ་འདྲ་ཟུར་དུ་གྲ་སྒྲིག་བྱེད་ཀྱི་ཡོད་རེད། དེ་བྱས་ཏེ་ནམ་རྒྱུན་ཡིན་ན་ཕ་མས་འགན་འཁྱེར་གྱི་རེད། ད་དེ་ནས་ད་ག་ནང་བཞིན་སློབ་གྲྭ་དེ་ཐོན་པའི་རྗེས་ལ་ཡ། སྨན་པའི་སློབ་སྦྱོང་བྱེད་ཀྱི་ཡོད་ན་རེད། ཨིན་ཇི་ནི་ཡར་སློབ་སྦྱོང་བྱེད་ཀྱི་ཡོད་ན་རེད། བི་ཛི་ནེ་སི་སློབ་སྦྱོང་བྱེད་ཀྱི་ཡོད་ན་རེད། དེའི་ཆེད་དུ་ཡང་ཟུར་སྦྱོང་སྤྲད་ཀྱི་ཡོད་རེད། དེ་ནམ་རྒྱུན་ཡིན་ན་ཕ་མས་བྱེད་ཀྱི་ཡོད་རེད། རེད་བ། ད་ག་ནང་བཞིན་ཕྱི་རྒྱལ་ལ་ཡ་སློབ་སྦྱོང་ད་བཏང་ཡས་ཀྱི་འབད་བརྩོན་དཔེ་ད་རབ་དང་རིམ་པ་བྱེད་བསྡད་ཀྱི་ཡོད་རེད། དེ་ཚོའི་ནང་ལ་ཡ་ཨ་ནི་ཕྱི་རྒྱལ་ལ་ཡ་ཕ་གིར་ལ་ཡ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཨ་ནི་དཔེར་ན་སྲིད་སྐྱོང་གཙོས་པའི་ད་གང་ལྟར་འབྲེལ་ཡོད་ཚོས་སྐུ་ལས་སྐྱོན་གྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་གོ་སྐབས་ཐོབ་ཀྱི་ཡོད་རེད། དེ་ཡིན་ན་ང་རང་ཚོ་ཕྲུ་གུ་གིས་གོ་སྐབས་དེ་ལེན་མ་ཐུབ་པའི་གནས་སྟངས་མང་པོ་ཆགས་ཀྱི་ཡོད་རེད། ཤེས་ཚད་ཀྱི་ཚད་མ་ལོངས་པ་བྱས་བྱས། དེ་བྱས་ཡོང་དུས་ཙམ་པ་ལ་ཡ་དེ་ཚོའི་ཚད་ལོངས་པ་བྱས་པ་ལ་ཡ། དེ་ནས་ཡང་ཟུར་སྦྱོང་སྤྲད་ཡ་འདྲ་བོ་དེ་འདྲས། ད་ག་ནང་བཞིན་གྱི་སློབ་གྲྭའི་ནང་ལ་དེའི་གི་ལས་འཆར་གསར་པ་དེ་འདྲས་སྤེལ་ཡ་འདྲ་བོ་དེ་འདྲས། དེ་འདྲས་ང་ཚོ་མང་པོ་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད་རེད། བྱེད་དུས་ཙམ་པ་ངས་ག་རེ་ཞུ་གི་ཡོད་ཟེར་ན། མདོར་བསྡུས་པ་ཡིན་ན་ད་ནམ་རྒྱུན་ཤེས་རིག་ལས་ཁུངས་ཀྱིས་ཆ་རྐྱེན་གནང་དགོས་ཡ་ད་ཨ་ཅང་ཅང་། ཡིན་ན་ཡང་གནས་ཚུལ་མང་པོའི་ཐོག་ལ་ཡ་དེའི་ནས་ཕར་ཕྱིན་བྱས་ད་གང་ལྟར་སྤུ་གུ་དེ་ཚོ་ཧྲ་ཏག་ཏག་ཡོང་ཡས་ཀྱི་ཆེད་དུ་ཤེས་ཡོན་ཐོག་ལ་ཡ་དེ་འདྲ་ཟེར་བྱས་འཆར་གཞི་མང་པོ་ཕར་བང་བསྒྲིགས་བྱས་འབད་བརྩོན་གནང་དང་གནང་བཞིན་པ་རེད་ཟེར་བྱས་འོ་དེ་འདྲ་རེ་གཅིག་ཞུ་ཡས་དེ་ཞུས་ན་བསམས་སོང་། ད་དེ་ནས་ངས་ད་ལྟ་གཅིག་དང་ག་རེ་ཞུ་ཡིན་ཟེར་ན་ང་རང་ཚོ་ཚང་མ་ད་ལྟ་གི་ད་དཔེར་ན་གནས་སྟངས་ཐོག་ལ་ཡ་སྐུ་མདུན་གྱིས་ཡང་སེ་བཀའ་གནང་གི་ཡོད་རེད། ཆགས་འཇིག་གི་གནས་ཚུལ་སྒང་ལ་ཡོད་རེད་ཟེར་བྱས་གསུང་ཡ་ཞིག་འདུག་ག་ཆགས་དང་འཇིག་ཟེར་དུས་གསོན་པོ་གནས་དང་མེད་པ་ཆགས་གཉིས་རེད། ཟེར་དུས་ཙམ་པ་ང་ཚོ་དངོས་གནས་བྱས་པ་ཡིན་ན་བསམ་བློ་ཞིག་བཏང་ན་ང་ཚོ་ཝར་ཛོན་ནང་ལ་དམག་སའི་གི་ནང་ལ་སླེབས་བསྡད་པའི་གི་མི་རིགས་གཅིག་ཆགས་བསྡད་ཀྱི་འདུག་ག་ཞི་བའི་དམག་མི་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ཞི་བའི་འཐབ་རྩོད་ཡིན་དུས་ཙམ་པ་ལ་ཡ་དྲང་བདེན་གྱི་འཐབ་རྩོད་རེད། ཞི་བའི་འཐབ་རྩོད་རེད། ཞི་བའི་དམག་མི་རེད། དྲང་བདེན་གྱི་འཐབ་རྩོད་ཀྱི་དམག་མི་ཆགས་བསྡད་ཀྱི་འདུག་ག་དམག་སའི་ནང་ལ་ཡོད་དུས་ཙམ་པ་ལ་ཡ་ང་ཚོ་ག་རེ་ཡོད་ཟེར་ན་ནམ་རྒྱུན་ཡིན་པས་ན་གཟབ་གཟབ་བྱེད་བྱེད་ད་དཔེ་རིག་པ་སྒྲིམ་བྱས་དཔེ་གྲུང་རིག་རིག་སོ་སོ་སྐྱོབ་དགོས་ཀྱི་ཡོད་ན་རེད། དགྲ་མེད་པ་བཟོ་དགོས་ཀྱི་ཡོད་ན་བྱེད་ཀྱི་རེད་བ། དེ་ལྟར་དངོས་གནས་བྱས་ན་འཚོ་བ་ང་ཚོའི་ཁོར་སྤྱི་བཏང་གི་གནས་བབ་འདྲ་པོ་དེ་དེ་འདྲ་ཞིག་སྒང་ལ་ཡོད་རེད། ཡིན་ན་ཡང་ང་ཚོ་ག་ཚོད་ཚོད་དེ་སྒང་ལ་ཡ་སྤྱི་ཚོགས་ཐོག་ལ་ཡ་བསམ་བློ་བཏང་གི་ཡོད་འགྲོ། སྐྱབས་མགོན་རིན་པོ་ཆེ་གོང་དུ་ཕུད། དབུ་ཁྲིད་རྣམ་པ་ཁ་ཤས་ཡོད་རེད། ད་ཁ་མང་གང་འཚམ་ཡག་པོ་ཡོད་རེད། ལྷག་པར་དུ་བོད་ནང་གནས་ཚུལ་དེ་ཚོ་ད་ཞུ་མི་དགོས་རེད་བ། ཡིན་ན་ང་ཚོ་བཙན་བྱོལ་ནང་གི་མི་མང་གི་བསམ་བློ་བཏང་སྟངས་ག་ཚོད་ཚོད་ཅིག་ཡོད་རེད། བྱས་ཙང་ད་ང་ཚོ་སློབ་གྲྭ་ཕྲུ་གུ་ཚོས་ཁྱེད་རང་ཚོ་ཡིན་པ་ཡིན་ན་ང་ཚོ་ཞི་བའི་དམག་མི་ཡིན་བསམ་ཞིང་། ཞི་བའི་དམག་མི་ཟེར་དུས་ཙམ་པ་ལ་ཡ་ད་ཞི་བའི་དམག་མི་གི་གྲ་སྒྲིག་བྱེད་སྟངས་དེ་མ་འདྲ་མང་པོ་ཡོད་རེད། ཅིག་ད་དེའི་ནང་ནས་ད་ལྟ་དཔེར་ན་ཟབ་སྦྱོང་དེ་ཚོ་དེ་འདྲའི་སྟེང་ལ་གནས་སྟངས་ཆགས་ཀྱི་འདུག་ཨ། འོ་དེ་འདྲའི་རབ་ཅིག་ད་རེས་ཀྱི་དེ་ལ་ཡ་ཅིག་ད་ཁྱེད་རང་ཚོ་ཆུང་ཆུང་ཡིན་ཙང་རིག་པ་གསལ་པོ་ཡོད་རེད། ཅིག་ད་བསམ་བློའི་ནང་ལ་ཅིག་སླེབས་ཐུབ་ན་བསམ་ཅིག་ངས་དེ་འདྲའི་ཅིག་ཞུས་པ་ཡིན། ང་ཚོ་རྒྱུན་ལྡན་གྱི་སྔོན་མ་ད་དེ་རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད། དཔེར་ན་ཨ་རི་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་རིའི་ནང་ལ་ཡ་སྲིད་འཛིན་དེ་འདྲ་ཀེ་ནེ་ཌི་གི་60་ནང་ཡིན་པ་ཡོད། ཁོ་རང་གིས་ཅིག་གསུང་བཤད་སྐད་གྲགས་ཆེན་པོ་ཅིག་ཡོངས་ཁྱབ་ལ་ཡ་ད་འབྲེལ་བ་ཡོད་དེ་ཅིག་གནང་འདུག་ཨ། དཔེར་ན་ང་ཚོ་འདི་ག་རེ་དེ་འདི་Ask not what your country can do for you. ག་འདྲ་རེད། Ask what you can do for your country. ཡིན་ད་འདི་ཉིད་ང་མཉམ་དུ་རི་པིཊ་བྱེད་ན་ད། Ask not what your country can do for you. Ask what you can do for your country. དེ་དཔེ་གལ་ཆེན་པོ་འདུག་ཨ། དེ་ལྟར་ང་ཚོ་འདི་དང་ད་ག་སེ་ལེགས་ཆ་བཏང་ཡ་སོ་ར་ན་མང་པོ་དེ་འདྲ་བཤད་བསྡད་ཀྱི་ཡོད་རེད་མ་གཏོགས་སེམས་ནང་ཚོར་བ་དེ་སླེབས་དགོས་ཀྱི་འདུག་ང་ཚོ། དེ་སླེབས་པའི་ཉི་མ་དེ་ལ་ཡ་ངས་བསམ་པ་བོད་པའི་གནས་སྟངས་ཐོག་ལ་དཀའ་ངལ་ཆགས་ཀྱི་མ་རེད་བསམ་གྱི་ཡོད་རེད། ཞུ་དོ་དེ་འདྲས་ཅིག་ད་རྣམ་པ་ཚོའི་ཐུགས་ལ་ཡ་ག་སུ་རེད་བཞག་རོགས་གནང་ཞུ་ཡ་ཡིན། དེ་ནས་ཉི་མ་བདུན་གྱི་རིང་གང་ལ་ཡ་ད་ལྟ་ད་གིན་ད་ལྟ་རྒན་ལགས་ཅིག་གིས་གསུངས་སོང་། སྤུ་གུ་དེ་འདྲ་སྙུང་གི་ཡོད་པ་ཡིན་ན་ཡང་སང་ཉིན་གནངས་སང་གནངས་ནས་དེ་འདྲས་ཏོག་ཙམ་མ་བསྡད་དེ་འདྲ་བྱུང་པ་ཡིན་ན་ང་ཚོ་དེ་ལས་བྱེད་ཚོ་ལ་ཡ་ངེས་པར་དུ་གསུང་རོགས་གནང་། དེ་བ་འདུག་སེ་བྱས་ཏེ་བཞག་མ་གནང་རོགས་གནང་། དེ་བ་སྨན་ཁང་བསྟེན་གཏུགས་བྱེད་ཡ་རེད། ག་རེ་བྱེད་དགོས་དགོས་ཡིན་ནའི་ཁྲིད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 ་ང་ཚོ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ཁྱེད་རང་ཚོ་ད་ལྟ་བདུན་ཕྲག་གཅིག་གི་རིང་གང་ལ་ཡ་ད་ལྟ་བསྡད་ཡོད་པའི་ད་ཡོད་སྒོ་ཆུང་བ་ཅིག་ཡོད་སྒོ་ཚང་བ་ཅིག་དངོས་གནས་དྲང་གནས་ཅིག་ཡག་པོ་བྱུང་ཡོང་ཡ་ལ་ཡ་འབད་བརྩོན་གནང་རོགས་གནང་། ད་དེ་ནས་མར་ང་ཚོས་ཅིག་སློབ་སྟོན་གནང་མཁན་ནི་ད་རིམ་པ་མ་འདྲ་བ་ད་རིམ་པ་ད་མ་འདྲ་བ་ཅིག་མང་པོ་ཞིག་ད་གྲ་སྒྲིག་བྱས་བཞག་ཡོད་རེད། ལྷག་པར་དུ་ཁོང་སྲིད་སྐྱོང་རང་གི་ཐོག་ནས་དེ་ལ་ཡ་ཁྱེད་རང་ཚོ་དུས་ཚོད་ཐེངས་མ་གཉིས་གསུམ་ཅིག་བཞེས་གནང་གི་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ཁྱེད་རང་ཚོ་ཐོག་ལ་ང་ཚོས་གོང་ལ་མ་སོང་ན་ག་ཚོད་སུ་རྒྱག་གི་འདུག་རེ་བ་མ་སོང་ན་ག་ཚོད་སུ་རྒྱག་གི་འདུག་དེ་དགོངས་པའི་ནང་ལ་ཡ་ངེས་པར་དུ་བཞག་གནང་དགོས་རེད་བསམ་གི། ཐུགས་རྗེ་གནང་། སྐུ་ངོ་ཐུགས་རྗེ་གནང་ཞུ་ཡས་ཡིན། དེའི་རྗེས་ལ་ཡ་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཁས་དབང་ཌོག་ཊར་བློ་བཟང་སེང་གེ་མཆོག་ནས་ཟབ་སྦྱོང་དབུ་འབྱེད་ཀྱི་ལམ་སྟོན་བཀའ་སློབ་གནང་རྒྱུ་ཡིན། སྐུ་ངོ་མཆོག། ཚང་མ་ལ་བཀྲ་ཤིས་བདེ་ལེགས། ཤུགས་ཆེ་ཙམ་དུ་རྣམ་པ་ཚོ་འཁྱག་ནས་ཁེངས་བསྡད་ཡོད་ས་རེད། བཀྲ་ཤིས་བདེ་ལེགས། དེ་ལས་ཤུགས་ཆེ་ཙམ་ཡོད་མ་རེད་པས། བཀྲ་ཤིས་བདེ་ལེགས། ཤེས་རིག་དྲུང་ཆེ་གཙོས་པའི་ཤེས་རིག་ལས་ཁུངས་ཀྱི་ལས་བྱེད་རྣམ་པ། རྡ་ཤོད་བོད་ཁྱིམ་གྱི་སློབ་སྤྱི་གཙོས་པའི་ལས་བྱེད་རྣམ་པ། ཨ་ནི་དེ་རིང་འདིར་ཆེད་དུ་མངགས་ནས་ཕེབས་པའི་རྒན་ལགས་རྣམ་པས་ཕྱག་རོགས་གནང་བྱས་ཏེ་ཕེབས་བསྡད་ཡོད་རེད། དེ་ནས་ད་སློབ་གྲྭ་ཁག་མང་པོ་ཅིག་ནས་འཛིན་གྲྭ་10པའི་སློབ་ཕྲུག་ཕལ་ཆེར་ཕོ་མོ་འདྲ་མཉམ་ཡིན་ཟེར་གཟིགས་བསྡད་པ་ནང་བཞིན་བྱས་ཀྱི་གྲངས་ཀ་ཡིན་པ་ཡིན་ནའི་ཡང་འདྲ་འདྲ་ཅིག་སླེབས་བསྡད་ཤག། རྣམ་པ་ཚང་མ་དེ་རིང་འདིར་མཇལ་རག་པ་དགའ་བོ་ཞེ་དྲག་བྱུང་སོང་། ཐོག་མར་འདི་ལ་བཀའ་ཤག་སྐབས་14པ་དང་ད་ག་ནང་བཞིན་ཤེས་རིག་ལས་ཁུངས་ཚབ་ཞུས་ཏེ་སྙིང་ཐག་པ་ནས་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་བལ་ཡུལ་ཕུད་པའི་རྒྱ་གར་ན་ཡོད་པའི་སློབ་གྲྭ་མང་ཆེ་ལ་ང་ད་འབྱོར་ཚར་བ་རེད། འདི་རྣམ་པ་ཚོ་མང་ཆེ་ང་ཚོ་ཐུག་མྱོང་ཡོད་རེད་བ། རེད་པས། ཤུགས་ཆེ་ཟིན་ད་རེད་པས། ད་བལ་ཡུལ་ཕུད་པའི་ང་སློབ་ཕྲུག་མ་ཐུག་པ་སུ་ཡོད་འགྲོ། ད་ང་ཁྱེད་རང་ཚོ་སློབ་གྲྭ་ཁག་མང་ཆེ་སློབ་གྲྭ་ཡོང་ས་ཁག་འདི་གའི་ལག་པ་བཀྱག་ན་ད་སློབ་གྲྭ་ཁག་ག་བ་ག་བ་སླེབས་རེད་ཅིག་བཀྱག་ན། མང་ཆེ་ལག་པ་ཡི་བཀྱག་རོགས་བྱེད་མི་འདུག། ཁོང་ཚོ་དངོས་གནས་ཞེ་པོ་འཁྱག་ཡིན་ས་རེད། ཞོགས་ཇ་ཡོད་དེ་གསོལ་ཇ་སང་ཉིན་གསོལ་ཇ་ཚ་བོ་ཚ་བོ་ཞིག་གནང་ན་ཡག་ག་ཡོད་ས་ཁྱེད་རང་ཚོ་རེད་པས། མང་ཆེ་རེད་འདུག་བ། ལགས་ལགས། ད་བལ་ཡུལ་འདི་འདྲ་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་འགྲོ་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ཤེས་རིག་དྲུང་ཆེ་ཆེད་དུ་མངགས་ནས་ཐེངས་གཅིག་གཉིས་ཕེབས་ཚར་བ་རེད་ལ་རེད། རྡ་རམ་ས་ལ་ལ་དེ་རིང་འདི་རྡ་རམ་ས་ལ་ལ་ཁྱེད་རང་ཚོ་ཐོག་མར་མི་ཚེ་ནང་ཐེངས་དང་པོ་ཡིན་པ་ག་ཚོད་ཡོད་ལག་པ་བཀྱག་ན་ད། རེད་པས། འོ་མང་ཆེ་རེད་དོ། ད་ང་ཚོ་དམིགས་ཡུལ་ད་ག་རང་རེད། དམིགས་ཡུལ་གཅིག་ད་ག་རང་རེད། ད་ཚང་མས་མཁྱེན་དགོས་རེད། ང་ཚོ་བཀའ་ཤག་གི་ལྟ་གྲུབ་གསུམ་དེ་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ། ཤེས་ཀྱི་ཡོད་པས། གཅིག་གསུངས་གནང་དང་། ད་ལྟ་གྲུབ་གསུམ་འདི་ད་རྒྱ་ཆེ་ས་ནས་བལྟས་པ་ཡིན་པ་ཡིན་ན་ཆེན་པོ་ཞེ་དྲག་རེད། གཅིག་སྒྲིལ་ཟེར་དུས་སྒང་ལ་ཆོལ་ཁ་དབྱེ་མེད། ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ། དབུལ་པོ་དང་ཕྱུག་པོ་བར་དུ་ལ་དབྱེ་འབྱེད་མེད་པ། རེད་བ། བོད་ནས་གསར་དུ་ཕེབས་མཁན་རྙིང་དུ་ཕེབས་མཁན་ཕྱི་རྒྱལ་ཡོད་མཁན་རྒྱ་གར་ལ་ཡོད་མཁན་བར་དུ་དབྱེ་བ་མེད་པ། རེད་བ། དབྱེ་འབྱེད་མེད་པའི་ཐོག་ནས་བྱས། གཉིས་པ་འདི་གསར་གཏོད་རེད། གསར་གཏོད་ཟེར་ནས་ཡིན་གཅིག་མིན་གཅིག་གསར་པ་ཟེར་དགོས་མ་རེད། བྱེད་ཕྱོགས་དེ། འབད་བརྩོན་བྱེད་ཡ་དེ། འཕྲུལ་ཆས་ཐོག་ནས་ཡིན་པ་ཡིན་ནའི་ནུས་པའི་ཐོག་ནས་ཡིན་པ་ཡིན་ནའི་ཡང་གསར་གཏོད་རིམ་པའི་ཐོག་ནས་ཕྱག་ལས་གནང་དགོས་ཀྱི་རེད། གསུམ་པ་འདི་རང་ཁ་རང་གསོ་རེད། སོ་སོའི་རྐང་པ་ལངས་ཐུབ་དགོས་ཀྱི་རེད། འདི་ལངས་པ་ལ་དང་པོ་བསམ་བློ་གི་རང་ཁ་རང་གསོ་དེ་གལ་ཆེན་པོ་ཞེ་དྲག་རེད་བ། བསམ་བློའི་ཐོག་ནས་བྱེད་ཐུབ་ཀྱི་ཡོད། གལ་ཆེན་པོ་ཞེ་དྲག་རེད། གཞན་མ་གཏོགས་གཅིག་པའི་ང་ཚོ་སྤྱི་ཚོགས་ནང་ལ་རྐྱེན་གཅིག་གཞན་བརྟེན་གྱི་བསམ་བློ་ཞེ་པོ་ཞིག་འདུག་བ། Dependency syndrome། Dependency mindset། ག་རེ་ཡིན་ནའི་གཞན་པ་ཅིག་བྱེད་དགོས་རེད། སློབ་སྦྱོང་བསླབ་ཡ་ཡིན་ནའི་ཡང་དགེ་རྒན་གྱིས་བསླབ་དགོས་རེད། སྒྲིག་འཛུགས་སྟངས་འཛིན་བྱེད་ཡ་ཡིན་ནའི་ཡང་འགན་འཛིན་བྱེད་དགོས་རེད། མ་གཏོགས་སློབ་སྦྱོང་བྱེད་ཡ་དེ་སློབ་ཕྲུག་བྱེད་དགོས་རེད། སྒྲིག་འཛུགས་འཁྱེར་ཡ་དེ་སློབ་ཕྲུག་འཁྱེར་དགོས་རེད། སློབ་ཡོན་ཡིན་ནའི་ཡང་ཤེས་རིག་ལས་ཁུངས་གནང་དགོས་རེད། ཡོད་པ་ནི་བོད་ཁྱིམ་གནང་དགོས་རེད། མི་ཚེ་སྐྱེལ་ཡིན་ནའི་མི་ཚེ་མདུན་ལམ་ཡིན་པ་ཡིན་ནའི་ཤེས་རིག་ལས་ཁུངས་མདུན་ལམ་སློབ་སྟོན་པ་གནང་དགོས་ཀྱི་རེད། ཕྱི་རྒྱལ་འགྲོ་ཡ་ཡིན་ནའི་ད་བོད་མི་སྒྲིག་འཛུགས་བཏང་དགོས་ཀྱི་རེད། ཟབ་སྦྱོང་སྤྲད་པ་ཡིན་ནའི་ལམ་སྟོན་ལམ་གྲོན་དེ་ཆ་ཚང་དེ་ཁྲིད་ཡོང་མཁན་ཚང་མ་ཤེས་རིག་ལས་ཁུངས་བྱེད་དགོས་རེད་མ་གཏོགས་ང་འགྲོ་དང་མ་འགྲོ་ངའི་འདོད་པ་ཡིན། ད་འདི་གི་བསམ་གཞན་བརྟེན་བསམ་བློ་རེད་དམ་མ་རེད། རེད་བ། དེ་ཡིན་དུས་བ་ལ་རང་ཁ་རང་གསོ་བསམ་བློ་དེ་དགོས་ཀྱི་ཡོད་དང་པོ། Self reliance, unity, innovation, self reliance. ཨ་ནི་གྷན་དྷི་ཇི་གིས་གསུངས་འདུག་བ་སྔོན་མ། A man is but the product of his thoughts. What he thinks, he becomes. མཁྱེན་སོང་ངས། A man is མཉམ་དུ་ཡིན་ད། But the product of his thoughts, what he thinks, he becomes. ད་ཅིག་ཆེ་དེ་ལས་རིང་ག་དེ་དེ་ཡོད་རེད། Carefully watch your thoughts, for they become your words. མཉམ་དུ་ཡིན་ད། Carefully watch your thoughts, for they become your words. ངས་བོད་པའི་སློབ་གྲྭའི་ཕྲུ་གུ་ཚོ་ཀྲི་ཨེ་ཊི་བི་ཊི་ཟེར་གྱི་རེད་བ། སུ་བསམ་བློ་བཏང་ནས་སློབ་སྦྱོང་བྱས་མེད་ནའི་ཡང་ངག་ཐོག་བརྗོད་ཡ་དེ་མཁས་པོ་ཡོད་རེད་བསམས། དེ་རིང་ང་མ་ཀློག་ཡོང་དུས་ཁྱེད་རང་ཚོ་ལད་ཟློས་བྱས་ཏེ་ལས་སླ་ཤོས་དེ་རེད་བ། མ་རེད་པས། མཉམ་དུ་ཡིན་ད། Carefully watch your thoughts, for they become your words. Manage and watch your words, for they will become your actions. Consider and judge your actions, for they have become your habits. Acknowledge and watch your habits, for they shall become your values. Understand and embrace your values, for they become your destiny. མཁྱེན་སོང་ངས། འགོ་ག་ནས་བཙུགས་ཀྱི་འདུག་བསམ་བློ་ནས། བསམ་བློ་དེ་ག་རེ་ཆགས་ཀྱི་འདུག་མཐའ་མ་དེ་ལ། བསམ་བློའི་འཁོར་བ་དེ་གཟབ་གཟབ་བྱས་ན་མ་གཏོགས་ཁ་ནས་བཤད་ཀྱི་རེད། བཤད་པ་འདི་དོ་སྣང་བྱས་ན་མ་གཏོགས་ལག་པས་བྱེད་ཀྱི་རེད། བྱས་པ་འདི་གཟབ་གཟབ་བྱས་ན་མ་གཏོགས་གོམས་གཤིས་ཆགས་ཀྱི་རེད། གོམས་གཤིས་འདི་སྤྱོད་པ་ཆགས་ཀྱི་རེད། སྤྱོད་པ་འདི་མི་ཚེ་ཆགས་ཀྱི་རེད། འགོ་ག་ནས་བཙུགས་ཀྱི་འདུག་འདི་སོང་ཙང་གཞན་བརྟེན་དང་རང་ཁ་རང་གསོ་བསམ་བློ་ལབ་ཡ་ཅིག་ཡོད་རེད་བ། Dependency Syndrome དང་Self Reliance ཟེར་ཡ་དེ་ཐུག་ས་ག་པར་ཐུག་གི་ཡོད་རེད་ཟེར་ན། དང་པོ་བསམ་བློ་ལ། བསམ་བློ་རང་ནས་ཁྱེད་རང་ཚོ་ང་སློབ་སྦྱོང་བྱེད་ནས་ཆོ་ཡོད་མ་རེད། ཨང་ཀི་དང་པོ་གཉིས་པ་ཐོན་གྱི་མ་རེད་བསམ་ན། ཁ་ནས་ལམ་སང་བཤད་ཀྱི་རེད་བ། ཆོ་ཡོད་མ་ཆོ་ཡོད་མ། ཨང་ཀི་དང་པོ་ཆོ་ཡོད་མ་ལམ་སང་ཁ་ནས་བཤད་མཁན་ཚང་མ་བསམ་བློ་ལ་སོ་སོ་ཐུབ་ཀྱི་མེད་པའི་རྟགས་རེད། སོ་སོ་ཐུབ་ཀྱི་མེད་ཅེས་བསམ་བློ་བཏང་གི་ཡོད་པའི་རྟགས་རེད། དེ་སོང་ཙང་སློབ་སྦྱོང་ཞེ་དྲག་མ་བྱེད་ལོ། ཆོ་ཡོད་མ་རེད་ལབ་ན། ཁྱེད་རང་བསམ་བློ་འདི་བཏང་ལོ། ང་བཏང་གི་མེད། ང་བསམ་བློ་ཁ་ཁ་ཡིན་ལབ་དགོས་རེད་ད། མཁྱེན་སོང་ངས། འདི་ལ་ངས་ཡོང་གི་འདུག་ཨ་ཡ་མཚམས་མཚམས། ཁྱེད་བརྩོན་འགྲུས་ཚ་མདོག་གོ་ཞེ་དྲག་མ་བྱེད་ལོ། སླེབས་ས་ནི་གང་ཡིན་དགོས་ཀྱི་ཡོད་མ་རེད་ཟེར་ཤག་དེ་ལྟར་ང་སོ་སོ་བསམ་བློ་ལ་སླེབས་ས་མེད་པ་དེ་གཞན་སྒང་ལ་གཡུག་ག་ཡོང་གི་ཡོད་རེད་བ། དེ་ལམ་སང་ག་རེ་ལབ་པ་རེད་ཟེར་ན། ཁྱེད་རང་གཞན་བརྟེན་རེད་ཤག་ང་རང་ཁ་རང་གསོ་ཡིན། རེད་པས་མ་རེད་པས། ངས་བསམ་བློ་ལ་བྱེད་ཐུབ་ཀྱི་ཡོད་བསམ་ན། ཁ་ནས་བཤད་ཀྱི་རེད། བྱེད་ཐུབ་ཀྱི་ཡོད་ཟེར་གྱི་རེད། བྱེད་ཀྱི་རེད། གོམས་གཤིས་ཆགས་ཀྱི་རེད། སྤྱོད་པ་ཆགས་ཀྱི་རེད། མི་ཚེ་ཆགས་ཀྱི་རེད། དང་པོ་བསམ་བློ་རང་ནས་བྱེད་ཐུབ་ཀྱི་མེད་བསམ་ན། ཁ་ནས་ད་ག་རང་བཤད་ཀྱི་རེད། དེ་སོང་ཙང་ཁྱེད་རང་ཚོ་དེ་བདུན་ཕྲག་གཅིག་ནས་བགྲོ་གླེང་མང་པོ་ཡོང་གི་རེད་བ། བྱེད་ཐུབ་ཀྱི་མ་རེད་ཚང་མ་འདིར་ལྟ། གཞན་བརྟེན། ད་གཞན་བརྟེན་དེ་ག་རེ་རེད། Dependency Syndrome། ཨ་ཧྥེ་རི་ཀ་ལུང་པ་ནང་ལ་དབྱིན་ཇིས་གཙོས་པའི་མི་སེར་སྤེལ་ཡུལ་ལམ་ལུགས་འོག་ལ་རྒྱལ་ཁབ་མང་པོ་ཚུད་པ་རེད། ཚུད་པ་རེད་དེ། སྐབས་མཚམས་གཅིག་ནས་ད་ཁོ་འགའ་ཤས་སོ་སོ་འཐབ་རྩོད་བྱས་པ་རེད། མང་པོ་གཅིག་གིས་དབྱིན་ཇི་གིས་ད་དམག་ཆེན་གཉིས་པའི་རྗེས་སུ་ཁོ་རང་ཚོ་ནུས་སྟོབས་བརླག་ཙང་། ལུང་པ་མང་པོ་གཅིག་ལ་རང་བཙན་སྤྲད་པ་རེད། ད་སོ་སོ་ལུང་པ་སྤྲད་པ་རེད། དཔེར་ཆ་བཞག་པ་ན་45ལོ་ལ་དམག་ཆེན་གཉིས་པའི་ཚར་བའི་གཞུག་ལ་47ལོ་ལ་རྒྱ་གར། འབར་མ། སི་རི་ལང་ཀ་ཡོད་རེད་བ། 47 48དེ་གི་སླེབས་རེད། དེ་ནས་60 རེ་གྲངས་ཅིག་1966བར་དུ་དབྱིན་ཇིའི་ཁྱབ་ཁོངས་ལ་ཡོད་པའི་ལུང་པ་95%ཚང་མ་བློས་བཏང་རེད། གང་ཟེར་ན་དབྱིན་ཇི་ལུང་པ་ནུས་སྟོབས་བརླག་ཙང་རྒྱལ་ཁབ་དེ་གས་ཚང་མ་སྐྱོབ་ཐུབ་ཀྱི་ཡོད་མ་རེད། ད་འགྲོ་དགོས་ཆགས་ཀྱི་ཡོད་རེད། དེ་ཆགས་པའི་སྐབས་ལ་ཨ་ཧྥེ་རི་ཀན་ལུང་པ་འགའ་ཤས་ཅིག་གིས་དབྱིན་ཇི་ཁྱེད་རང་ཚོ་མ་འགྲོ་རོགས་བྱེད། ཁྱེད་རང་ཚོ་ཕྱིན་པ་ཡིན་ན་ང་ཚོའི་སློབ་གྲྭ་སུས་ལྟ་རྟོག་བྱེད་ཀྱི་རེད། སྨན་ཁང་སུས་ལྟ་རྟོག་བྱེད་ཀྱི་རེད། འཛིན་སྐྱོང་སུས་ལྟ་རྟོག་བྱེད་ཀྱི་རེད། སྲུང་སྐྱོབ་སུས་བྱེད་ཀྱི་རེད། མ་འགྲོ་རོགས་བྱེད་ཅེས་བསམ་བློ་བཏང་མཁན་དེ་འདྲ་བྱུང་ཡོད་རེད། རྩོམ་འབྲི་མཁན་བྱུང་ཡོད་རེད་ད། འདི་གི་རྐྱེན་གྱིས། Dependency Syndrome གི་རྐྱེན་གྱིས་ཨ་ཧྥེ་རི་ཀ་ལུང་པ་ནང་ལ། གླིང་ཆེན་འདི་ནང་ལ་ལུང་པ་མང་པོ་ཅིག་སོ་སོ་རང་བཙན་རག་ཡོད་རེད་དེ། ད་ལྟ་ཡིན་ནའི་ཡང་གནས་བབ་སྐྱོ་པོ་ཡོང་དགོས་དོན་དེ་ག་རེ་རེད། བསམ་བློའི་ནང་ལ་ང་ཚོས་བྱེད་ཐུབ་ཀྱི་མ་རེད། མི་རིགས་དཀར་པོ་ཨིན་ཇི་ཁོང་ཚོས་བྱེད་དགོས་ཀྱི་ཡོད་རེད། ད་ཁོང་ཚོ་ཕྱིན་ཙང་ང་ཚོ་ཡོད་མ་རེད། ནང་འཛིང་ཤོར་རྙོག་དྲ་ཆགས་བྱས་བྱས། Dependency Syndrome is a poison ལབ་བྱས། ཨ་ཧྥེ་རི་ཀ་ནང་ལོགས་ལ་དམིགས་བསལ་ལུང་པ་སྐྱོ་བའི་ནང་ལོགས་ལ་རྩོམ་འབྲི་མཁན་མང་པོ་ཞེ་པོ་ཅིག་ཡོད་རེད། མཁྱེན་སོང་ངས། ག་རེ་རེད། གཞན་བརྟེན་གྱི་བསམ་བློ་འདི་དུག་རེད། བསམ་བློ་འདི་གི་རྐྱེན་གྱིས་ཨ་ནི་དགེ་རྒན་ཡིན་ནའི་ཡང་སློབ་ཁྲིད་ཡག་པོ་མ་བྱེད། སྤུ་གུ་ཡིན་ནའི་ཡང་སློབ་སྦྱོང་ཡག་པོ་མ་བྱེད། འཛིན་སྐྱོང་བྱེད་མཁན་གྱི་ལས་བྱེད་ཡིན་པ་ཡིན་ནའི་ལས་འགན་ཡག་པོ་མ་བྱེད། རེད་བ། ཕ་མ་ཡིན་ནའི་ཡང་འགན་ཁུར་ཡག་པོ་མ་བྱེད། རྙོག་དྲའི་སྒང་ལ་རྙོག་དྲ། ལུང་པ་སྐྱོ་བའི་སྒང་ལ་སྤྲང་པོ་ཆགས། ནང་འཛིང་ཤོར། ནང་འཁྲུག་རྐྱང་རྐྱང་བརྒྱབ་སྟེ། འདི་རྒྱ་ཆེ་ས་རེད། མཁྱེན་སོང་ངས། ད་གཞི་རྩའི་ད་བཀའ་ཤག་སྐབས་14པའི་ཐོག་ནས་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་བྱས་བྱས་ལྟ་གྲུབ་གསུམ་ཡོད་རེད་དེ། ད་ང་གཞིས་ཆགས་ཁག་ཚང་མ་སྐོར་ར་བརྒྱབ། སློབ་གྲྭ་ཁག་ད་ཕན་ངས་གཞིས་ཆགས་90%སྐོར་ར་བརྒྱབ་ཚར་བ་རེད། སློབ་གྲྭའི་90%སྐོར་ར་བརྒྱབ་ཚར་བ་རེད། དགོན་སྡེ་ཁག་རྒན་གསོ་ཁང་མང་ཆེ་སྐོར་ར་བརྒྱབ་ཚར་བ་ཡིན། ད་འདི་ཡིན་ནའི་ལོ་50འི་རྗེས་སུ་ང་ཚོའི་སྤྱི་ཚོགས་ནང་ལ་གཞན་བརྟེན་གྱི་བསམ་བློ་འདི་ཤུགས་ཆེན་པོ་འདུག་དཔེར་ན་ཆ་བཞག་པ་ཡིན་ན། ད་རང་ཞོགས་ཀས་འདིར་ཡོང་དུས་ག་ལ་དགོང་དག་རང་རེད། ཨ་ནི་ད་ལས་འདི་མཛད་རིམ་ནང་ལ་གཅིག་འདི་ག་རེ་ཡིན་ཟེར་ན། དགེ་རྒན་ཚོ་གི་སློབ་ཕྲུག་ངོ་སྤྲོད་བྱེད་ཡ་ཡིན་ཟེར་གྱི་འདུག་སློབ་ཕྲུག་ག་ཚོད་ཡིན་པའི་གྲངས་འབོར་དེ་གཅིག་པོ། ང་དེ་དགོང་དག་ལས་ཀ་ལ་ག་ལ་ངས་དེ་ཁོ་རང་ཞུས་པ་ཡིན། དེ་འདྲ་ཡིན་པ་ཡིན་ན་དགེ་རྒན་ངོ་སྤྲོད་བྱེད་པའི་སྐབས་སློབ་ཕྲུག་ཚོ་ཡར་བླངས་ན། ང་འདི་རེད། ང་ཡང་སྔོན་མ་ཉམས་ཞིབ་པ་ཏོག་ཙམ་བྱེད་མྱོང་ཡོད་རེད་བ། དེ་སོང་ཙང་སའི་ཁོ་ལོ་ཇིསི་དང་སའི་ཀི་ཡ་ཊི་རིསི་ནི་གང་ཡིན་མ་རེད་དེ། སྤུ་གུ་གི་རྣམ་འགྱུར་ནས་སློབ་གྲྭ་འདི་གི་གནས་སྟངས། གདེང་ཚོད། གཞན་བརྟེན་ཡོད་མདོག་རང་ཁ་རང་གསོ་ཡིན་མདོག་ག་ཚོད་མེད་ཏོག་ཙམ་ཚོད་དཔག་ཐིག་རེད། འདི་ཅིག་ངོ་སྤྲོད་ཅིག་སྤུ་གུ་ཚོ་ཡར་བླངས་ན་ཟེར་ལབ་རེད། བླངས་པའི་སྐབས་ལ་སྤུ་གུ་མང་ཆེ་རེད་བ། ང་ཚོའི་སློབ་གྲྭ་ནས་སྤུ་གུ་བུ་བཞི་དང་བུ་མོ་ལྔ་ཡོད་ཟེར་དུས། ཧ་ལམ་གདོང་ཡར་སྟོན་ན་གདོང་གི་པགས་པ་བརླག་གི་ཡོད་བཟོ་འདྲ་ཞིག་མ་རེད་པས། འགའ་ཤས་འདི་འདྲ་འདི་འདྲ། འགའ་ཤས་སྨྱུ་གུ་ཁ་གང་འདྲ་འདི་འདྲ་བསྡད་བསྡད་པ་འདི། འགའ་ཤས་ཡར་གདོང་སྟོན་ན་ཞིག་ཡོད་རེད་བ། ཅིག་ཆགས་ཀྱི་ཡོད་བཟོ་འདྲ་ཞིག་རེད། ཁྱེད་རང་ཚོ་གཟིགས་དང་། སྣུམ་རིལ་རིལ་རེད་ཤག་རྣམ་པ་ནི་མཛེས་ཐག་ཆོད་འདུག་རྒན་པོ་ཤོར་དུས་གང་ལ་ནི་ད་དུང་ཡག་རུ་འགྲོ་གི་འདུག་སྙིང་རྗེ་རུ་འགྲོ་གི་འདུག་ཨ་ནི་འབད་དགོས་པ་ཅི་མི་འདུག་བ། ལ། ངོ་སྤྲོད་བྱེད་ཡིན་ཟེར་དུས་གང་ལ། གདོང་སྟོན་བྱས་ཁྱེད་རང་སུ་ཡིན་པ་གདེང་སྤོབས་ལྡན་པའི་ཐོག་ནས། ང་ཚེ་རིང་སྒྲོལ་མ་ཡིན། འདུག་སེ་ལབ་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་མར་བལྟས་ན་སྡིངས་ཆ་གིས་ནི་ཁྱེད་རང་གདོང་མཐོང་མ་རེད། མ་རེད་པས། རྐུབ་བཀྱག་གིས་ནི་ཁྱེད་རང་གདོང་མཐོང་མ་རེད། ཁྱེད་རང་ངོ་སྤྲོད་རང་བྱུང་མ་སོང་བ། འགའ་ཤས་སྒེའུ་ཁུང་ཕྱོགས་ལ་ལྟ་ལྟ། དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། འདི་ཁྱེད་རང་ཚོའི་སེམས་ནང་ལ། རེད་བ། མ་རེད་པས། གཞན་བརྟེན་གྱི་བསམ་བློ་ཏོག་ཙམ་ཡོད་པ་དེ། ད་ང་ལངས་ལངས་ཟེར་དུས་གང་ལ་གང་ཡིན་དགུ་བྱེད་ཟེར་གྱི་ཡོད་མ་རེད་བ། ཁྱེད་རང་ཚོ་གང་ཡིན་ཟེར་གྱི་ཡོད་རེད་པས། ལངས་གདོང་སྟོན་འདུག་སེ་བསྡད་ཟེར་གྱི་ཡོད་རེད་ད། དེ་བྱས་པ་ལ་ད་ང་ལངས་ན་ཡང་ཅིག་བཤད་མཁན་མ་ཡོང་ངས། བརྙས་བརྐོ་མཁན་མ་ཡོང་ངས། ཆེ་ཆེ་ཆེ་ངས་ལངས་སྟངས་མ་འགྲིག་རྣམ་འགྱུར་མ་འགྲིག་ད་གང་ལས་མེད་པ་ཆགས་པ་ད་ཚང་མས་ཀྱི་ད་ད་ཡིན་ཁྱེད་རང་ལངས་དུས་གང་ལ་ལངས་སྟངས་ཤིག་མི་ཟེར་གྱི་རེད་རྗེས་ལ། མ་རེད་པས། རེད་བ་ཡ། མཇུག་མ་ནས་ལངས་ཤོག་ཟེར་དུས་གང་ལ། དེ་འཚེར་དགོས་གང་མི་འདུག་རེད་བ། ང་བོད་པ་ཡིན། བོད་པ་ཡིན་པའི་སྤོབས་པ་ཡོད། ལོ་རྒྱུས་ཐོག་ནས་བལྟས་པ་ཡིན་པ་ཡིན་ན་ཡང་། བོད་པའི་རྒྱལ་རབས་ནང་ལ། མཁས་ཆེན་དམ་པ་གི་སྐུ་ལས་བསྐྱོན་བྱས་ག་རེ་ག་རེ་གནང་འདུག་ནང་པ་སངས་རྒྱས་པའི་ཆོས། རྒྱ་གར་འཕགས་པའི་ཡུལ་ནས་བོད་གངས་ཁ་བ་ཅན་ལ་གདན་འདྲེན་ཞུས། ད་ལྟའི་ཆ་ལ་ནང་ཆོས་ཟེར་ཡོང་དུས་གང་ལ་བོད་ལ་མ་གཏོགས་སྟོན་ཡོད་མ་རེད། རེད་བ། ཨ་ནི་ང་ཚོའི་གི་རྒྱལ་རབས་ནང་ལ་རྒྱལ་པོ་རྣམ་པ་ཚོ་གིས་ག་རེ་ག་རེ་གནང་འདུག་ད་ལྟ་ཡིན་ནའི་ཡང་འཛམ་གླིང་ནང་ལ་བོད་པ་ཡིན་ཟེར་དུས་གང་ལ། ང་ཚོ་གདོང་འདྲ་བོ་འདྲ་བོ་ཕྱི་རྒྱལ་ཕྱིན་པ་ཡིན་ན་མང་ཆེ Are you Tibetan ཟེར་གྱི་རེད་ད། ཧི་མ་ལ་ཡའི་རི་རྒྱུད་མང་ཆེ་གིས། Yes, ཡེས་ཡེས་བཟོ་རབ་ཤོར་བ། ད་དེ་ལ་ང་ཚོ་གཅིག་ཡིན་ཟེར་བསྡད་ཀྱི་ཡོད། ཕ་གི་སླེབས་ཡོང་དུས་སྒང་ལ་དང་པོ་བོད་པ་ཡིན་པས་ཟེར་གྱི་རེད་ད། བོད་པ་ཡིན་ཟེར་ན་ཨོ་ཏཱ་ལའི་བླ་མ་ཟེར་གྱི་རེད་ལམ་སང་། འཛམ་གླིང་ནང་ལ་ཡིན་པ་ཡིན་ནའི་ཡང་ནང་ཆོས་འཕེལ་བསྡད་ཡོད་རེད། བོད་དོན་རྩ་དོན་རྩོད་མཁན་ལ་ཡིན་པ་ཡིན་ནའི་རྒྱབ་སྐྱོར་གཟིགས་དང་། རྒྱ་ནག་འོག་ལ་རྩ་དོན་རྩོད་མཁན་གཞན་དག་ཡོད་རེད། ཝི་གུར་ཡོད་རེད། སོག་པོ་ཡོད་རེད། བོད་པ་ཡོད་རེད། འདི་མིན་པའི་གཞན་དག་ཡོད་རེད། ཡིན་ནའི་ཕྱི་རྒྱལ་ནང་ཕྱིན་པ་ཡིན་པ་ཡིན་ན་ཝི་གུར་ཚོ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཁྱེད་རང་ཚོ་རྩ་དོན་རྩོད་ཡ་སྒྲིག་འཛུགས་དང་རྩ་དོན་འདི་ལ་རྒྱབ་སྐྱོར་ང་ཚོ་ལས་མང་བ་འདུག་ང་ཚོ་ལས་ཆེ་བ་འདུག་ག་རེ་བྱེད་རེད། སོག་པོ་ཚོ་ཟེར་ནས་ཟེར་གྱི་ཡོད་རེད། ང་ཅི་ད་སྔོན་མ་ཧར་ཝར་མཐོ་སློབ་ནང་ལ་PhD་བྱེད་མཁན་སློབ་ཕྲུག་ཞིག་ཐུག་སོང་། ཅེང་ཙེ་མིན། རྒྱ་ནག་གི་སྲིད་འཛིན་ཅེང་ཙེ་མིན་ཧར་ཝར་ཕེབས་བྱས་ང་ཚོས་ངོ་རྒོལ་བྱས་པ་རེད། མི་མང་4000་ལྷག་ངོ་རྒོལ་བྱས་པ་རེད། ཨ་ནི་རྒྱ་མི་གཞུང་ཚབ་ཀྱིས་འབད་བརྩོན་ཤུགས་ཆེན་པོ་འགྲོ་སོང་ཤུགས་ཆེན་པོ་ཞེ་པོ་བཏང་བྱས་རྒྱ་རིགས་སློབ་ཕྲུག་བེད་སྐོར་ཡོངས་རྫོགས་བསྐོང་བྱས་2000་ལ་སྟོན་ཐུབ་ཡོད་མ་རེད། ང་ཚོ་ལ་རྒྱབ་སྐྱོར་ཞིག་4000་བྱུང་བ་རེད། འདིའི་རྗེས་སུ་ད་སོག་པོ་བུ་མོ་འདི་མོ་རང་PhD་བྱེད་དགོས་ས་རེད། ཕལ་ཆེར་ང་ཡིན་གཅིག་མིན་གཅིག་ཐུག་དགོས་ཡོད་ས། ཐུག་པའི་སྐབས་ལ་ནི་མོ་རང་ང་ལ་རྔན་པ་བརྗེས་འདུག་རྔན་པ་འདི་ག་རེ་འདུག་ཟེར་ན། ཅང་གིས་ཁཱན་ཡོད་པ། ཅང་གིས་ཁཱན་གྱི་འདི་འདྲའི་རྟགས་ཡོད་རྒྱུ། སྐུ་པར་ཡོད་རྒྱུ་འདི་འདྲ་ཞིག་འདུག་ཁྱེད་རང་ལ་ཡིན་ཟེར་གྱི་འདུག་ངས་ཐུགས་རྗེ་ཆེ་གནང་ཟེར་ལབ། རྗེས་ལ་ང་ཁྱེད་རང་གཅིག་བཤད་འདོད་ཡོད་ཟེར། བོད་པ་ཚོ་བློ་ཁོག་ཆེན་པོ་ཞེ་པོ་རེད་ཤག་སྙིང་སྟོབས་ཆེན་པོ་ཞེ་པོ་རེད་ཤག་གང་ཅི་ནས་ཟེར་དུས་རྒྱ་ནག་གི་སྲིད་འཛིན་ཅེང་ཙེ་མིན་ཧར་ཝར་མཐོ་སློབ་ལ་ཡོང་དུས་ཁྱོད་ཚོ་ངོ་རྒོལ་བྱེད་ཐུབ་ཀྱི་འདུག་བ། ང་ཅང་གིས་ཁཱན་གྱི་དེ་ཡོད་རེད་བ། སྐུ་པར་བལྟས་བྱས་ཨ་ནི་མོ་ལ་ལབ་ཡིན། ཁྱེད་རང་སོག་པོ་རེད་བ། ཅང་གིས་ཁཱན་གྱི་སྐུ་པར་དེ་ང་ལ་སྤྲད། བོད་པ་བློ་ཁོག་ཆེན་པོ་རེད་ཟེར་ལབ་ན་ཁྱད་མཚར་པོ་འགྲོ་གི་མི་འདུག་བས། ཅང་གིས་ཁཱན་དེ་འཛམ་གླིང་ནང་ལ་སྙིང་སྟོབས་ཆེ་བའི་རྒྱལ་པོ་ཅིག་ཡིན་པ། རྒྱ་ནག་གཙོས་པའི་དབུས་ཨེ་ཤ་ཡ་འཛམ་གླིང་ཡོངས་ལ་སྙན་གྲགས་ཅན་འཇིགས་སྣང་སྐྱེ་དགོས་ཡ་གི་རེད་བ། དཔའ་བོ་དེ་འདྲ་བྱུང་རེད་བ་ད། ད་ད་ལྟའི་ཆ་ལ་སོག་པོ་གཅིག་གིས་བོད་པ་ལ་ཁྱེད་རང་བློ་ཁོག་ཆེན་པོ་ཞེ་དྲག་རེད་ཤག་བོད་པ་ཚོ་བློ་ཁོག་ཆེན་པོ་ཞེ་དྲག་རེད་ཤག་ཟེར་ག་རེ་སྟོན་གྱི་ཡོད་རེད། ལོ་རྒྱུས་དེ་རང་བཞིན་གྱིས་འགྱུར་བ་ཕྱིན་བཞག་པ་དེ། ད་ལྟའི་ཆ་ལ་ཧ་སོ་ཡང་རྩ་དོན་རྩོད་ཡ་གི་གནས་བབ་དེ་འདི་གནས་བསྡད་ཡོད་རེད། ད་དེ་ཞུ་དགོས་དོན་གང་རེད་ཟེར་ན་ཁྱེད་རང་ཚོ་ཞུམ་དགོས་ཡ་ཅི་ཡོད་མ་རེད། གཅིག་ཀྱང་ཡོད་མ་རེད། སྤོབས་པ་བྱེད་དགོས་ཞིག་ད་སང་ཉིན་ནས་ཁྱེད་རང་ཚོ་ཡ་གའི་བོད་མི་སྒྲིག་འཛུགས་ཡ་བཅར་གི་རེད། གངས་ཅན་སྐྱིད་གཤོངས་ལ་ལས་ཁུངས་གཟིགས་དང་། ཕྱོགས་གཅིག་བལྟས་པ་ཡིན་ན་ཁོ་མཐུན་རྐྱེན་མང་པོ་ཅིག་ད་ལྟ་ཡིན་ནའི་ཡར་རྒྱས་བཏང་དགོས་ཡ་ཅིག་ཡོད། ཕྱོགས་གཉིས་བལྟས་པ་ཡིན་པ་ཡིན་ན་ཡང་ཝི་གུར་དང་སོག་པོ་དང་རྒྱ་རིགས་དམངས་གཙོ་རྩོད་མཁན་མང་པོ་ཅིག་བསྡད་ཡོད། ང་མང་པོ་ཐུག་ཚར་ཡིན། ཁོ་ཚོ་ཟེར་གི་འདུག་ཁྱེད་རང་ཚོ་ནང་བཞིན་སྒྲིག་འཛུགས་དེ་འདྲས་ཡོད་པ། གྲོས་ཚོགས། ཁྲིམས་ཞིབ་ཁང་། བཀའ་ཤག་ལས་ཁུངས་ཚགས་ཚུད་པོ་དེ་འདྲས་ང་ཚོ་སུ་གང་ལ་ཡོད་མ་རེད། ང་ཚོ་ལ་འདི་འདྲས་ཅིག་ཡོད་རོགས་བྱེད་ན་ད། ང་ཚོས་ཁྱེད་རང་ཚོ་ནང་བཞིན་ཆགས་ཡོད་ཟེར་གི་རེད། མཁྱེན་སོང་ངས། ད་འདི་ཡོང་དུས་སྐབས་ལ་བཀའ་ཤག་ཐོག་ནས་རེད། ཤེས་རིག་ལས་ཁུངས་ཐོག་ནས་ད་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཟེར་ཏེ་ལྟ་གྲུབ་ཐོག་ནས་གཏིང་ཟབ་པོ་ཡིན་པ་གཅིག་ལ་ཁ་ཡོད་ལག་ཡོད་ལག་ལེན་བསྟར་བ་ལ་ག་འདྲས་བྱེད་དགོས་འདུག་ད་དེ་གཞིས་ཆགས་ཁག་དང་སློབ་གྲྭ་ཁག་དང་མང་པོ་ཞིག་འགྲོ་ཡོང་དུས་སྒང་ལ་མང་པོ་ཅིག་ཟེར་གི་འདུག་ད། འོ་ད། སྤྱི་ཡོངས་ཤེས་ཡོན་ཡར་རྒྱས་འགྲོ་གི་ཡོད་ན་ཡང་ང་ཚོའི་སློབ་གྲྭ་འདི་ནས་ཁག་པོ་ཞེ་དྲག་རེད། ང་ཚོའི་སློབ་ཕྲུག་འདི་གས་ཁག་པོ་ཞེ་དྲག་རེད། ཟེར་མཁན་མང་པོ་ཞེ་དྲག་འདུག་སྤུ་གུ་ཚོ་ཡིན་པ་ཡིན་ན་ཡང་ང་ཚོ་ཁག་པོ་ཞེ་དྲག་མེད་འགྲོ། ང་གཞིས་ཆགས་ཁུག་ཀྱོག་ཞེ་པོ་ཅིག་ཡིན། ང་གཞིས་ཆགས་ཐག་རིང་པོ་ཞེ་པོ་ཅིག་ཡིན། ངའི་སློབ་གྲྭ་ཆུང་ཆུང་ཞེ་པོ་ཅིག་ཡིན། ངའི་སློབ་གྲྭ་ནང་གཅིག་མི་འདུག་གཉིས་མི་འདུག་རྐྱང་རྐྱང་རེད། འདི་གས་ཚང་མ་ག་རེ་རེད། གཞན་བརྟེན་གྱི་བཀའ་མོལ་རེད་ད། ཡིན་དུས་སྐབས་ལ་ད་ང་ཚོས་ག་རེ་བྱེད་དགོས་འདུག་ཟེར། ཤེས་རིག་ལས་ཁུངས་ཐོག་ནས། ད་འཛིན་གྲྭ་དགུ་པ་སྤུ་གུ་སྐད་བཏང་ན་དྲག་གི། 10པ། 11། 12། ག་རེ་ང་ཚོ་བགྲོ་གླེང་མང་པོ་ཞེ་དྲག་བྱུང་རེད། མཐའ་མ་བབས་ས་འཛིན་གྲྭ་10པ་སྤུ་གུ་སྐད་བཏང་ན་ཨང་ཟེར་དེ་ལ། བཏང་དགོས་དོན་འདི། གཞན་བརྟེན་གྱི་བསམ་བློ་ནས་རང་ཁ་རང་གསོ་བསམ་བློ་སླེབས་པའི་གང་ཞིག་ལ་འདི་སླེབས་པ་ལ་ག་རེ་དགོས་ཀྱི་འདུག་ཟེར་ན། ད་ཁྱེད་རང་ཚོ་འཛིན་གྲྭ་10པ་ཡིན་དུས་སྐབས་ལ། ད་འཛིན་གྲྭ་11ལ་ཁྱེད་རང་ཚོ་སློབ་ཚན་ག་རེ་ལེན་གྱི་གདམ་དགོས་ཀྱི་རེད་བ། ཨར་ཊི་ཡིན་པས། ཀོ་མར་སི་ཡིན་པས། སའེན་སི་ཡིན་པས། ཝོ་ཀེ་ཤ་ནལ་ཡིན་པས་གདམ་དགོས་ཀྱི་རེད་བ། སེམས་འཚབ་ཏོག་ཙམ་འདུག་བས། འདུག་བས་མི་འདུག་བས། མེད་པ་འདྲ་རེད་བས། འདུག་བས་མི་འདུག་བས། རེད་བ། ད་སློབ་གྲྭ་ག་པར་འགྲོ་དགོས་ཡོད་ན་མེད་ན། ཚུད་ཀྱི་ཡོད་ན་མེད་ན། སེམས་ཁྲལ་འདུག་བས། ད་སློབ་ཡོན་འདི་རག་གི་ཡོད་ན་མེད་ན། རེད་བ། ཡ་ངས་ད་ལྟ་འཛིན་གྲྭ་དང་པོ་ནས་10་པ་བར་དུ་ངའི་གྲོགས་མོ་དང་གྲོགས་པོ་མཉམ་དུ་ཁ་ཁ་ཆགས་ན་ཨ་ཙི་སེམས་ཁྲལ་ལ། ང་གྲོགས་མོ་མཉམ་དུ་འགྲོ་བཞག་གི་མེད་འགྲོ། གྲོགས་པོ་མཉམ་དུ་འགྲོ་བཞག་གི་མེད་འགྲོ། རེད་བ། ཡང་བསམ་བློ་འཁོར་གི་འདུག་བས། འདུག་བས། འདི་སོང་ཙང་ད་འཛིན་གྲྭ་10་པ་ད་ལས་ང་ཚོ་དེ་ཆེད་དུ་མངགས་ནས་ཁྱེད་རང་ཚོ་དེ་སྐད་བཏང་དགོས་རྒྱུ་མཚན་འདི། ད་ལས་དེ་སླེབས་པའི་རིང་ལ་ཁྱེད་རང་ཚོ་སློབ་ཚན་ག་རེ་ལེན་ན་དྲག་གི་རེད། གཞི་རྩའི་ཁྱེད་རང་ཚོ་དབྱིངས་ག་རེ་ཡོད་ནས་འདི་ལེན་ན་དྲག་གི་རེད་ད། ཡག་ཤོས་འདི་རེད་བསམ་གྱི་འདུག་ཡང་དབྱིངས་ཡོད་ཚད་ཚང་མ་རི་མོ་བྲིས་ཡས་དང་གཞས་བཏང་དབྱིངས་ཡོད་རེད་ད། འདི་ཟེར་གོ་མ་རེད་ད། ཡང་ང་རི་མོ་བྲིས་གཞས་བཏང་དེ་ལ་དབྱིངས་ཡོད་འདི་ཟེར་གོ་མ་རེད་ད། གཞི་རྩའི་ཚན་རིག་ཡིན་ནའི་རེད། ཨང་རྩིས་ཡིན་ནའི་རེད། སྤྱི་ཚོགས་ཚན་རིག་ཡིན་ནའི་རེད་བ། རྒྱལ་རབས་ཡིན་ནའི་འདི་དབྱིངས་ཟེར་གོ་རེད་ད། མཁྱེན་སོང་ངས། མ་རེད་པས། ང་ཡོད། ང་ཡི་གི་ཊར་ཅིག་བཏང་བྱས། ཡ་གི་རི་སྒང་འཛེགས་བྱས་ཉིན་གང་གཞས་བཏང་བསྡད་རང་ད་དེ་ད་དབྱིངས་ཚང་མ་ལ་ཡོད་རེད་བ། མཁྱེན་སོང་ངས། མི་ཚེ་སྐྱེལ་སྟངས་ཀྱི། གང་ཟེར་ན་ཁྱེད་རང་ཚོ་སློབ་སྦྱོང་གནང་ཡ་འདི་འཚོ་བ་སྐྱེལ་ཡ་གཅིག་པོ་མ་རེད། འཚོ་བ་སྐྱེལ་བའི་ཐོག་ནས་བཀའ་དྲིན་ཆེ་བའི་ཕ་མ་ཚོ་ལ་དྲིན་ལན་གསོ་དགོས་ཀྱི་རེད། དེའི་ཐོག་ལ་གལ་ཆེ་འདི་ང་ཚོ་ཐོག་མ་དང་པོ་བོད་པ་རེད་བ། དེ་ཡིན་ཙང་རྩ་དོན་རྩོད་ཡག་གི་འཚོ་བ་སྐྱེལ་ཡ་དང་མཉམ་དུ་རྩ་དོན་རྩོད་དགོས་ཡ་དེ་གལ་ཆེན་པོ་རེད། So you are studying not only for career, but also for cause. རེད་མ་རེད་པས། ཡིན་ད། You are studying not only for a career, but also for a cause. གང་ཟེར་ན་ཁྱེད་རང་ཚོ་ང་ཚོ་མ་འོངས་སོན་རྩ་ཟེར་གོ་རེད། མ་འོངས་སོན་རྩ་གཅིག་པོ་མ་རེད། མ་འོངས་འགོ་ཁྲིད་རེད་ད། དེ་སོང་ཙང་ད་རིང་འཛིན་གྲྭ་10་པ་ཁྱེད་རང་ཚོ་དེར་སླེབས་པ་ཡིན་པ་ཡིན། ད་ཁྱེད་རང་འཛིན་གྲྭ་10་པ་ཡིན་དུས་སྐབས་ལ་ད་སློབ་ཚན་ག་རེ་གདམ་དགོས་རེད་དམ་མ་རེད། ད་དེ་ང་ཚོ་མདུན་ལམ་སློབ་སྟོན་པ་གནང་མཁན་དེ་རྡོ་དཀར་ལགས་གནང་གི་རེད། ད་ག་ནང་བཞིན་སློབ་ཡོན་ག་རེ་ག་རེ་ཡོད་མེད་དེ་ཁྱིམ་ལགས་ཀྱིས་གསུང་གི་རེད། ད་ག་ནང་བཞིན་སྤྱི་ཡོངས་ཐོག་ནས་ག་རེ་གནང་དགོས་མེད་ཨ་ནི་ཁྱེད་རང་ཚོ་ལ་ལམ་སྟོན་གནང་གི་རེད། འདི་གའི་ཚང་མ་རྟོགས་པའི་ཐོག་ནས། ད་ནང་བཞིན་ཉི་མ་གཅིག་དགེ་རྒན་ཁོ་རང་ཚོ་ཕེབས་བྱས་དགེ་རྒན་གྱིས་སློབ་གྲྭ་ཁག་ཁག་ཁག་ལ་ག་རེ་ཡོད་མེད་གསུང་གི་རེད། གསུང་གི་འདུག་ཨ་ལས་སློབ་ཚན་འདི་འདྲས་ཤིག་གདམ་ཡག་འདུག་སློབ་ཡོན་འདི་འདྲས་ཤིག་མ་འོངས་པ་ལ་རག་ཡག་འདུག་སློབ་གྲྭ་ཁག་གི་གནས་སྟངས་འདི་འདྲས་ཤིག་རེད་ཤག་འདི་སོང་ཙང་ང་ད་འཛིན་གྲྭ་11་འགྲོ་ས་འདི་སློབ་ཚན་ལེན་ཡག་འདི་གདམ་ཡག་འདི་ཁ་གསལ་པོ་བྱུང་བ་ཡིན་ན། ཨ་ནི་ནོར་འཁྲུལ་ཉུང་བ་ཤོར་ཡ། ཁྱེད་རང་ཚོ་དབྱིངས་ཡོད་པ། དབྱིངས་ཡོད་པ་གཅིག་པོ་ཡོད་མ་རེད། ནམ་རྒྱུན་དུ་དབྱིངས་ཡོད་པ་དེ་ག་འདྲ་ཐོན་དགོས་རེད་ཟེར་ན། སློབ་ཚན་ག་རེ་ལས་ཡག་ག་ཡོད་ན་ཡང་། ཁྱེད་རང་བཞིན་དབྱིངས་ཡོད་པའི་རྟགས་རེད། རང་བཞིན་གྱི་ཁྱད་ཆོས་དེ་ཡོད་པའི་རྟགས་རེད། འདི་སོང་ཙང་ག་རེ་ལས་ཡག་ག་ཡོད་ན་ཡང་འདི་བྱེད་དགོས་དགོས་རེད་ད། འགྲོ་སྟངས་ཐོག་ནས། ད་འདི་ཡིན་དུས་གང་ལ་ཁྱེད་རང་སེམས་འཚབ་ཆེན་པོ་ཞེ་དྲག་ཡོད་རེད་པས། ད་འདི་ལ་ཡང་འདི་འདྲ་ཅིག་བཤད་སྲོལ་བྱུང་ཤག་ད་ཡིན་དངོས་འདི་འདིར་ད། A man is but the product of his thoughts, what he thinks he becomes. དེ་གྷན་དྷི་ཇི་གིས་གསུངས་ཤག་གཞན་དག་ཞུ་བསྡད་ལ། ད་ཁྱེད་རང་ཚོ་ནང་འདིར་ད་སྡུག་བསྔལ་དང་ཞུམ་བསྡད་མཁན་དེ་འདྲ་ཡོད་ན། ཡོད་མེད་ན། དངངས་སྐྲག་དེ་འདྲ་ཡོད་ན། If you are depressed, ཡིན་ད་མཉམ་དུ། If you are depressed, you are living in the past. If you are anxious, you are living in the future. If you are at peace, you are living in the present. མཁྱེན་སོང་ངས། ད་ད་རིང་དེ་ནས་ད་རིང་ཁྱེད་རང་ཚོ་བདུན་ཕྲག་གཅིག་རྗེས་ལ་སོ་སོ་སློབ་གྲྭ་ལོག་པའི་སྐབས་ལ། ད་རྦད་ཁོ་རང་སྡུག་བསྔལ་དང་ཞུམ་བྱས་དངངས་སྐྲག་སྐྱེས་བྱས། ཨ་ཙི་ངས་སྔོན་མ་གཅིག་བྱས་མི་འདུག་གཉིས་བྱས་མི་འདུག་གསུམ་བྱས་མི་འདུག་འདི་སོང་ཙང་ང་ད་ཡོད་མ་རེད་བསམ་ཡ་འདི། རེད་བ། འདི་བྱས་འགྲིག་གི་མ་རེད་ད། Because you are still living in the past. སྔོན་མ་གཅིག་མ་འགྲིག་ཙང་གཉིས་མ་འགྲིག་ཙང་གསུམ་མ་འགྲིག་ཙང་རྐྱེན་ངན་བསམ་སྟངས་འདི་གོ་རེད་བ། རེད་བ་ཡ། Because you are living in the past. དེ་ཕྱོགས་གང་ཡིན་འདུག་བས་ད། དཀའ་ངལ་སྡུག་བསྔལ་མེད་མཁན་སུ་གང་ཡོད་མ་རེད། དཀའ་ངལ་ཡོད་རེད། ངོས་འཛིན་དགོས་ཀྱི་རེད། སྡུག་བསྔལ་ཡོད་རེད། དེ་ཡིན་ན་ཡང་ད་གོམ་པ་སྤོ་དགོས་རེད་བ། ད་ཡིན་ན་ཡང་if you anxious ད་ཁྱེད་རང་དངངས་སྐྲག་རང་སྐྱེས་བྱས་ད་འཛིན་གྲྭ་11་ག་རེ་སློབ་ཚན་ག་རེ་ལེན་དངངས་སྐྲག་རང་སྐྱེས་བསྡད་པ་ཡིན་ན། You are living in the future. If you are at peace, you are living in the present. ག་རེ་དགོས་རེད། གདེང་ཚོད་ལྡན་པ། ཞི་བདེ། ལྷིང་འཇགས་པོ་དགོས་རེད། སོ་སོ་སོ། མཁྱེན་སོང་ངས། གང་ཟེར་ན་འཛིན་གྲྭ་10་པ་ཁྱེད་རང་ཚོ་ཐོན་ནི་ཡིན་པ་རེད། 11་ལ་འགྲོ་ཡ་ཡིན་པ་རེད། སློབ་ཚན་གཅིག་ནི་གདམ་དགོས་ཀྱི་རེད། དེ་ནས་འཛིན་གྲྭ་12་ཡིག་ཚད་བཏང་དགོས་ཀྱི་རེད། བཏང་ཚར་བའི་གཞུག་མཐོ་སློབ་འགྲོ་དགོས་ཀྱི་རེད། འདི་ལ་ཁྱེད་རང་ཚོ་གདམ་ག་གང་ཡིན་འདུག་པས། འདུག་པས་མི་འདུག་པས། གདམ་ག་མི་འདུག་པ། ཡང་འགྲོ་དགོས་ཀྱི་འདུག་པ། འགྲོ་ཚར་བའི་གཞུག་གུ་ལ་བསམ་བློ་ གུ་ཡངས་པོ་བྱས་ནས་བཏང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་ད་ང་ཚོ་དེ་འཛིན་གྲྭ་10པ་ཁྱེད་རང་ཚོ་ཆེད་དུ་མངགས་ནས་སྐད་བཏང་དགོས་རྒྱུ་མཚན་ད་ག་རང་རེད། ད་ལས་བདུན་ཕྲག་གཅིག་འདི་ནང་ལ་ཁྱེད་རང་ཚོ་ནང་གྲོགས་པོ་གྲོགས་མོ་མང་པོ་ཆགས། ངོ་ཤེས་པ་མང་པོ་ཆགས། ད་ས་ཀོ་ལེ་གལ་དང་ཨ་ནི་བེ་ལ་ཀུ་ཕེབས་མཁན་ཚོ་གི་དེ་རྡ་རམ་ས་ལ་དང་ཧི་མ་ཅལ་ཁོངས་གཏོགས་སློབ་གྲྭ་གི་གནས་སྟངས་ག་འདྲ་གཅིག་གཟིགས། ད་བལ་ཡུལ་ནས་ཕེབས་མཁན་དང་རེད་བ། ལ་དྭགས་ནས་ཕེབས་མཁན་ཚོ་གི་ཡང་ཨོ་རི་ས་དང་མན་པ་དང་དེ་ནས་ཨོ་རི་ས་དང་གཙོས་པའི་སློབ་གྲྭ་ཁག་གཞན་དག་ནས་ཡོང་མཁན་ཚོ་གི་གནས་སྟངས་ག་རེ་རེད་དོ། འདི་འཛོམས་ཚར་བ་བཞིན་ཁྱེད་རང་ཚོ་ནང་ལ་གྲོགས་པོ་གྲོགས་མོ་མང་པོ་ཞེ་པོ་ཆགས་ཀྱི་རེད་བསམ་འདུག་ངོ་ཤེས་པ་རེད་འདི་རེད་བ། ཆགས་ཀྱི་རེད་ཆགས་མ་རེད་བས། བཟོ་ཡ་རེད་མ་རེད། ཡང་ང་ཁ་སང་སྔོན་མ་ས་ཆ་གཅིག་འགྲོ་དུས་སྒང་ལ། གཞན་བརྟེན་གྱི་བསམ་བློ་གཞི་བཞག་པའི་ཐོག་ནས་རེད་ད། བུ་མོ་གཅིག་ང་ལ་ཟེར་གྱི་འདུག་ང་གཉིས་གཉིས་གྲོགས་མོ་དཔེ་འཆམ་པོ་ཡིན་ས། དཔེ་ཡག་པོ་རེད་བསམས་སོང་། ང་གཉིས་གཉིས་འཛིན་གྲྭ་དང་པོ་ནས་བྱས་བྱས་འཛིན་གྲྭ་12ནས་བྱས་བྱས་ཀོ་ལེཇ་བར་དུ་མཉམ་དུ་འགྲོ་བསྡད་ཡིན་ས། ཨོ། སེམས་པ་སྐྱོ་ལ་བསམས་སོང་། གང་ཟེར་ན། ད་ཀླད་པ་གཉིས་རང་མཉམ་དུ་ཕྱིན་བྱས་པ་ནི་ཡར་རྒྱས་ག་རེ་འགྲོ་གི་རེད། ཀླད་པ་གཉིས་ལ་ཡར་རྒྱས་འགྲོ་ཡ་ཡོད་མ་རེད་བ། མ་རེད་བས། ཀླད་པ་ཡར་རྒྱས་བཏང་བ་ལ་མི་མང་པོ་ངོ་ཤེས་པ་ཆགས། རེད་བ། བགྲོ་གླེང་བྱེད། བསམ་ཚུལ་བརྗེ་ལེན་བྱེད། བསམ་ཚུལ་རྟོགས་པའི་ཐོག་ནས་སོ་སོ་ཀླད་པ་ཡར་རྒྱས་འགྲོ་དགོས་རེད། མ་རེད་བས། མ་གཞི་ངའི་ཀླད་པའི་ཆོབ་དེ་ཁྱེད་རང་ཚོ་མང་ཆེ་ཤེས་ཀྱི་ཡོད་རེད་བ། ཡང་ཡོད་པས། ཡོད་པས་མེད་པས། བལ་ཡུལ་སྤུ་གུ་ཚོ་ཤེས་ཀྱི་ཡོད་ཀྱི་མ་རེད། ཁོ་རང་ཚོ་ལ་ད་ངས་ལ་དྭགས་དང་བལ་ཡུལ་ཚོ་ཤེས་ཀྱི་ཡོད་མེད་གང་ཤེས། ངོ་མ་ཀླད་པ་བཙོང་ཡ་རེད་ཟེར་གྱི་འདུག་ཨ་རི་གི་ཀླད་པ། ག་ཚོད་རེད་དངུལ། ཌོ་ལར་ས་ཡ། ཌོ་ལར་ས་ཡ་1་གོང་ཆེ་ལ་གར་ཕྱིན་ནས། སྟོབས་འབྱོར་ཆེ་བ་ཡར་ཐོན་ཅན་གྱི་རྒྱལ་ཁབ་ཡིན་ཙང་ས་ཡ་1། ཉི་ཧོང་གི་ཀླད་པ་ས་ཡ་2། གང་ཟེར་ན་ཡར་ཐོན་ཅན་གྱི་རྒྱལ་ཁབ་ཡིན་པའི་སྒང་ལ་མི་མང་ཚོ་ཡ་རབས་སྤྱོད་བཟང་ཡིན་ངེས་ཡིན་ས་ཡ་2། བོད་པའི་ཀླད་པ་ས་ཡ་ག་ཚོད། ས་ཡ་10། གང་ཞིག་ཟེར་ན་གསར་པ་གསར་རྐྱང་རེད། བེད་སྤྱོད་གཏང་རྒྱུ་རེད་ཟེར་ལབ་རེད། གྲོགས་མོ་གཉིས་མཉམ་དུ་འདུག་འགྲོ་བསྡད་པ་ཡིན་ན་ད་ཀླད་པ་ག་ཚོད་ཡར་རྒྱས་འགྲོ་གི་རེད། བརྒྱ་ཆ་1་2་བེད་སྤྱོད་གཏང་གི་ཡོད་རེད། བརྒྱ་ཆ་98ད་ལྷག་བསྡད་ཀྱི་རེད་བ། མ་རེད་པས། དེ་སོང་ཙང་ད་རིང་འདིར་སླེབས་པའི་ཞོར་ལ། ཁྱེད་ཚོ་ཧུན་སུར་ཧུན་སུར་ཀོ་ལེ་གལ་ཀོ་ལེ་གལ་ཨུ་རི་ས་ཨུ་རི་ས་ཡོད་རེད་བ། སུ་ཇ་སུ་ཇ་སྦྱར་མ་བསྡད་ལ། ཁྱེད་ཚོ་ངས་ད་ལྟ་ད་ཁྱེད་རང་མཉམ་དུ་བསྡད་འདུག་སང་ཉིན་སྤྲེལ་བཏང་བྱས། རེད་བ། ཕར་ཚུར་ལག་པ་བཏང་བྱས། གད་མོ་ཤོར་བྱས། ལམ་སང་མར་བསྡད་ཡོང་དུས་འོག་ལ་ག་རེ་བྱེད་དགོས་མཁྱེན་གྱི་ཡོད་པས། ལག་པ་ཕར་ཞིག་བཏང་། ཚུར་ཞིག་བཏང་། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་རྡོ་རྗེ་ཡིན། ཚེ་སྒྲོལ་དཀར་ཡིན་ད། འདི་ཡིན་གཅིག་མིན་གཅིག་གནང་དགོས་རེད་ད། ཁྱེད་ཚོ་ངས། རྗེས་མ་ཚོགས་འདུ་ཁག་དེ་འདྲ་འགྲོ་ཡོང་དུས་སྒང་ལ་ཕྱི་རྒྱལ་ཁག་ག་པར་ཕྱིན་པ་ཡིན་ནའི་རེད། ཁྱེད་རང་འདུག་སེ་སླེབས་བྱས་རྒྱགས་བསྡད་པ་ཡིན་ན་ག་རེ་ཟེར་གི་རེད་མི། སྐད་ཆ་བཤད་མ་ཤེས་པ་ཡིན་ན། མི་འདི་མ་རབས་ཞེ་པོ་ཞིག་འདུག་ཟེར་གི་རེད་ད། ཕྱི་རྒྱལ་གྱི། ངའི་འགྲམ་དེ་ངོ་སྤྲོད་བྱེད་ཀྱི་མི་འདུག་སུ་ཡིན་ན་ཟེར་གི་རེད་ད། མཁྱེན་སོང་ང་། ལམ་སང་ཁོང་རང་གད་མོ་ཚ་ཚ་ཤོར་བྱས། དེ་རེད་ད། མཁྱེན་སོང་ངས། ད་རིང་ད་མཉམ་དུ་མཉམ་དུ་ལངས་ཤིག་ཁ་སང་ངོ་སྤྲོད་བྱེད་ཀྱི་ཡོད་ཙང་མཉམ་དུ་ལངས་དགོས་དགོས་ས་རེད་བ། ད་དེ་ཡང་གཞན་བརྟེན་བསམ་བློ་རེད་ད། ང་ཚོ་སློབ་གྲྭ་གཅིག་པ་མཉམ་དུ་མཉམ་དུ་འགྲོ་ན་མ་གཏོགས་ཡང་སྡེ་བ་གཅིག་ལ་རྐྱེན་ཆག་སྒོ་ཆགས་པ་ཡིན་ན་ཟེར་ཡ་ཤོར། བོད་རིགས་ཤ་ར་གཅིག་པའི་བོད་རིགས་སྤུན་ཟླ་རྐྱང་རྐྱང་རེད། ཁྱེད་རང་ཚང་མ་འཛིན་གྲྭ་10པ་བོད་པའི་སློབ་གྲྭ་ཕྲུ་གུ་རྐྱང་རྐྱང་ཕར་ཚུར་ཡིད་ཆེས་བློས་འགེལ་བྱེད་དགོས་དགོས་རེད་བ། མ་རེད་པས། སང་ཉིན་འདི་ཡིན་ད། རེད་ད། རེད་པས་མ་རེད་པས། ལྷ་མོ་གི་སྒྲོལ་མ་ལ་སང་ཉིན་ངའི་མཉམ་དུ་བསྡད་ཀྱི་མེད་ད་ལོ། ཁ་ཁ་ཡིན་ད། འགོ་བཙུགས་དགོས་པ་མཁྱེན་སོང་ངས། ད་དེ་ནས། ད་ངས་མང་པོ་ཞུ་མ་དགོས་པ་བྱས། དུས་ཚོད་རྐྱེན་གྱིས། དེ་འདི་གཞུག་ལ་འདི་ཡིན། མང་ཆེ་དྲི་བ་དྲིས་ལན་ཡིན། ཁྱེད་རང་ཚོ་དྲི་བ་གྲ་སྒྲིག་བྱས་ཤོག་ལ། དྲི་བ། ངའི་རེ་བ་ག་རེ་བྱེད་དགོས་རེད་ཟེར་ན། ངས་ད་ལྟ་བར་དུ་དྲི་བ་གོ་མྱོང་མེད་ཀྱོག་ལན་རྒྱབ་ཐུབ་ཡ་མེད་ཀྱོག་རང་ཡང་རིག་པ་སྒྲིམ་དགོས་ཡ་དེ་འདྲས། ང་ཡིན་ནའི་སང་ཉིན་མཚན་གང་ཉལ་བྱས་ད་ཉི་མ་གསུམ་རྗེས་ལ་ང་ཡང་བསྐྱར་ཡོང་དགོས་གཟའ་ཟླ་བ། དེ་དུས་སྒང་ལ་ལན་བསམ་བློ་བཏང་ན་མ་གཏོགས་ལན་ཐེབས་མེད་ཀྱོག་དེ་འདྲ་དྲི་བ་ཡོད་རེད་ཟེར་གི་འདུག་རེད་པས། ལ། ཡོད་པས། ཡོད་ཟེར་མཁན་སོ་སོར་ལག་པ་བཀྱག་ན་དེ་ཡོད་ད་ཟེར་གི་འདུག་སྟེ། ཡིན་ནའི་དེ་ཞོར་ལ་ཁྱེད་རང་ཚོ་དྲི་བ་ག་རེ་བཀོད་ནའི་འགྲིག་གི་རེད། གང་ཡིན་ཟེར་ན་ང་ཚོའི་མ་འོངས་སོན་རྩ་ཟེར་དོན་ཁྱེད་རང་ཚོ་མ་འོངས་འགོ་ཁྲིད་རེད། འགོ་ཁྲིད་རྣམ་པ་ཚོ་ཆགས་དགོས་ཀྱི་རེད། འདིར་གདམ་ག་ཡོད་མ་རེད་ད། གང་ཟེར་ན་བོད་པའི་རྩ་དོན་སུས་རྩོད་ཀྱི་རེད། བོད་པའི་རྩ་དོན་སུས་རྩོད་ཀྱི་རེད། ལ། ཡ་ཁྱོད་ཡིན་ད། བོད་པའི་རྩ་དོན་སུས་རྩོད་ཀྱི་རེད། བོད་པས་རྩོད་ཀྱི་རེད་བ། རྩོད་པ་ལ་ད་མ་འོངས་པ་ཁྱེད་རང་ཚོ་ནང་ད་སློབ་གྲྭ་ནང་ལ་ང་ཚོ་སློབ་གྲྭ་ཡོངས་རྫོགས་ནང་རྩེ་ཕུད་རྐྱང་རྐྱང་དེ་སླེབས་བསྡད་ཡོད་རེད་ད། ཁྱེད་རང་ཚོ་ནང་ནས་འགོ་ཁྲིད་ཐོན་དགོས་རེད་དམ་མ་རེད། ད་མ་འོངས་སྲིད་སྐྱོང་དང་མ་འོངས་བཀའ་བློན་དང་མ་འོངས་དྲུང་ཆེ་དང་མ་འོངས་སྤྱི་འཐུས་ཚང་མ་ད་རིང་འདིར་འཛོམས་བསྡད་ཡོད་རེད་ད། ཁྱེད་རང་ཚོ་ནང་ཐོན་དགོས་ཀྱི་རེད་ད། རེད་ཟེར་ཡ། ལོ་20་རྗེས་ལ། དཔལ་ལྡན་སྲིད་སྐྱོང་མཆོག་ཟེར་ཞིག་ཚུགས། དཔལ་ལྡན་བཀའ་བློན་མཆོག་ཟེར་ཁྱེད་རང་ཚོ་ནང་ཁུལ་རེད་ད། དེ་དུས་གང་དྲན་གྱི་འདུག་ང་ཚོ་ལོ་20་སྔོན་ལ་རྡ་ཤོད་བོད་ཁྱིམ་ལ་སློབ་ཕྲུག་སླེབས་པའི་སྐབས་ལ་ང་མཉམ་དུ་བསྡད་ཡིན་པ་ཟེར་ཞིག་རེད་པས་མ་རེད་པས། འདི་ད་ལྟ་རང་ནས་ཁྱེད་རང་ཚོ་ཡིན་བསམ་བསམ་ཅིག་ཡིད་ཆེས་བྱེད་དགོས་རེད་ད། ངས་ད་གིན་ལ་ཐོག་མ་བསམ་བློ་རང་རེད་ད། འདི་ཁོ་ན་མེད་ན། བསམ་བློ་རང་ཁོ་ན་མེད་ན་ཨ་ནི་ག་འདྲས་གནང་ག་མཁྱེན་སོང་ང་། ང་ཡིན་ནའི་ཡང་ཐོག་མ་ཧར་ཝར་ཌི་ལ་སྙན་ཞུ་ཕུལ་རྒྱུ་ཁྱེད་རང་ཚོ་ཤེས་ཀྱི་ཡོད་པ་མང་ཆེ། སྙན་ཞུ་ལ་མཐའ་མ་མཇུག་སྡོམ་ལ་ག་རེ་རྒྱག་ཡོད་རེད། ཤེས་ཀྱི་ཡོད་པའི་མཇུག་སྡོམ་དེ་དྲན་གྱི་འདུག་གས། ཡིན་ད་སུ་ག་རེ་བཤད་པ་རེད་ད་དྲན་གྱི་འདུག་གས། ག་ལ་རེད་ཟེར་ན་ཧར་ཝར་ཌི་མཐོ་སློབ་ནང་ལ་ང་སློབ་ཕྲུག་ཅིག་བཙུགས་རོགས་གནང་། གང་ལ་ཟེར་ན་ཁྱེད་རང་ཚོ་མཐུན་རྐྱེན་དགེ་རྒན་ཤེས་ཡོན་གང་ཅིའི་ཐོག་ནས་ཡིན་ནའི་ཚད་དང་ལྡན་པ་ཡིན་དུས་སྐབས་ལ་འདི་གོ་སྐབས་རག་པ་ཡིན་པ་ཡིན་ན། ང་བོད་བསྟན་པ་ཆབ་སྲིད་དོན་དག་ལ་ཞབས་ཕྱི་ནུས་པ་ལྡན་པའི་ཐོག་ནས་ཞུ་ཐུབ་ས་རེད། ཡིན་ནའི། གཉིས་པ་ཅིག་ཡོད་རེད། ཧར་ཝར་ཌི་མཐོ་སློབ་ལ་མ་བཙུགས་པ་ཡིན་ནའི་ཡང་ང་ཧར་ཝར་ཌི་ལ་ཁོང་ཚོ་བཙུགས་དགོས་དོན་འདི་འདི་རེད་ཟེར་གྱི་འདུག་ཁོང་ཚོས་རྗེས་ལ་ང་ལ་འགྲེལ་བཤད་བརྒྱབ། མ་བཙུགས་པ་ཡིན་ནའི་ཡང་། ང་འདི་རེད། ང་གཤིས་ཀ་ལ་ག་ལ། རྒྱབ་བཤིག་རྒྱབ་འདུག་བལྟས་ཡོང་དུས་སྒང་ལ་ང་འགྱོད་པ་མེད་པའི་ཐོག་ནས་ཤི་འདོད་ཡོད། གང་ཟེར་ན་བོད་བསྟན་པ་ཆབ་སྲིད་ཞབས་ཕྱི་ཞུས་བྱས་ང་ཤི་འགྲོ་འདོད་ཡོད། ཧར་ཝར་ཌི་མཐོ་སློབ་ཁྱེད་རང་ཚོ་མ་བཙུགས་པ་ཡིན་ན་ཡང་ང་འགྱོད་པ་མེད་པའི་ཐོག་ནས་ཤི་ཡ་ཡིན་པ་དེ་ང་ཐག་ཆོད་ཚར་ཡིན། ཤེས་སོང་ངས། ག་རེ་ཟེར་དགོས་རེད་ཟེར་ན་བཙུགས་རོགས་གནང་། བཙུགས་པ་ཡིན་ན་ང་ལ་ནུས་པ་ཐོན་པ་ཨ་ནི་ཕན་ས་རེད། མ་བཙུགས་པ་ཡིན་ན་ཡང་ང་གཤིས་ཀ་ལ་ག་ལ་འགྱོད་པ་མེད་པའི་ཐོག་ནས་ཤི་གི་ཡིན། ང་ཚོ་བོད་མི་ཡིན་ཙང་ཁྱེད་ཚོས་པ་ནང་བཞིན་ཁྱེད་རང་ཚོ་འཚོ་བ་སྐྱེལ་ཡ་དོན་དག་གཅིག་པོ་མིན་པ། ཡིན་དང་ཡིན་འཚོ་བ་སྐྱེལ་དགོས་ཀྱི་ཡོད་རེད། ཕ་མ་ཞབས་ཕྱི་ཞུ་དགོས་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་རྩ་དོན་དོན་དག་རྩོད་དགོས་དུས་སྐབས་ལ། མཐའ་མ་དེ་ལ་ག་རེ་ཟེར་ན་བོད་པ་ཡིན་ཙང་རྒྱབ་བཤིག་ཅིག་རྒྱག་ཅིག་འདུག་བལྟས་ཡོང་དུས་སྒང་ལ་ཨ་ཙི། ངས་བསྟན་པ་ཆབ་སྲིད་དོན་དག་ལ་བོད་རྩ་དོན་དོན་དག་ལ་འདི་འདྲས་ཅིག་ཞབས་ཕྱི་ཞུས་པ་ཡིན་པ་ཡིན་ན། ངས་ཁྲ་ལ་ཕྲན་བུའི་ཐུགས་ཕན་གསོས་པ་ཡོད་འགྲོ། འདི་བསམ་བློ་འདི་སླེབས་བྱས་འགྱོད་པ་སྐྱེས་པ་ཡིན་ན་ཕྱི་དྲགས་ཚར། འདི་ལས་དགོས་ཡ་སློབ་སྦྱོང་འདི་གནང་། ཞབས་ཕྱི་ཞུས་པ་ཡིན་ན། རྒྱབ་བཤིག་རྒྱག་འདུག་བལྟས་ཡོང་དུས་སྒང་ལ་ཡ། ང་རང་ཐོག་ནས་བྱེད་དགོས་ཆ་ཚང་བྱས་པ་ཡིན། ང་རང་སྒེར་ཐོག་ནས་འགྱོད་པ་མེད། ཤི་དུས་སྒང་ལ་བློ་བདེ་པོ་ཞིག་ཤི་ཡ་རེད་ད། རེད་པས་མ་རེད་པས། འདི་སེམས་ལ་བཞག་དགོས། ཨ་ནི་ཧར་ཝར་ཌི་མཐོ་སློབ་ཐོན་པའི་སྐབས་ལ་ང་ད་PhD། ང་ཚོ་HJD་ཟེར་གོ། ཐོན་པའི་ཉིན་མོ་ལ་ངའི་གྲོགས་པོ་ཞིག་ཡོད། ད་ལྟ་ཁོ་རང་གྲོངས་ཚར་སྙིང་རྗེ། དོན་གཅོད་ཁང་ལ་བསྟན་དར་ལགས་ཟེར་མཁན་ཞིག་ཁོ་རང་ང་ཁ་པར་ཚར་གཅིག་གཉིས་སླེབས་སོང་། ད་ཁྱེད་རང་ཧར་ཝར་ཌི་ད་རིང་མཐོ་སློབ་ཐོན་འགྲོ་གི་ཡོད་རེད། ཁྱེད་རང་བསམ་བློ་ག་རེ་འཁོར་གྱི་འདུག་ཡིན་གཅིག་མིན་གཅིག་བཤད་རོགས་བྱེད་ད་ཟེར། ད་ངས་བཤད་ཆོག་ཨ་ཡོད་ན་ང་དེ་ག་Doctorate Degree་ཞིག་ཐོན་གྱི་ཡོད་རེད། ང་ཞེ་དྲག་བྱས་ནས་དགེ་མཚན་མཐོང་མ་སོང་། བཤད་དགོས་གང་ཡོད་མ་རེད་མ་རེད། ཁྱེད་རང་གཅིག་བཤད་ན་ཡག་པོ་རེད། ང་ཚོ་དེ་བོད་པའི་གཞོན་སྐྱེས་ལ་སེམས་ཤུགས་ཆག་སེམས་ཤུགས་དེ་འདི་ཕར་ཡར་ཕན་གྱི་རེད་ཟེར། འགྲིག་གི་རེད་ཟེར། ཁྱེད་རང་དེ་རིང་ག་རེ་བསམ་བློ་ག་རེ་འཁོར་གྱི་འདུག་ཟེར། ད་ཁྱེད་རང་དེ་རིང་སློབ་གྲྭ་ཐོན་པ་རེད་པ་ཟེར། གཙོ་བོ་གོང་ས་མཆོག་ཐུགས་རྗེ་བཀའ་དྲིན་ཡིན་བསམ་གྱི་འདུག་གཉིས་པ་བོད་གཞུང་དེ་དུས་ང་ཚོ་བོད་གཞུང་བཀའ་དྲིན་ཡིན་བསམ་གྱི་འདུག་གསུམ་པ་ཕ་མའི་བཀའ་དྲིན་ཡིན་བསམ་གྱི་འདུག་ད་དེ་ཁྱེད་རང་ཅེག་བྱས་ན་འགྲིག་གི་རེད། ཕལ་ཆེར་ཕ་ཡུལ་དང་Tibetan Review་དེ་བ་ཐོན་ཡོད་རེད། སྐོར་ད་ག་རང་ཡོད་རེད། སྐུ་མདུན་བོད་གཞུང་ཕ་མ་བཀའ་དྲིན་ཡིན་བསམ་གྱི་འདུག་ད་བྲིས་པ་རེད། སློབ་གྲྭ་འཛུལ་དུས་སྒང་ལ་སྙན་ཞུ་ཕུལ་དུས་སྒང་ལ་ང་སྤྱི་པ་རྩ་དོན་དང་ཞབས་ཕྱི་ཞུ་གི་ཡིན། ཧར་ཝར་ཌི་གོ་སྐབས་གནང་རོགས་གནང་ཞེས་ཞུས་པ་རེད། སློབ་གྲྭ་ཐོན་པའི་སྐབས་ལ་ཡིན་ནའི་ཡང་གོང་ས་མཆོག་བོད་མི་སྒྲིག་འཛུགས་ཕ་མ་བཀའ་དྲིན་ཡིན་བསམ་སོང་། ད་འདིའི་རྗེས་སུ་ད་ང་རྡ་རམ་ས་ལ་ལ་ད་སླེབས་ཕྱིན་ལོ་གཉིས་ལྷག་ཙམ་འགྲོ་གི་ཡོད་རེད། ད་ག་རང་བསམ་གྱི་ཡོད། གོང་ས་མཆོག་བཀའ་དྲིན་དྲིན་ལན་གསོ་ཡག་བོད་མི་སྒྲིག་འཛུགས་ཀྱི་བཀའ་དྲིན་དྲིན་ལན་གསོ་ཡག་ཕ་མ་གི་བཀའ་དྲིན་དྲིན་ལན་གསོ་ཡག་ ད་ལྟའི་ཆ་ལ་ང་ལ་སྐལ་བ་བཟང་བ་གཅིག་ལ་ད་གོ་སྐབས་འདི་རག་པ་རེད། ང་རང་འགན་ཡོད་པའི་ཐོག་ནས། ཉི་མ་རེ་རེ་ང་ག་དུས་འདའ་རང་བསམ་འདུག་ད་གཙོ་ཤོས་ང་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། ད་དེ་དྲིན་ལན་གསོ་དགོས་པ་གལ་ཆེན་པོ་ཞེ་དྲག་རེད། ང་དེ་ཞབས་ཕྱི་ཞུ་ཡ་དེ་དྲིན་ལན་གསོ་གི་ཡོད་བསམ་གི་འདུག་མཁྱེན་སོང་ངས། ད་ཁྱེད་རང་ཚོ་གདོང་འདུག་མཐོང་ཡོང་དུས་སྐབས་ལ། ཁྱེད་རང་ཚོ་ནང་བཞིན་མཐུན་རྐྱེན་ཡག་ག་ང་ཚོའི་སྐབས་ལ་ཡོད་མ་རེད། ཁྱེད་རང་ཚོ་ནང་བཞིན་ལམ་སྟོན་གནང་མཁན་མདུན་ལམ་སློབ་སྟོན་པ་གཙོས་པའི་ད་ལྟ་ཡིན་ནའི་ཡང་ཡར་རྒྱས་གཏང་དགོས་ཡོད་པ་ཡིན་ནའི་ཡང་ང་ཚོའི་སྐབས་ལ་ཡོད་མ་རེད། ད་རིང་འདིར་འཛིན་གྲྭ་10་པ་སྤུ་གུ་ཁ་ཚང་ཞིག་སླེབས་བྱས་ཚོགས་འདུ་ཚོགས་ཡས་ཀྱི་གོ་སྐབས་དེ་ང་ཚོའི་སྐབས་ལ་མ་བྱུང་བ་རེད། དེ་ཡིན་དུས་སྐབས་ལ་མཐོང་རྒྱ་ཐོག་ནས་རེད། ཤེས་ཡོན་ཐོག་ནས་རེད། མཐུན་རྐྱེན་ཐོག་ནས་རེད། ང་ཚོ་ལས་ཁྱེད་རང་ཚོ་ཡག་ག་ཡོད་རེད། ཡོད་དུས་སྐབས་ལ། ང་ཚོ་ལས་ཁྱེད་རང་ཚོ་ཡག་ག་ཆགས་ཀྱི་ཡོད་པ་ང་གདེང་ཚོད་ཆ་ཚང་ཡོད། ད་རིང་ཚོགས་འདུ་འདི་དང་སྦྲགས་ང་ཚོ་འབད་བརྩོན་གཞན་དག་བྱེད་དགོས། མཐུན་རྐྱེན་གཞན་དག་བསྐྲུན་དགོས། འདི་ཚོས་བྱས་མ་འོངས་སོན་རྩ་འདི་གས་མ་འོངས་འགོ་ཁྲིད་ཤེས་འཇོན་ལྡན་པ་ལྷག་བསམ་རྣམ་དག་ཐོག་ནས་ཞབས་ཕྱི་ཞུ་མཁན་ཡིན་པ། གོང་ས་མཆོག་བཀའ་དྲིན་དྲིན་ལན་མ་བརྗེད་པའི་ཐོག་ནས། བོད་མི་སྒྲིག་འཛུགས་བཀའ་དྲིན་དྲིན་ལན་མ་བརྗེད་པའི་ཐོག་ནས། ཕ་མ་བཀའ་དྲིན་དྲིན་ལན་མ་བརྗེད་པའི་ཐོག་ནས་ཞབས་ཕྱི་ཞུ་མཁན་མང་ཐག་ཆོད་ཡོང་གི་རེད་བསམ་པའི་ཡིད་ཆེས་100%་ཡོད། འདི་གནང་མཁན་དེ་ཁྱེད་རང་ཚོ་རེད། འགོ་བཙུགས་ཡས་འདི་རང་ཁ་རང་གསོ་བསམ་བློ་འགོ་བཙུགས་དགོས་རེད། མཁྱེན་སོང་ང་། བོད་ནང་ཛ་དྲག་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། རང་ལུས་མེར་སྲེག་བཏང་མཁན་མང་རུ་འགྲོ་གི་ཡོད་རེད། ད་གཟའ་པ་སངས་ཉིན་མོ་ང་ཚོའི་སང་ཉིན་མཆོད་འབུལ་སྨོན་ལམ་ཡ་གི་རང་ལུས་མེར་སྲེག་བཏང་གནང་མཁན་གཅིག་ཁོ་རང་འདས་གྲོངས་ཕྱིན་ཡིན་ཙང་། མཆོད་འབུལ་སྨོན་ལམ་སྐབས་ལ་ཁྱེད་རང་ཚོ་ཡ་གི་ཕེབས་ཀྱི་རེད། རང་ལུས་མེར་སྲེག་བཏང་མཁན་འདས་གྲོངས་སུ་འགྲོ་མཁན་གཙོས་པའི་ཁོ་རང་ཚོ་ཕ་མ་སྤུན་ཀྱག་ཡོངས་ལ་ང་ཚོ་བྱེད་ཐུབ་ཡ་དེ་གཅིག་དེ་སྨོན་ལམ་རྒྱག་ཡ་དེ་རེད། གཉིས་པ་དེ་ཁོ་རང་ཚོ་མངོན་འདོད་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་ཡ་དང་། བོད་མི་ལ་རང་དབང་བསྐྱར་གསོ་བྱེད་ཡ་དེ་རེད། དེ་སྒྲུབ་ཐུབ་པ་ང་ཚོས་དགོས་ཀྱི་ཡོད་རེད། དེ་འདྲ་སྒྲུབ་པ་ལ་འགན་དེ་སུ་ལ་ཡོད་རེད་ཟེར་ན། ང་ཚོ་ཚང་མ་ལ་ཡོད་རེད། དམིགས་བསལ་རང་དབང་ལུང་པ་ལ་ཡོད་པའི་མི་ཚོ་ལ་ཡོད་རེད། དེ་ནང་ནས་ཁྱེད་རང་ཚོ་མ་འོངས་སོན་རྩ་ཨ་ཡོད་ནང་གི་ད་ཡོད། རེད་པས། སློབ་གྲྭའི་ནང་ནས་རྩེ་ཕུད་དེ་གའི་ཚང་མ་དེ་འབྱོར་ཡོད་ཙང་། ཁྱེད་རང་ཚོ་ལ་དམིགས་བསལ་འགན་ཡོད་རེད། ཡིན་ནའི་འདི་བྱེད་ཐུབ་ཀྱི་ཡོད་པ། ང་100%ཡིད་ཆེས་ཡོད་ད། ད་རིང་སུ་ཁྱེད་རང་ཚོ་བསྡད་བྱུང་། ང་ཚོ་ཉི་མ་འགའ་ཤས་ཤིག་ཐུག་ཁྱེད་རང་ཚོ་སོ་སོ་སློབ་གྲྭ་ཕྱིན་ཕ་མ་ཐུག་ཡོང་དུས་སྐབས་ལ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ཡང་རང་བཞིན་གྱི་འགྱུར་བ་ཆེན་པོ་གཅིག་དང་ཨ་ནི་གདེང་སྤོབས་ཆེན་པོའི་ངོས་ནས་སློབ་སྦྱོང་བྱེད་ཀྱི་རེད། ད་ག་ནང་བཞིན་གྲུབ་འབྲས་ཡིན་ནའི་ཡག་ག་ཐོན་གྱི་རེད་བསམ་པའི་རེ་བ་ཡོད། ཟླ་ཉིན་ལོ་འཛིན་གྲྭ་12་ཡིག་ཚད་ཡག་པོ་ཞེ་དྲག་བྱུང་ཤག་ཁྱེད་རང་ཚོ་མཁྱེན་གྱི་ཡོད་པ། ད་ལྟ་བར་དུ་བཙན་བྱོལ་སློབ་གྲྭའི་ནང་ལ་95%ཐོན་མཁན་གཅིག་བྱུང་ཡོད་མ་རེད། ཟླ་ཉིན་ལོ་གཅིག་བྱུང་བ་རེད། 95%དང་ཚེག་4། རེད་པ། 80%ལེན་མཁན་ཟླ་ཉིན་ལོ་སློབ་ཕྲུག་ག་ཚོད་བྱུང་འདུག 130། 80%ལྷག་ལོན་མཁན་རེད་ད། ཡག་པོ་མ་རེད་པས། དེ་ཁྱེད་རང་ཚོ་ནང་དུ་90%ལེན་མཁན་རྐྱང་རྐྱང་ཡིན་པ་ནི་ངས་ཡིད་ཆེས་ཡོད། དེ་70%་75ལྷག་ལོན་མཁན་242ནས་ཟླ་ཉིན་ལོ་345མང་རུ་འགྲོ་འདུག་པ། རང་བཞིན་གྱི་དབྱིངས་སླེབས་པ་གསལ་པོ་ཞེ་དྲག་རེད། ཁོ་རང་ཚོ་ལ་ད་འཛིན་གྲྭ་10པ་ནང་བཞིན་ཁྱེད་རང་ཚོ་ནང་བཞིན་གོ་སྐབས་ཅིག་ད་རག་ཡོད་མ་རེད་ད། དེ་སོང་དུས་སྒང་ལ་ལོ་གཉིས་རྗེས་ལ་ཡིག་ཚད་བཏང་ཡོང་དུས་སྐབས་ལ། ད་ལོའི་ལོ་ལ་80%ལེན་མཁན་130འདུག་ཁྱེད་རང་ཚོ་སྐབས་ལ་90%ལེན་མཁན་130ཡོང་བའི་རེ་བ་དང་ཡིད་ཆེས་ཆ་ཚང་ཡོད་ཅེས་ཞུ་དགོས་ད། ཁ་སང་ང་ས་ཆ་གཅིག་ནས་སློབ་ཕྲུག་རེ་འདྲས་ཁོ་རང་ཚོ་སླེབས་སོང་། ཁྱེད་རང་ཚོ་ཤེས་རིག་ལས་ཁུངས་ནས་སློབ་ཡོན་ཡོད་པ་ཤེས་ཀྱི་ཡོད་པས། ཤེས་ཀྱི་ཡོད་ས། ག་རེ་ཡོད་རེད་ཟེར་ལབ་ཡིན། 95%ལེན་ན་100000ཡོད་རེད་ས། དེའི་སློབ་ཡོན་དེ་མིང་ལ་ག་རེ་རེད་ཟེར་ལབ་སུ་གང་ཅིག་ཤེས་ཀྱི་མི་འདུག་སློབ་ཆུང་གསུམ་སོ་རང་ཞིག་འདུག་སློབ་ཡོན་དེ་མིང་ལ་ཤེས་ཀྱི་མི་འདུག་ བོད་པ་ལ་དངུལ་ལ་དགའ་བོ་ཡོད་པ་ཐག་ཆོད་དང་འབུམ་གཅིག་དེ་ཚང་མས་ཤེས་ཀྱི་འདུག་བ། ཁྱེད་རང་ཚང་མ་ཤེས་ཀྱི་ཡོད་པས། འབུམ་གཅིག་དེ་ཤེས་ཀྱི་ཡོད་པ་ལ། སློབ་མའི་མིང་ལ་ག་རེ་རེད། དེ་རྗེས་བལྟས་ཡིན་ས་རེད་ཁོང་ཚོ་ཡོང་། ད་ག་ནང་བཞིན་དགའ་ལྡན་ཕོ་བྲང་གི་སློབ་ཡོན་ཡོད་རེད། དེ་ཡིན་དུས་ང་ཚོ་སློབ་ཡོན་ཐོག་ནས་མཐུན་རྐྱེན་བསྐྲུན་ཡ་བྱེད་དགོས་རེད། ཡིན་ནའི་ཨ་རི་འགྲོ་ཡ་ལ། འདི་སྒྲུང་དེ་ཤེས་ཀྱི་ཡོད་པ་ཁྱེད་རང་ཚོ། ད་ནི་ང་ཚོའི་དགའ་ལྡན་ཕོ་བྲང་གི་སློབ་ཡོན་རག་མཁན་སློབ་ཕྲུག་དགུ་ལ་ཡིག་ཚད་བཏང་ཞོར་SAT བཏང་དགོས་སྐོར། SAT དེ་འདིར་ད་ཁོང་ཚོས་ཀྱི་ཚོད་ལྟ་རང་བྱས་བྱས་བཏང་རེད། བརྒྱ་ཆ་ག་ཚོད་ལོན་པར་ཤེས་ཀྱི་ཡོད་པས། ནམ་རྒྱུན་ཡིན་ན་90%ལྷག་ལོན་དགོས་སྐོར་ད། SAT ལ་ཨ་རི་སློབ་གྲྭ་ཡག་ག་ཚུད་མཁན་ཡིན་ན། ག་ཚོད་ལོན་པ་རེད། མཐོ་ཤོས་དེ་ག་ཚོད་ལོན་པ་རེད། 51། ད་51ནས་91%། 40%དེ་ད་ཤེས་རིག་ལས་ཁུངས་ག་རེ་འདྲ་བྱེད་དགོས་ཡིན་ན་བསམ་བྱས་དེ་རྒྱག་དགོས་ཧོར་ད་ང་ཚོས་གཞན་བརྟེན་བསམ་བློ་ནས་རང་ཁ་རང་གསོ་བསམ་བློ་འགྲོ་དགོས་ཧོར་ད། ད་རྩེ་ཕུད་དགུ་དེ་རེད་ད་ཡང་། ད་ལོ་ཡང་ཡིག་ཚད་ཞིག་བཏང་རེད། ཡར་རྒྱས་ཕྱིན་ཤག་རེད་བ་ལ། ཡིན་ནའི་ད་ལྟའི་60%རེད་ཤག་ད་70 80 90སུས་རྒྱག་འོང་ད། ད་རྒྱུ་མཚན་འདི་གས་ལ་བལྟས་བྱས། ད་ང་ཚོ་འཛིན་གྲྭ་10པ་སྐབས་ལ་སྤུ་གུ་ཡོངས་རྫོགས་དེ་སླེབས་ཐུབ་པ་ཡིན་ན། ང་གཞིས་ཆགས་ཁག་འགྲོ་དུས་ཕ་མས་ཟེར་གྱི་འདུག་ཤེས་རིག་ལས་ཁུངས་སློབ་ཡོན་ཤེས་ཀྱི་མེད། ག་ཚོད་རག་རྒྱུ་ཤེས་ཀྱི་མེད། ཕྱི་རྒྱལ་ག་ཚོད་གོ་སྐབས་འགྲོ་ཡ་ཤེས་ཀྱི་མེད། ག་རེ་བྱེད་དགོས་ཡོད་མེད་ཤེས་ཀྱི་མེད། མདུན་ལམ་ལམ་སྟོན་ག་རེ་ག་རེ་བྱེད་དགོས་ཤེས་ཀྱི་མེད་ཟེར། ཕྱོགས་གཅིག་ནས་ཕ་མ་ཚོའི་འགན་རེད། ཁོ་རང་ཚོ་འགན་རེད། ཁོ་རང་ཚོ་དོ་སྣང་གནང་དགོས་ཀྱི་རེད་བ། ད་དེ་འདྲ་ཡིན་པ་ཡིན་ན་ཡང་ད་ལན་ང་ཚོའི་ལས་གཞི་འདི་གཞན་བརྟེན་རང་ཆགས་ཀྱི་ཡོད་རེད། ད་ཤེས་རིག་ལས་ཁུངས་རང་བརྟེན་བྱས་འགྲོ་གི་ཡོད་རེད། ད་དེ་ཆགས་པ་ཡིན་ན་ཡང་ད་རིང་འདིར་ཁྱེད་རང་ཚོ་སྐད་བཏང་བྱས། SAT དེ་འདྲས་རེད་ད། སློབ་ཡོན་དེ་འདྲས་ཡོད་རེད་ད། ལམ་སྟོན་དེ་འདྲས་བྱེད་དགོས་རེད་ད་ཞེས་མཁྱེན་པ་ཡིན་པ་ཡིན་ན། མ་འོངས་སོན་རྩ་མ་འོངས་འགོ་ཁྲིད་ཆགས་ཡ་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་སྐད་བཏང་རེད། རེད་བ་ཡང་། དེ་གས་མཁྱེན་པའི་ཐོག་ནས། ཁྱེད་རང་ཚོ་བདུན་ཕྲག་གཅིག་རིང་ག་ལ་སྐྱིད་པོ་བཏང་རོགས་གནང་། སྐྱིད་པོ་བཏང་རོགས། འཁྲུངས་རིགས་འདྲ་བྱུང་སོང་། ལམ་སང་ཁོ་རང་གཞས་བཏང་ཅིག་སྐྱིད་པོ་བཏང་རོགས་ཟེར་གྱི་མ་རེད་ད། དབྱིངས་ཡོད་པའི་ཐོག་ནས། རེད་བ། སྐྱིད་པོ་བཏང་ལ་དེ་སློབ་སྦྱོང་བྱས་ལ་སྐྱིད་པོ་ཡོད་རེད་ད། དེབ་སྙིང་རྗེ་པོ་ཞིག་ཀློག་ན་སྐྱིད་པོ་ག་འདྲ་འདུག་འདུག་མི་འདུག་བས། འདུག་བ་ཡང་། དགེ་རྒན་ཞིག་སླེབས་ཤིག་སློབ་ཚན་སྙིང་རྗེ་པོ་ཞིག་བསླབ་པ་ཡིན་པ་ཡིན་ན་སྐྱིད་པོ་འདུག་མི་འདུག་བས། ཚོགས་འདུ་དཔེ་ཁོ་རང་འཁྲུག་པོ་ཡག་པོ་ཞུགས་ན་སྐྱིད་པོ་འདུག་མི་འདུག་བས། གྲོགས་པོ་གྲོགས་མོ་ཡག་པོ་ཞིག་བཟོ་ཐུབ་ན་སྐྱིད་པོ་འདུག་མི་འདུག་བས། འདུག་བ་ཡང་། འདི་སོང་ཙང་ད་བདུན་ཕྲག་གཅིག་འདི་ཁྱེད་རང་ཚོ་བསམ་བློ་དང་པོ་རང་ནས། ད་སྡུག་བསྔལ་ལ་དཀའ་ངལ་ལ་ད་འདི་ལ་ཡར་ལངས་ལངས་དགོས་འདུག་ངོ་སྤྲོད་བྱེད་དགོས་འདུག་བཤད་བཤད་དགོས་འདུག་ཨ་ཙི་སེམས་ཁྲལ་ལ་འོ་ཙི་ད་ང་དེ་རྡ་རམ་ས་ལ་ལ་གང་ཅི་སླེབས་པའི་རེད། ཤེས་རིག་ལས་ཁུངས་གང་ཅི་སྐད་བཏང་བ་ཡིན་པ་ཡིན་ན་ང་ཚོའི་དམིགས་ཡུལ་དང་དོན་དག་དེ་མ་འགྲུབ་རེད། ཁྱེད་རང་དེ་ཡོང་དགོས་དེ་ཡོང་གོ་མ་ཆོད་པ་རེད། རེད་པས་མ་རེད་པས། ད་དེ་སླེབས་ཚར་བའི་གཞུག་གུ་ལ་ང་གྲོགས་པོ་བཟོ་གི་ཡིན། གྲོགས་མོ་བཟོ་གི་ཡིན། སློབ་ཚན་ཐོག་ནས་དཔེ་སྐོར་བགྲོ་གླེང་བྱེད་ཀྱི་ཡིན། བསམ་ཚུལ་བརྗེ་ལེན་བྱེད་ཀྱི་ཡིན། རེད་བ། དེ་ནས་མར་ཐོན་འགྲོ་ཡོང་དུས་མགོ་འཁྱག་བྱས་བྱས་ད་ང་ཆ་ཚང་ཤེས་སོང་། སློབ་ཚན་ག་རེ་གདམ་དགོས་ཡོད་མེད། སློབ་གྲྭ་ག་རེ་འགྲོ་དགོས་ཡོད་མེད། དེ་ནས་ཨ་ནི་མ་འོངས་པ་ལ་ག་རེ་བྱེད་དགོས་ཡོད་མེད། ཆ་ཚང་མ་ཤེས་པ་ཡིན་པ་ཡིན་ན་ཡང་། སློབ་ཚན་གདམ་ཡ་ལ་སློབ་གྲྭ་གདམ་ཡ་ལ་ད་ཁོ་ཁ་སང་སྔོན་མ་ཁག་བཅུ་གྲངས་ཤིག་བསམ་བཏང་དགོས་ཡོད་ན་ད་རིང་གཉིས་གསུམ་ལ་གཅིག་གཉིས་ལ་བབས་ཐུབ་པ་ཡིན་ན་ཞེ་དྲག་ཡག་པོ་རེད། ཡིན་གཅིག་མིན་གནང་དགོས་རེད་ད། དེ་སོང་ཙང་ཤེས་རིག་ལས་ཁུངས་ད་རིང་འདིར་ཁྱེད་རང་ཚོ་ཆེད་དུ་མངགས་ནས་སྐད་བཏང་དགོས་ཡ་འདི་སྐྱིད་པོ་བཏང་ང་སྐད་བཏང་རེད། རེད་པས་མ་རེད་པས། སློབ་ཚན་ཐོག་ནས་སློབ་གྲྭའི་སྐྱིད་པོ། གྲོགས་པོ་གྲོགས་མོ་བཟོ་ཡ། མི་ཚེ་མདུན་ལམ་སྐྱིད་པོ། རེད་བ། བསམ་བློ་དེ་ག་དུས་ནས་ག་རེ་བཏང་དགོས་རེད། པོ་སི་ཊིབ། ད་ངས་མཇུག་སྡོམ་དེ་འདི་ཡིན། ང་དང་པོ་བཀའ་བློན་ཁྲི་པ་ལ་ནི་ཁྱེད་རང་ཚོ་སྒྲུང་དེ་ཤེས་ཀྱི་ཡོད་རེད་བ། བཀའ་བློན་ཁྲི་པའི་འོས་བསྡུ་བྱས་པའི་སྐབས་ངའི་གྲོགས་པོ་མང་ཆེ་གིས་ང་ཐོབ་ཀྱི་མ་རེད་ཟེར་གྱི་ཡོད་རེད། ངའི་ཨ་མ་ལགས་ཡིན་པ་ཡིན་ནའི་སེམས་ཁྲལ་ཞེ་དྲག་ཡོད་རེད། ང་ཡིན་པ་ཡིན་ནའི་ཡང་ད་ལངས་པ་ཡིན་ན་ཐོབ་ཀྱི་ཡོད་པ་ད་དེ་ཡོད་མ་རེད་བསམ་བློ། ཡིན་ནའི་འདི་ན་གཅིག་འཛུལ་བཞག་པ་ཡིན་ན། ག་རེ་འདྲ་ཆགས་ཀྱི་འདུག་ལྟ་དགོས་བསམ་བསམ་ཞིག་ཡོད་རེད་ད། མཁྱེན་སོང་ངས། དང་པོ་རང་ནས་བསམ་བློ་ལ་ད་ལྟ་ཡོད་མ་རེད། ཚང་མས་ཡོད་མ་རེད་ཟེར་གྱི་འདུག་ཡོད་མ་རེད་ལབ་པ་ཡིན་ན། མེད་པ་ཆགས་འདུག་ཆགས་མི་འདུག་བས། ད་ཚང་མས་ཡོད་མ་རེད་ཁག་པོ་ཞེ་དྲག་རེད་ཟེར་གྱི་འདུག་ཡ་གང་མི་འདུག་ཡ་ངས་ཅིག་འགྲོ་ནས་བཞག་འོ་ཟེར་བ། ངའི་མིང་བློ་བཟང་སེང་གེ་ཡིན། འགྲོ་འགྲོ་གི་རེད་བ་ཟེར། མདུན་ལ་ཤར་འགྲོ་གི་རེད་བ་ཟེར། ཁ་སང་རྒྱབ་བཤིག་རྒྱག་ཡ་ནི་ཡོད་མ་རེད་བ། འདུག་སེ་འགྲོ་བཞག་པ་ཡིན་པ་ཡིན་ན། འདི་ལ་ཡང་དཀའ་ལས་རྒྱག་དགོས་རེད་ད། དཀའ་ལས་ཡིན་གཅིག་མིན་གཅིག་རྒྱག་དགོས་རེད། མི་ཚེ་འདི་ནང་ལ་མགྱོགས་ལམ་ཅི་ཡང་ཡོད་མ་རེད། རེ་གཉིས་གཅིག་ལ་མགྱོགས་ལམ་དེ་རག་གི་ཡོད་ན་མ་གཏོགས་ཡོད་མ་རེད། ཁ་སང་སྔོན་མ་ང་ཝ་ཤིང་ཊོན་ཌི་སི་འགྲོ་བའི་སྐབས་ལ་ཨ་ནི་ཕ་གིའི་ཕྱི་རྒྱལ་མི་གནད་ཡོད་ཅིག་གིས་གསུངས་སོང་། ངས་མཇུག་སྡོམ་ད་ག་རང་བཞག་གི་ཡིན། ཁྱེད་རང་ཚོ་ལ་ལྟ་ཚུལ་གསུམ་ཡོད་རེད། ད་བཞི་པ་དེ་བརྩིས་ནས་འགྲིག་གི་རེད། དང་པོ་དེ་ག་རེ་ཟེར་ན་སྐུ་མདུན་ཁོང་མཚན་སྙན་གྲགས། ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་དོན་ལ་རང་བཞིན་རྒྱབ་སྐྱོར་ཡོད་རེད། གཉིས་པ་དེ་ག་རེ་རེད། ཧིའུ་མི་ལི་ཊི། གསུམ་པ་དེ་ག་རེ་རེད། ཨིན་ཊེ་གི་རི་ཊི། བཞི་པ་དེ་སྣོན་པ་བརྒྱབ་པ་ཡིན་ན་ཧར་ཌི་ཝོརཀ། གཉིས་པ་དེ་ཧིའུ་མི་ལི་ཊི་ཟེར་དུས་ག་རེ་ཟེར་བ་ཟེར་ན་བོད་པ་ཟེར་མཁན་ཡ་རབས་ཡོད་རེད། བོད་པ་ཚོ་བཟང་པོ་ཡོད་རེད། ཧིའུ་མི་ལི་ཊི་ཟེར་ཉམ་ཆུང་གོ་དགོས་རེད། ཉམ་ཆུང་ཟེར་དེ་ཡང་མགོ་སྒུར་ཏེ་ཉམ་ཆུང་དེ་མ་རེད་ད། གདེང་སྤོབས་ཡོད་པའི་ཐོག་ལ་ཡ་རབས་བཟང་སྤྱོད་དེ་ཟེར་དགོས་རེད། གསུམ་པ་དེ་ག་རེ་རེད། ཨིན་ཊེ་གི་རི་ཊི། དྲང་པོ་དྲང་བདེན། ཡིད་ཆེས་བློས་འགེལ་བྱེད་ཆོག་ཡ་ཅིག་འདི་གས་གསུམ་གཙོ་བོ་རེད། འདི་གས་གསུམ་མེད་པ་ཆགས་སོང་ན་བོད་པའི་རྩ་དོན་ལ་གནོད་ཀྱི་རེད། གཞན་ལྟ་སྟངས་ཡིན་ནའི་ཁྱེད་རང་ཚོ་གནོད་ཀྱི་རེད། ད་བཞི་པ་ངས་སྣོན་པ་རྒྱག་དགོས་པ་དེ་ཧར་ཌི་ཝོརཀ་རེད། དཀའ་ལས་རྒྱག་དགོས་རེད། ད་བོད་པ་ལ་ངས་དཀའ་ལས་རྒྱག་དགོས་རེད་ཟེར་དགོས་རེད། འདི་གས་གཞི་ལ་བཞག་པའི་ཐོག་ནས་ཁྱེད་རང་ཚོ་འབད་བརྩོན་གནང་བ་ཡིན་པ་ཡིན་ན་སྣང་དག་ཡོད་མ་རེད་ཅེས་ཞུ་ཡ་ཡིན། ཨ་ནི་ཡང་མཐའ་མ་དེ་ལ་ད་རིང་ཁྱེད་རང་ཚང་མ་འདིར་མཇལ་རག་པ་དགའ་བོ་ཞེ་དྲག་བྱུང་སོང་། ཁྱེད་རང་ཚོ་ཀླད་པ་འདི་ཡིན་གཅིག་མིན་གཅིག་བེད་སྤྱོད་བཏང་རོགས་གནང་། ཕར་ཚུར་གྲོགས་པོ་གྲོགས་མོ་བཟོ་རོགས་གནང་། བགྲོ་གླེང་ནང་འཛུལ་ཞུགས་གནང་རོགས་གནང་། རེད་བ། ཕར་ཕེབས་བྱས་ད་ཁྱེད་རང་ཚོ་དམིགས་ཡུལ་གཙོ་བོ་འདི་རེད། ལོ་གཉིས་རྗེས་ལ་ང་རང་ཅག་སྲིད་སྐྱོང་རང་ཅག་ཆགས་བསྡད་ཡོད་རེད་ད། འཛིན་གྲྭ་12་རི་ཛལ་ཐོན་ཡོང་དུས་སྒང་ལ། བརྒྱ་ཆ་90་ཡོད་མཁན་སློབ་ཕྲུག་130་ཐོན་ཤག་མང་ཆེ་རྡ་ཤོད་བོད་ཁྱིམ་ལ་ཡོང་བའི་སློབ་ཕྲུག་ཚོ་རེད་ཤག་ལབ་ན། ཨ་ནི་ང་ཚོ་ཤེས་རིག་ལས་ཁུངས་ཀྱིས་ད་རིང་འབད་བརྩོན་གནང་བ་དེ་འགྲུབ་རེད་ད། མ་རེད་པས། དེ་མ་འགྲུབ་ན་ངས་མཐོང་མ་སོང་དུམ་དུ་བྱེད་ཀྱི་ད་ཡང་ཁྱེད་རང་ཚོ། ད་ག་ཞུ་ཡིན། ཏན་ཏན་རང་ཁྱེད་རང་ཚོ་སློབ་སྦྱོང་ཡག་པོ་གནང་གི་རེད། ཁྱེད་རང་ཚོ་མི་ཚེ་ཡག་པོ་སྐྱེལ་གི་རེད། ཕ་མ་ལ་ཐུགས་ཕན་གསོས་པ་ཞབས་ཕྱི་ཞུ་གི་རེད། གཙོ་ཆེ་ཤོས་ང་ཚོ་རྩ་དོན་ལ་ནུས་པ་ལྡན་པའི་ཐོག་ནས་ཞབས་ཕྱི་ཞུ་གི་རེད། འདི་བརྒྱ་ཆ་100་ཡིད་ཆེས་ཡོད་ད། མཁྱེན་སོང་ངས། ཁྱེད་རང་ཚོ་ཕྱག་ལ་ཡོད་དེ་ཏན་ཏན་རང་གནང་གི་རེད་ལ་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་རྗེས་ལ་ཡ་མཛད་རིམ་མཐའ་མ་དེ་འདུག་སོ། གཏན་ཉིན་སློབ་གྲྭ་ཁག་གི་འཛིན་རིམ་10པའི་སློབ་ཕྲུག་ཚོ་ད་ཟབ་སྦྱོང་ཐེངས་དང་པོ་འདི་གོ་སྒྲིག་ཚགས་ཚུད་པོ་ཡོང་བ་ལ་ཡ་ཨ་ནི་དངོས་ཤུགས་བརྒྱུད་གསུམ་ནས་ཡ་བཀའ་དྲིན་ཆེ་བའི་གི་ཐུགས་རྗེ་ཆེ་ཞུ་དགོས་ས་ཁག་ཁ་ཤས་ཤིག་ཡོད། འདི་ང་ཞུ་ཡ་ཡིན། ཐོག་མ་དེ་ལ་ཡ། དཔལ་ལྡན་སྲིད་སྐྱོང་། ད་ག་ནང་བཞིན་གྱི་ཤེས་རིག་བཀའ་བློན་གཅིག་ལྕོགས། ད་ག་ནང་བཞིན་ཤེས་རིག་གི་དྲུང་ཆེ་དངོས་གྲུབ་ཚེ་རིང་སྟོབས་རྒྱལ་ལགས་རྣམ་པ་ཚོས་ཀྱི་ཡ་ཐུགས་ཁུར་ཆེ་བཞེས་ཐོག་ནས་ཡ་ཟབ་སྦྱོང་འདི་ཚགས་ཚུད་པོ་ཡོང་ཡའི་དོན་དག་ལ་ཡ་ལན་མང་པོ་འདུག་སོ། ཚོགས་འདུ་གནང་། ད་ག་ནང་བཞིན་དགོངས་འཆར་འདུག་ལམ་སྟོན་གནང་བ་ལ་བརྟེན་བྱས་ད་རེས་འགོ་ནས་མཇུག་བར་དུ་ཚོགས་འདུ་འདུག་གྲ་སྒྲིག་བྱས་ཏེ་དེ་འདྲས་ཆགས་བསྡད་ཡོད་རེད་ཞུ་ཡིན། དེ་སོང་ཙང་ཨ་ནི་དཔལ་ལྡན་སྲིད་སྐྱོང་གཙོས་པའི་ཡ་ཤེས་རིག་དྲུང་ཆེ་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། སྲིད་སྐྱོང་མཆོག་ལ་ཡ་རྩ་བའི་བོད་བསྟན་སྲིད་ཀྱི་དོན་དག་དང་བོད་གཞིས་བྱེས་གཉིས་ཀྱི་ཆབ་སྲིད་ལས་དོན་ཐོག་ལ་ཡ་ཕྱག་ལས་ད་དངོས་གནས་སྐུ་བགྲེས་ཆེན་པོ་ཞེ་པོ་ཡོད་རེད་དེ། ཡིན་ན་ཡང་དེ་རིང་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་འཛིན་རིམ་10པའི་གི་སློབ་ཕྲུག་ཟབ་སྦྱོང་དབུ་འབྱེད་མཛད་སྒོ་གི་ཡ་སྐུ་མགྲོན་གཙོ་བོ་ལ་ཕེབས་པ་མ་ཚད། དེའི་རྗེས་ལ་ཡ་ཚོགས་ཐེངས་གཅིག་ཆ་ཚང་ཞིག་འདུག་སེ་རྣམ་པ་ཚོ་ལ་ཡ་འགོ་ཁྲིད་ནུས་པ་དང་ད་ག་ནང་བཞིན་ཁྱད་ཆོས་སྐོར་ལ་ཡ་འདུག་སེ་སློབ་ཁྲིད་གནང་གི་ཡོད་པ་སོང་ཙང་ཧ་ལམ་དེ་རིང་ཉི་མ་ཕྱེད་ཀ་ཆ་ཚང་ཅིག་འདུག་སེ་རྣམ་པ་ཚོ་ཆེད་དུ་ཡ་གཏོང་གནང་གི་ཡོད་རེད། དེའི་ཐོག་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ང་རང་ཚོ་ཤེས་རིག་ལས་ཁུངས་ཀྱིས་ཡ་གོ་སྒྲིག་ཞུས་པའི་གི་ཚོགས་འདུ་ཡིན་ན་རེད། ད་ག་ནང་བཞིན་གྱི་དེ་ལྟ་བུའི་གི་ཡ་ཟབ་སྦྱོང་ཆེ་ཁག་རིགས་ལ་ཡ་དངོས་གནས་དངོས་ཤུགས་བརྒྱུད་གསུམ་ནས་ཡ་མཐུན་རྐྱེན་དུ་ནར་གཏོང་གནང་མཁན་ རྡ་ས་བོད་ཁྱིམ་དབུ་འཛིན་དང་ད་ག་ནང་བཞིན་སྤྱི་ཁྱབ་ཤེས་ཡོན་ངེས་སྟོན་པ་དབུས་པའི་གི་རྡ་ཤོད་བོད་ཁྱིམ་གྱི་སློབ་སྤྱི། དགེ་ཆེ། འབྲེལ་ཡོད་ལས་བྱེད་རྣམ་པ་ཚོས་ཀྱི་ཡ་དུ་ཕྱག་རོགས་དང་མཐུན་འགྱུར་གང་ཅིའི་ཐོག་ལ་ཡ་འཛེམ་མེད་འདུག་སེ་བཀའ་དྲིན་གནང་བ་ཚང་མ་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་མ་ཟད་ཡ། དེ་རིང་འཛིན་གྲྭ་10་པའི་གི་ཡ་ཚོགས་འདུ་ཟབ་སྦྱོང་འདིའི་ནང་ལ་ཡ་སློབ་གྲྭ་ཁག་31་ནས་འདུག་སེ་དངོས་སུ་དུ་ཚོགས་བཅར་གནང་ཡོད་པ་སོང་ཙང་ང་རང་ཚོ་མི་སྒེར་གཅིག་གཉིས་ཀྱིས་ཡ་ཉི་མ་མང་པོ་ཞིག་འདུག་ལ་ཅིག་གི་མོ་ཊ་དང་མེ་འཁོར་འདི་འདྲའི་ནང་ལ་ཡ་འགྲིམ་འགྲུལ་བྱེད་པའི་སྐབས་སུ་ཡ་སྐུ་ངལ་འཕྲད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ཕྱོགས་མཐའ་ཁག་མང་པོ་ཅིག་ནས་ཡ་དངོས་གནས་སྐུ་ངལ་འཛེམ་མེད་ཐོག་ནས་སློབ་ཕྲུག་བཅུ་གྲངས་15 18་དེ་འདྲའི་དགེ་རྒན་གཅིག་གཉིས་ཀྱིས་དབུ་ཁྲིད་ནས་དེ་རིང་འདུག་སེ་ཟབ་སྦྱོང་འདི་ནང་ལ་ཡ་དངོས་གནས་དཀའ་ངལ་མེད་པ། བར་ཆད་མེད་པའི་ཐོག་ནས་འདུག་སེ་འཛོམས་ཐུབ་པ་དེ་ལ་ཡ། སྣེ་ཁྲིད་མཁན་རྒན་ལགས་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན་ལ། ད་ག་ནང་བཞིན་གྱི་སློབ་གྲྭ་ཁག་མང་པོ་ཅིག་འདུག་གུང་སེང་འཁེལ་བསྡད་ཀྱི་ཡོད་རེད། སློབ་གྲྭའི་དགུན་ཁའི་གུང་སེང་འཁེལ་བསྡད་ཀྱི་ཡོད་རེད། ཡིན་ན་ཡང་གུང་སེང་ཡིན་མིན་ལ་མ་ལྟོས་པར་རྣམ་པ་ཚོ་གུང་སེང་བློས་བཏང་གནང་བྱས་འདི་ཟབ་སྦྱོང་འདི་གལ་ཆེན་པོ་བརྩིས་ནས་ཡང་འདུག་ཕེབས་ཐུབ་པ་དེ་ལ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་འདིའི་རྗེས་ལ་ཡང་ང་ཚོ་གསོལ་ཇ་བར་གསེང་ཅིག་འཁེལ་གྱི་ཡོད། གསོལ་ཇ་ཕྱི་ལོགས་ལ་ཡང་ང་ཚོ་འདུག་སྟབས་བདེ་ཅིག་གོ་སྒྲིག་ཞུས་ཡོད། ད་དེ་རིང་ནས་བཟུང་བྱས་ང་ཚོ་ཟབ་སྦྱོང་འདི་མཇུག་མ་སྒྲིལ་བར་དུ་རྣམ་པ་ཚོ་ལ་རེ་འདུན་ཅིག་ཞུ་ཡས་ཡོད། ད་གིན་སློབ་གྲྭ་ཁག་ཅིག་གི་རྒན་ལགས་ཀྱིས་འདུག་སློབ་ཕྲུག་རྣམ་པ་ཚང་མ་ལ་ཡང་འདུག་རེ་འདུན་ཞུས་སོང་བ། དེ་ནས་མར་མཁས་དབང་རྣམ་པ་ཚོས་སློབ་ཁྲིད་གནང་བའི་སྐབས་སུ། རྣམ་པ་ཚོ་གིས་ཡང་དངོས་གནས་ཐུགས་སྣང་ཆེན་པོའི་ཐོག་ནས་གསན་བཞེས་གནང་རོགས་ཞེས་ཞུ་ཡས་ཡིན། ཡིན་ནའི་བགྲོ་གླེང་དང་དྲི་བ་དྲིས་ལན་གྱི་གོ་སྐབས་གནང་བའི་སྐབས་སུ་འདུག་ཁུ་སིམ་པོ་མ་བཞུགས་པ་བྱས། ཨ་ནི་རྣམ་པ་ཚོའི་ངོས་ནས་ཡང་དྲི་བ་ག་ཚོད་ཡོད་པ་ཡིན་ན་ཡང་ད་ང་ཚོ་དེང་སང་ཕལ་སྐད་ལ་མ་སོང་ན་དྲི་བ་ཆར་པ་བབས་སུ་ལས་ཡོད་རེད་བ། དེ་འདྲས་ཅིག་ཡོང་ཐུབ་པའི་གི་ངས་རེ་བ་ཞུ་གི་ཡོད། ཨ་ནི་ང་ཚོ་བར་གསེང་ཐུང་ཐུང་སྐབས་སུ་རྣམ་པ་ཚོ་བྱུང་ན་སྐར་མ་གཉིས་གསུམ་ཞིག་སྔོན་ལ་ཡ་སློབ་ཁྲིད་གནང་མཁན་དེ་མ་ཕེབས་གོང་ལ་ཡ་ཨ་ནི་ཚོགས་ཁང་ནང་ལ་ཡ་འདུག་སེ་ཞབས་བཀྱག་ཞུ་ཚར་བ་གནང་རོགས་བྱེད། ཨ་ནི་བར་གསེང་རིང་བ་ང་ཚོ་ཞལ་ལག་དེ་འདྲའི་སྐབས་སུ་བྱུང་ན་སྐར་མ་5་འདུག་སེ་སློབ་ཁྲིད་གནང་མཁན་ཚོགས་ཁང་ནང་མ་ཕེབས་གོང་ལ་ཡ་སྐར་མ་5་སྔོན་ལ་ཡ་འདུག་ཞབས་བཀྱག་ཞུ་ཚར་བ་འདུག་གནང་རོགས་བྱེད་ཞུ་ཡས་ཡིན། ཐུགས་རྗེ་གནང་།